ཨོ་ལགས་སོ། ད་སྔོན་གྱི་ཐོབ་སློབ་ཆེན་པོ་ཚོགས་གཙོ་བས་དེ་ནས་མཁས་དབང་རྣམ་པ་དང་དགེ་འདུན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་། དེ་ནས་ད་བགྲོ་གླེང་ཆོས་ཐུན་བཞི་པ་དེ་འགོ་བཙུགས་ཆོག་པ་བྱས། དེ་ནས་དཔྱད་གླེང་པ་འདི་ད་འགྲེལ་བཤད་སྐར་མ་15་ཅིག་ངོ་བོ་གནང་རོགས་གྱིས་ཞུ་ཡ། དེ་ནས་ད་གིན་དྲི་བ་བཀོད་ཡ་དེ་ད་གིན་གོང་དུ་ནང་བཞིན་བྱས་ནས་ཚང་མ་གིས་མིང་ཐོ་བྲིས་ནས་ཡར་གནང་གཏོང་ན་ཡག་པོ་འདུག་འོ་ལགས་སོ། མ་འདྲིས་པའི་མཛའ་བཤེས་ཆེན་པོ་སྟོན་པ་ཐུབ་པའི་དབང་པོ་མཆོག་དང་། དེ་ནས་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་དམ་པར་གྱུར་པ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་པ་གཉིས་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་དང་། ཚོགས་གཞོན་མཁན་པོ་བསྟན་པ་དབང་ཕྱུག་མཆོག་གིས་དབུས་པའི་རྒྱུན་ལས་རྣམ་པ་ལྔ་དང་། དེ་བཞིན་སྐབས་སུ་བབས་པའི་གཙོ་སྐྱོང་བ་མཁན་པོ་བཀྲ་ཤིས་རྣམ་རྒྱལ་མཆོག་དང་། སློབ་དཔོན་བཀྲ་ཤིས་དོན་གྲུབ་མཆོག་དང་། དེ་བཞིན་འཇིག་རྟེན་ཡོངས་རྫོགས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་མཁན་སློབ་རྣམ་པ་དང་། ད་ག་ནང་བཞིན་མཁན་སློབ་མ། ད་ག་ནང་བཞིན་སློབ་དཔོན་དང་སློབ་དཔོན་མ། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་། དེ་བཞིན་དགོན་པ་འདི་ལ་གནས་པའི་ཉིན་མཚན་དུས་དྲུག་ལ་གཞུང་ལུགས་རབ་འབྱམས་ལ་ཐོས་བསམ་གནང་བསྡད་པའི་བླ་སྤྲུལ་དགེ་འདུན་བཙུན་པ་དང་བཅས་པ་ལ། ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་དེ་རིང་དུས་བཟང་ཁྱད་པར་ཅན་དང་འབྲེལ་ཏེ། གུས་པ་རང་ཉིད་ཀྱིས་ད་རྩོམ་ཤོག་གི་སྒྲོག་སྦྱང་བྱས་དུས་ཚོད་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་ཡིན་དུས་ང་རང་གི་རྩོམ་ཤོག་གི་བརྗོད་བྱ་ལ་བསམ་བཏང་སོང་བ་ཡིན་ན། རྒྱུན་ལས་རྣམ་པ་ལྔ་གི་བཀའ་གཞིར་བཟུང་ཐོག་ནས་རང་རིག་སྐོར་གྱི་རྩོམ་དགོས་འདུག་ཟེར་དེ་འདྲ་ཅིག་བཀའ་ཕེབས་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ས་བཅད་ལ་བསམ་བཏང་བ་ཡིན་ན། ས་བཅད་གཙོ་བོ་འདྲ་བོ་ད་རྣམ་པ་མི་འདྲ་བ་དྲུག་འོ་དེ་འདྲའི་བྱས་ནས་མ་ངས་རྩོམ་བཞག་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ས་བཅད་རྣམ་པ་དྲུག་པོ་དེ། དང་པོ། རང་རིག་གི་ངོ་བོ་བཤད་པ་རེད། དེ་ནས་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་མ་ཁྱབ་ཀྱི་སྐོར་གཅིག་རེད། དེ་ནས་དེའི་རྗེས་ལ་ད་ཤེས་པ་ཡིན་ན་ད་ན་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་དེ་ལ་ད་ཐུན་མོང་མ་ཡིན་པའི་བདག་རྐྱེན་ཡོད་མེད་ཀྱི་སྐོར། ད་ད་ག་ནང་བཞིན་ནས་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་གྱི་དམིགས་རྐྱེན་ཡོད་མེད་ཀྱི་སྐོར། ད་ག་ནང་བཞིན་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་འདི་གི་ད་དམིགས་རྐྱེན་ཡོད་མེད་དང་། ད་ག་ནང་བཞིན་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་དེ་ལ་སེམས་སེམས་བྱུང་གི་དབྱེ་བ་ཡོད་མེད། ད་ག་ནང་བཞིན་བྱས་ནས་ཤེས་པ་ཡིན་ན་ད་དམིགས་རྣམ་ཡོད་པས་ཁྱབ་དང་མ་ཁྱབ། འོ་ད་དེའི་སྐོར་གྱི་མ་འབྲི་རོགས་གྱིས་ཟེར་ད་བཀའ་གནང་བ་གཞིར་བཟུང་ཐོག་ནས་ངས་ས་བཅད་རྣམ་པ་དྲུག་ཐད་ཀར་བྱས་ནས་མ་དེ་འདྲས་མ་བཀོད་བཞག་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ད་དེ་གི་བརྗོད་བྱ་རྣམ་པ་དྲུག་པོ་དེ་ངས་ངོ་སྤྲོད་མདོ་ཙམ་ཅིག་མ་ཞུ་ཆོག་པ་བྱས། ད་དེའི་ཤུལ་དེ་དང་པོ་ད་རང་རིག་གི་ངོ་བོ་བཤད་པ་དེ་རེད། ད་རང་རིག་གི་ངོ་བོ་བཤད་པ་དེ་མ་ཞུ་ཡོང་དུས་ངས་མ་འབྲི་སྟངས་ལ་གཙོ་བོ་རྣམ་པ་གསུམ་འདྲ་བོ་ཅིག་ད་བརྗོད་བྱ་ཁག་མི་འདྲ་བ། དང་པོ་དེ་ད་རང་རིག་བསྟན་པའི་ད་མདོ་དང་རྒྱུད་ཟེར་བ་དེ་ད་ག་འདྲའི་ལྟ་བུ་ཅིག་བཞག་དགོས་རེད། ད་དེའི་མདོ་དང་རྒྱུད་ནང་ལ་རང་རིག་གི་ཐ་སྙད་དེ་ཡོད་མེད། འོ་དེའི་སྐོར་ལ་ཞུ་ཡོང་དུས་ངས་དེའི་མདོ་ཚིག་དང་རྒྱུད་ཚིག་འདི་ཙམ་ཅིག་བཀོད་བཞག་ཡོད་རེད། ད་དེ་ནས་མ་གཅིག་འདི་ད་རང་རིག་འདི་མ་ཁྲིད་ཡོང་དུས་བསམ་ལ་ད་ངས་ས་བཅད་གཙོ་བོ་གཞུང་ཁྲིད་ཚུལ་འདྲ་པོ། སྡེ་བདུན་མཁན་པོ་རྣམས་ཀྱིས་རང་རིག་གི་ངོ་བོ་བཤད་ཚུལ་དང་ཞི་འཚོ་ཡབ་སྲས་ཀྱི་རང་རིག་ངོ་བོ་བཤད་ཚུལ་ཟེར་རྣམ་པ་གཉིས་འོ་དེ་འདྲ་ཅིག་མ་བཞག་ཡོད། ད་འདི་མ་བཞག་ཡོང་དུས་སྤྱིར་བཏང་སྡེ་བདུན་མཁན་པོ་རྣམས་དང་ཞི་འཚོ་ཡབ་སྲས་ཀྱི་རང་རིག་གི་ངོ་བོ་བཤད་སྟངས་དེ་ལ་ད་མི་འདྲ་བའི་ཁྱད་པར་མེད་པ་བྱས། ཡིན་ན་ཡང་ད་འདི་གཙོ་བོ་ཁྱད་པར་ག་རེ་ཅིག་ཆགས་ཀྱི་ཡོད་རེད་ཟེར་འོང་ཙམ་པ་ཁོ་གཞུང་གི་ཐོག་ནས་ད་རྩ་བའི་བསྟན་དོན་གྱི་ཐོག་ནས་མ་མི་འདྲ་བའི་ཁྱད་པར་བཞག་བཞག་པ་དེ་འདྲ་ཅིག་ཆགས་ཀྱི་འདུག་ད་འདི་ཡིན་དུས་དང་པོ་སློབ་དཔོན་ཕྱོགས་གླང་འདྲ་བོ་ལ་བསམ་བཏང་བ་ཡིན་ན་ད་རང་རིག་ཟེར་བ་དེ་ག་འདྲས་ཁྲིད་ཀྱི་འདུག་ཟེར་འོང་ཙམ་པ་ད་ན་ཡུལ་ཤེས་པ་དང་དེ་ཤེས་པའི་དབྱེ་བས་བློ་ཡི་ཚུལ་ནི་གྲུབ། དེ་ཕྱིར་དྲན་པ་ལས་ཀྱང་སྟེ། ཚུལ་ནི་དང་ནི་རང་རིག་གྲུབ། ད་དེ་ལ་བརྟེན་ནས་ད་རྟོགས་བྱའི་ཡུལ། ད་ག་ནང་བཞིན་བྱས་ནས་ད་དེ་རྟོགས་བྱེད་ཀྱི་གཟུང་རྣམ། ད་དེའི་གཟུང་རྣམ་དེ་རྟོགས་བྱེད་ཀྱི་འཛིན་རྣམ་ཟེར་ད་རྣམ་པ་གསུམ་མ་བཞག་པའི་ཐོག་ནས་རང་རིག་ཁྲིད་བཞག་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེའི་ཁྲིད་ཚུལ་གཙོ་བོ་དེ་ག་འདྲ་ཆགས་ཀྱི་འདུག་བསམ་པ་ད་གཟུང་རྣམ་དེ་ ད་སུས་རྟོགས་དགོས་རེད་ཟེར་འོང་ཙམ་པ་ལ་ད་རང་རིག་གི་འཛིན་རྣམ་འདིས་རྟོགས་དགོས་རེད། འཛིན་རྣམ་འདི་སུས་རྟོགས་དགོས་རེད་ཟེར་འོང་ཙམ་པ་ལ་དེ་ལ་རྟོགས་བྱེད་ཀྱི་ཤེས་པ་གཞན་དགོས་མ་རེད། ད་རང་རིག་ཁོ་རང་གིས་མར་རྟོགས་དགོས་རེད་ཟེར་འོང་དུས་ད་རང་རིག་ཟེར་བ་དེ་དེ་འདྲ་ཅིག་མར་ཁྱད་པར་དེ་འདྲ་རེད་ཤག་ད་དེ་ཡང་ཀུན་བཏུས་ཀྱི་རང་འགྲེལ་ནང་ལོགས་ད་དེའི་ཕྱིར་གདོན་མི་ཟ་བར་རང་རིག་པའི་ཤེས་པ་ནི་ཁས་བླང་བར་བྱའོ་ཟེར། ད་འདི་གསུངས་པ་ལ་བརྟེན་ནས་སློབ་དཔོན་ཕྱོགས་གླང་གི་རང་རིག་ཟེར་བ་དེ་དེ་འདྲའི་ཁྱད་པར་ཅིག་རེད་ཤག་ད་དེ་ནས་མར་གཉིས་པ་ལྟར་ན་སློབ་དཔོན་ཆོས་གྲགས་ཀྱི་དེ་རང་རིག་འཕྲད་ཚུལ་རེད། ད་དེ་རང་རིག་འཕྲད་དོན་དེ་སྤྱིར་བཏང་ཁོ་ངོ་བོ་ཞེས་པ་དེ་ཁོ་སློབ་དཔོན་ཕྱོགས་གླང་གི་བཞེད་པ་དང་གཅིག་མཚུངས་རེད། ད་འདི་ལ་ཁྱད་པར་མེད་པ་ཅིག་ཡིན་ནའང་འཕྲད་དོན་འདི་མར་འཕྲད་ཡོང་དུས་རྣམ་འགྲེལ་ལེའུ་གསུམ་པ་ནང་ལ་ད་བདེ་བ་ལ་སོགས་བདེ་སོགས་དང་ནི་གཞན་མིན་ཏེ། ཟླ་ཞེས་པ་ནི་ཉིད་མ་ཡིན། དེ་ཕྱིར་དེ་དག་རང་རིག་ནི། བྱེད་དང་བྱེད་འབྲེལ་བཅས་མ་ཡིན། ཞེས་གསུངས་ཏེ། ད་དེ་གཙོ་བོ་ཕྱི་རོལ་པའི་ད་འདོད་པ་དེ་མར་བཀག་པའི་ཐོག་ནས་ད་རང་རིག་འཕྲད་བཞག་པ་དེ་འདྲ་ཅིག་ཆགས། ད་དེ་ཡང་ད་གཙོ་བོ་ཕྱི་རོལ་མུ་སྟེགས་རིག་བྱེད་པ་དང་ད་གྲངས་ཅན་པ་དེ་ཚོ་ད་བདེ་བ་ལ་སོགས་པ་བེམ་པོའི་ངོ་བོ་ཅིག་འདོད་ཀྱི་རེད་ཟེར། ད་དེའི་བེམ་པོའི་ངོ་བོ་དེ་ཡོང་དུས་ཙམ་པ་ལ་ད་དེའི་དབང་ཤེས་ལ་སོགས་པ་གིས་ཡ་ཕྱི་རོལ་གྱི་ཡུལ་ལ་སོགས་པ་རྟོགས་ཡོང་དུས་ད་དེ་ཡང་མཉམ་དུ་མར་རྟོགས་འགྲོ་གི་རེད་ཟེར། ད་མར་དེ་འདྲའི་མར་གསུངས་ཡོང་དུས་ད་དེ་ལ་དཔལ་ཆོས་ཀྱི་གྲགས་པ་ཡིས་ད་དེ་བེམ་པོ་བདེ་བ་ལ་སོགས་པའི་ངོ་བོར་གྱུར་པའི་ཨ་ནི་བེམ་པོ་དེའི་ངོ་བོ་དེ་ད་ཁོ་དབང་ཤེས་ཀྱིས་ད་རྟོགས་ཐུབ་མ་རེད། དེ་རྟོགས་མཁན་དེ་ལ་ད་དེ་དམིགས་བསལ་གྱི་ཤེས་པ་རང་རིག་ཟེར་བ་དེ་བཞག་དགོས་རེད་ཟེར། ད་དེ་ཡིན་དུས་དབང་ཤེས་དང་ད་དེ་རྟོགས་བྱེད་ཀྱི་བེམ་པོ་ལ་སོགས་པ་རྟོགས། བདེ་བ་ལ་སོགས་པ་རྟོགས་བྱེད་ཀྱི་ཤེས་པ་དེ་ཡིད་ཤེས་བཞག་དགོས་རེད། ད་དབང་ཤེས་ཟེར་བ་དེ་ཁོ་ད་ཡིད་ཤེས་དང་གཅིག་པ་ཆགས་དགོས་མ་རེད། ད་དེ་ཡིན་དུས་དབང་ཤེས་དང་ཡིད་ཤེས་གཉིས་ཀྱི་ཡུལ་དེ་ཨ་ནི་ཁ་ཁ་ཆགས་དགོས་རེད་ཟེར། ད་ནམ་རྒྱུན་ང་ཚོ་གཅིག་གི་གཉིས་ཤེས་མ་ཡིན་ཏེ། དབང་པོ་སེམས་ནི་ངེས་ཕྱིར་རོ་ཟེར་བ་དང་། དེ་ནས་ད་དེ་ཕྱིར་དེ་ནི་ནང་ཉིད་དང་། མྱང་བྱ་ཉིད་ཕྱིར་སེམས་ཡིན་ནོ་ཟེར། ད་དེ་ལ་བརྟེན་ནས་ད་རང་རིག་ཟེར་བ་དེ་དེ་འདྲའི་མར་འཕྲད་བཞག་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ད་དེའི་རྗེས་ལ་ཞི་འཚོ་ཡབ་སྲས་རེད། ད་ཞི་འཚོ་ཡབ་སྲས་དེ་ལ་རིགས་མི་འདྲ་བ་རྣམ་པ་གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེ་ཁོ་ན་ཉིད་བསྡུས་པ་གཞིར་བཟུང་བྱས་པ་ཡིན་ན་ད་ཁོ་རང་གི་རང་རིག་གི་ངོ་བོ་བཤད་སྟངས་རེད། ད་རང་རིག་འཕྲད་ཚུལ་རེད། ད་དེ་ཚོ་ཆ་ཚང་ཨ་ནི་ད་སློབ་དཔོན་ཆོས་གྲགས་དང་ཕྱོགས་གླང་དགོངས་པ་གཅིག་པ་བྱས། ད་གཉིས་པ་དེ་ལ་དེ་དབུ་མ་ཅན། ད་ཞི་འཚོ་ཡབ་སྲས་ཀྱི་ད་ན་དབུ་མ་ཅན་རང་འགྲེལ་རེད། ད་ག་ནང་བཞིན་དཀའ་འགྲེལ་རེད། ད་དེའི་ནང་ལོགས་རང་རིག་འཕྲད་ཚུལ་དེ་ཡང་གཙོ་བོ་ག་བ་ནས་འཕྲད་ཀྱི་འདུག་ཟེར་འོང་ཙམ་པ་ད་ཕྱི་རོལ་གྱི་ད་འདོད་པ་དགག་པའི་གཙོ་བོ་དང་། ད་དེ་ལ་ཕྱི་རོལ་ལབ་ན་ད་ནང་པ་སངས་རྒྱས་པ་དང་ཕྱི་རོལ་པ་གཉིས་ཀ་གི་ད་དེ་ལ་རྟག་པར་བདེན་པར་གྲུབ་པ་དང་། ད་འདི་སོང་བ་ནི་རྟག་པར་བདེན་པར་གྲུབ་པ་དང་དངོས་པོ་བདེན་པར་གྲུབ་པ་རྣམ་པ་གཉིས་ཡོད་པའི་ནང་ནས་ད་དངོས་པོ་བདེན་པར་གྲུབ་པ། ད་དངོས་པོ་བདེན་པར་གྲུབ་པ་དེ་ལ་ང་ཚོ་ཕྱི་དོན་བདེན་པར་གྲུབ་པ་དང་ད་ཤེས་པ་བདེན་པར་གྲུབ་པ་དེ་གའི་རྣམ་པ་གཉིས་ཡོད་པའི་ནང་ད་གཙོ་བོ་ཨ་ནི་ད་ཤེས་པ་བདེན་པར་གྲུབ་པ་སྐབས་དེ་ལ་དེ་འདྲའི་མར་འཕྲད་བཞག་པ་ཅིག་ད་དེ་ཡང་ད་རང་འགྲེལ་དབུ་མ་ཅན་རང་འགྲེལ་ནང་ལ་ག་འདྲས་འཕྲད་ཀྱི་འདུག་ཟེར་འོང་དུས་ཙམ་པ་ལ། ད་གང་དག་གཟུང་བ་དང་འཛིན་པ་ཡང་དག་པར་འདས་པ་ཟེར། རྣམ་པར་ཤེས་པ་ནི་ཤེལ་སྒོང་དག་པ་ལྟར། ཡུལ་མི་འཛིན་པར་འདས་པ་སྟེ་ཟེར། ད་དེ་དག་གིས་དཔྱད་པར་བྱ་བ་ཟེར། རྣམ་ཤེས་བེམ་པོའི་རང་བཞིན་ལས། དོགས་པ་རབ་ཏུ་གཅོད་པ་སྟེ། བེམ་མིན་རང་བཞིན་གང་ཡིན་པ། དེ་དེ་དག་ནི་ཤེས་པ་ཡིན་ཟེར། ད་དེ་ཡོང་དུས་ད་རང་རིག་ཟེར་བ་དེ་དེ་ནས་ཀྱི་མར་འཕྲད་པས། ད་དེའི་འོག་ལ་འགྲེལ་པ་ཁ་ཐོག་དེ་ལ། རང་བཞིན་གྱི་རང་རིག་གི་རང་བཞིན་དུ་རྣམ་པར་གཞག་པ་ནི། གསལ་བའི་བདག་ཉིད་ཀྱི་རང་བཞིན་དུ་གནས་པའི་ཕྱིར་ཏེ། ཤིང་རྟ་ལ་སོགས་པ་ལ་རིག་པའི་རང་བཞིན་ལས་ལྡོག་པའི་ཕྱིར་རོ་ཟེར། ད་དེ་ཡོང་དུས་ཙམ་པ་ལ་ད་རང་རིག་ཟེར་བ་དེ་མྱོང་བ་གསལ་རིག་གི་ད་བདག་ཉིད་ཅན་གྱི་ཤེས་པ་ཅིག་ཡིན་པ་ཅིག་ད་དེའི་སྒོ་ནས་མར་འཕྲད་བཞག་པ་དེ་འདྲ་རེད། ད་དེ་ནས་མར་ས་བཅད་གཉིས་པ་ལ་བསམ་བཏང་བ་ཡིན་ན། ས་བཅད་གཉིས་པ་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་མ་ཁྱབ་ཀྱི་སྐོར་རེད། ད་དེ་ཡིན་དུས་སྤྱིར་བཏང་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་མ་ཁྱབ་ཞུས་ཡོང་དུས། ད་དེ་ལ་མཁས་པ་མི་འདྲ་བ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་དེ་ངས་མཁས་པ་མང་པོ་མི་འདྲ་བ་ཅིག་རིགས་འདྲ་མི་འདྲ་ད་སྐད་མེད། ད་དེ་ཁ་ཐོག་ད་རང་རིག་ཡིན་ན་ཤེས་པ་ཡིན་པས་ད་ཁྱབ་པ་ཅིག་དེ་ཡང་ཀུན་མཁྱེན་མུས་པ་རིན་པོ་ཆེས་མི་དགེ་ཚད་མ་ལེགས་བཤད་གནང་བའི་ནང་བཤད་ཡོང་དུས། ད་རང་རིག་མངོན་སུམ་གྱིས་མ་བསྡུས་པའི་ཤེས་པ་གང་ཡང་མི་སྲིད་དོ་གསུངས་ཡོད་རེད། ད་དེ་ཡིན་དུས་ངས་རང་རིག་ཡིན་ན་ད་ཤེས་པ་ཡིན་པས་ཁྱབ་པ་གཅིག་མར་བསྒྲུབ་བཞག་ཡོད་རེད། ད་དེ་ནས་མར་གཉིས་པ་དེ། གསུམ་པ་དེ་ད་གཟུང་རྣམ་དང་འཛིན་རྣམ་གཉིས་ཟླས་ཕྱེ་བའི་ད་འཛིན་རྣམ་འདི་མར་འཛིན་རྣམ་དེ་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡོད་མེད་ཟེར། ད་དེའི་སྐོར་ལ་རེད། ད་དེའི་བདག་རྐྱེན་ཡོད་མེད་བཤད་ཡོང་དུས་ད་ང་ཚོ་ནམ་རྒྱུན་ད་འཛིན་རྣམ་ལབ་ན་ད་རང་རིག་རེད་བ། དེ་རང་རིག་གི་ད་བདག་རྐྱེན་ཡོད་མེད་བཤད་ཡོང་དུས་ཙམ་པ་ད་སྤྱིར་བཏང་ངས་ད་དེའི་ཚད་མ་གི་སྐོར་གྱི་ད་འཕྲད་བཞག་རྒྱུ་མདོ་ཁ་ཤས་ཀྱི་བློ་ཡིས་དེ་ད་དེ་ལ་ཁོ་རང་ད་རྐྱེན་བཞི་བཤད་ཡོང་དུས་ཙམ་ལ་ད་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཟེར། དེ་ནས་མར་ཐད་ཀར་མར་གསུངས་བཞག་རྒྱུ་རེད་མ་གཏོགས། དེ་ནས་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་བ་དེ་ད་དམིགས་བསལ་གཞུང་ནང་ལ་བྱེད་ཀྱི་མི་འདུག་ཡིན་ནའང་ད་རྗེས་ལ་ད་ལྟ་སློབ་དཔོན་ཕྱོགས་གླང་དང་དེ་ནས་དབྱིག་གཉེན་ལ་སོགས་པ་གིས་ད་ལྟ་དབྱིག་གཉེན་གྱིས་མཛད་རེད། དེ་ནས་སློབ་དཔོན་ཕྱོགས་གླང་གིས་ད་ལྟ་ཀུན་བཏུས་ནང་ལ་ཐུན་མོང་མ་ཡིན་རྒྱུ་ཡི་ཕྱིར་དེའི་མཐའ་ནི་དབང་པོ་ཅན་ལ་སོགས་པ་ལ་བརྟེན་ནས་ད་དེར་དབང་པོ་དེ་ད་ཐུན་མོང་མ་ཡིན་པའི་ཤེས་པ་དེ་དང་དེ་གི་ད་ཐུན་མོང་མ་ཡིན་པའི་བདག་རྐྱེན་རེད་ཟེར་བ་དེ་དེ་མར་གསུངས་བཞག་ད་དེ་ཡིན་དུས། ད་འདི་ལ་བོད་མཁས་པ་ཁ་ཤས་ཀྱིས་ཡང་ཁོ་རང་རིག་གི་ད་བདག་རྐྱེན་བཤད་པ་དེ་ད་རྒྱ་གར་གྱི་ཚད་གཞུང་ཚད་ག་རེ་ཟེར་ན་ད་གཞུང་ཚད་ལྡན་དང་རྒྱ་གར་བོད་མཁས་པའི་ཚད་ལྡན་གྱི་གཞུང་གང་དུ་ཡང་མི་སྣང་བའི་ཕྱིར་ཟེར་ཏེ་མར་རྟགས་བཀོད་བཞག་རྒྱུ་དེ་འདྲས་འདུག་ད་ཡིན་ན་ཡང་ད་ནི་ངའི་སྐབས་ཐོག་དེ་ལ་ད་རང་རིག་གི་ད་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཡོད་མེད་ལབ་ན་དེ་ཡོད་རེད་ཟེར། ད་ཡོད་པ་དེ་ཡང་ད་ན་རྗེ་མཁན་པོ་ཤེར་འབྱུང་བློ་གྲོས་ཀྱིས་མཛད་པའི་ད་ཚད་མ་རྒྱན་དང་ད་ག་ནང་བཞིན་བྱས་ནས། རྒྱལ་བའི་དབང་པོ་བློ་གྲོས་ཞབས་ཀྱིས་མཛད་པའི་ཚད་མ་ཀུན་བཏུས་ཀྱི་ད་འགྲེལ་པ་དྲི་མ་མེད་པ་ཡང་དག་པ་དང་ལྡན་པ་ལ་སོགས་པ་འོ་འདི་ལ་ཁུངས་གཏུགས་ནས་ངས་རང་རིག་གི་ཐུན་མོང་མ་ཡིན་པའི་བདག་རྐྱེན་འདི་ད་ཡུལ་དབང་བཞག་རང་རིག་འདི་ད་ཡིད་ཤེས་བཞག་ན་སྐྱོན་མི་འདུག་ལབ་ན་འོ་དེ་འདྲ་ཅིག་མར་བཞག་ཡོད་རེད། ད་འདིའི་རྗེས་ལ། རང་རིག་གི་ད་བདག་རྐྱེན་དམིགས་རྐྱེན་ཟེར་བ་དེ་ག་རེ་བཞག་དགོས་རེད་སོང་ཙང་ད་དེ་ཡང་ད་གཞུང་ནང་ལ་དམིགས་བསལ་བྱས་ནས་ད་ཁོ་རང་རིག་ལ་ལབ་ནའང་འདྲ། ད་གཟུང་རྣམ་དང་འཛིན་རྣམ་གཉིས་ཕྱེ་བའི་འཛིན་རྣམ་རེད། ད་ཁོ་ཐུན་མོང་མ་ཡིན་པའི་ད་ཐུན་མོང་མ་ཡིན་པ་ལ་ད་དམིགས་རྐྱེན་འདི་ད་དམིགས་བསལ་བྱས་ནས་དེ་འདྲ་རེད་ཟེར་བཤད་བཞག་རྒྱུ་གཞུང་ཅིག་མི་འདུག་ད་ཡིན་ནའང་ངས་རྗེས་ལ་ད་དམིགས་པ་བརྟག་པའི་འགྲེལ་པ་ལ་སོགས་པ་ལ་ཁུངས་གཏུགས་ནས་ད་འདི་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་གྱི་དམིགས་རྐྱེན་འདི་ད་གཟུང་རྣམ་འདི་བཞག་ན་སྐྱོན་མི་འདུག་ལབ་ན་ད་དེ་མར་དྲན་ནས་དེ་ངས་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་གཟུང་རྣམ་དེ་ལ་དམིགས་རྐྱེན་འཛིན་རྣམ་ཁོ་རང་ད་དམིགས་གཅིག་གི་བཤད་པ་ཅན་དེ་འདྲ་བྱས་ནས་ད་མཐའ་སྡོམ་བརྒྱབ་ནས་བཞག་ཡོད། ད་འདིའི་རྗེས་ལ་ད་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་དེ་ལ་ད་སེམས་སེམས་བྱུང་གི་དབྱེ་བ་ཡོད་མེད་ཟེར་ད་འདི་མར་གསུངས་གནང་གི་འདུག་ད་འདི་ཡང་སེམས་སེམས་བྱུང་གི་རྣམ་གཞག་དེ་འདྲའི་དམིགས་བསལ་གཟུང་རྣམ་དང་འཛིན་རྣམ་གཉིས་ད་ཁོ་སེམས་སེམས་བྱུང་གི་རྣམ་གཞག་དེ་འདྲ་ཕྱེ་དགོས་རེད་ཟེར་ད་གཞུང་དམིགས་བསལ་གྱིས་བྱས་མ་སོང་རོ་བ། ཡིན་ན་ཡང་ད། འདི་ངས་ད་སེམས་སེམས་བྱུང་གི་དབྱེ་བ་བཞག་ན་འགྲིག་གི་རེད་ཟེར་མར་ཞིབ་ཆ་བྱས་ནས་མར་ཞུས་བཞག་ཡོད་རེད། ད་འདི་ཡང་མི་ཕམ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ལབ་ན། དེ་ལུང་དང་ད་རྗེས་དཔག་གིས་ཤེས་མི་ནུས་ཏེ་ཟེར། བཅུ་པོ་དེ་དག་ག་རེ་ཟེར་ལུང་དང་རྗེས་དཔག་གིས་ཤེས་པ་ལས་བཅུ་པོ་དེ་དག་མངོན་སུམ་གྱིས་དམིགས་མི་ནུས་ཏེ་གསུངས་ཡོད། ད་འདི་ཡིན་དུས་ང་ཚོ་རིགས་པ་གིས་བསམ་བཏང་ན་དཀའ་ལས་ཁག་པོ་རེད། ད་འདི་ཡིན་དུས་ངས་ལུང་ལ་ད་གཙོ་བོ་བསྟེན་ནས་ད་སློབ་དཔོན་དབྱིག་གཉེན་གྱིས་ང་ཚོ་འདུས་བྱས་ཆོས་རྣམས་དེ་ལ་ཀྱང་གཟུགས་ལ་སོགས་པ་ཕུང་པོ་ལྔ་ཞེས་པ་དང་། དེ་ནས་དེ་བཞིན་གཞན་ཡང་ཅི་རིགས་པ། ཕུང་པོ་སྐྱེ་མཆེད་ཁམས་རྣམས་རང་ཉིད་ཚིག་ནི་ལེགས་བྱས། ཇི་སྐད་བཤད་པ་བསྡུ་བར་བྱ་ཞེས་ཡོང་དུས། ད་ང་ཚོ་རྟེན་འབྲེལ་གྱི་ནུས་པ་དེ་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་ཡོང་དུས་ཙམ་དངོས་པོ་འདི་གི་ནུས་པ་དེ་ཡང་འདི་དང་དེ་རེད་ཟེར་ང་ཚོ་ཐག་བཅད་ནས་བཞག་ཐུབ་ཡ་ཡོད་མ་རེད། ད་འདི་ཡིན་དུས་ང་ཚོ་ད་འདིའི་མཚན་ཉིད་དེ་ལ་དེ་ལ་སྤངས་ནས་ད་དེ་ལ་དེ་ནང་ལ་བཞག་དགོས་རེད་གསུངས་པ་ནང་བཞིན་བྱས་ནས་ད་ངས་ད་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་འཛིན་རྣམ་དེ་ལ་སེམས་སེམས་བྱུང་གི་དབྱེ་བ་ཡོད་པ་ཅིག་འོ་དེ་འདྲ་ཅིག་མར་ཞུས་བཞག་ཡོད། དེ་ཐ་མ་དེ་གི་ས་བཅད་ཐ་མ་དེ་ལ། ཤེས་པ་ཡིན་ན་དམིགས་རྣམ་ཡོད་པས་ཁྱབ་མ་ཁྱབ་སྐོར་དེ་འདྲ་རེད་འདུག་ད་འདི་ཡིན་དུས་ངས་ད་དེ་མར་མཐའ་དོན་འདི་མར་བྱ་བའི་ཡོང་དུས་ད་ཤེས་པ་ཡིན་ན་དམིགས་རྣམ་ཡོད་པས་ཁྱབ་མ་ཁྱབ་ཟེར་ཡོང་དུས་ད་ང་ཚོ་གཙོ་བོ་བསམ་བློ་བཏང་ས་དེ་ག་པར་བསམ་བཏང་དགོས་རེད་ཟེར་ཡོང་ཙམ་ང་ཚོ་ཤེས་པ་གི་མཚན་ཉིད་དེ་ལ་ད་གསལ་ཞིང་རིག་པ་ཟེར་བཞག་དགོས་རེད། ད་གསལ་ཞིང་རིག་པ་ཟེར་བཞག་ཡོང་དུས་ཙམ་ང་ཚོ་གསལ་ཞིང་རིག་པ་ཟེར་བ་དེ་ག་པར་བསམ་བཏང་དགོས་འདུག་ཟེར་ཡོང་དུས་ཙམ་ལ་ད་ཁོ་རང་གི་རིག་ཡ་དེ་ག་རེ་རེད་འདུག་བསམ་ད་ང་ཚོ་གཟུང་རྣམ་དང་འཛིན་རྣམ་གཉིས་དེ་བྱས་ནས། ད་གཟུང་རྣམ་འདི་འཛིན་རྣམ་འདི་རིག་པའི་ཆ་ནས་དེ་ལ་གསལ་ཞིང་རིག་པ་ཟེར་ད་འདིའི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ངས་ཤེས་པ་དེ་ཚོ་ཆ་ཚང་དེ་འདྲས་ཀྱི་ཡིན་ཡོང་དུས་ད་ཤེས་པ་ཡིན་ཕྱིན་ཆད་དེ་ལ་ད་ཁོ་ལ་ནི་ག་རེ་ད་དམིགས་པ་དང་བཅས་པ་ཡིན་པས་ཁྱབ། ད་མདོར་ན་ད་ཤེས་པ་ལབ་ན་ད་ང་ཚོ་ཤེས་པ་ཕྲ་ཤོས་ནང་ད་མི་དགེ་ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མན་ཆད་ཀྱི་ཤེས་པ་ག་རེ་ཡིན་ན་ཡང་ཁོ་ད་དམིགས་རྐྱེན་དང་བཅས་པ་ཡིན་པས་ཁྱབ། ག་རེ་ཟེར་དམིགས་པ་དང་བཅས་པ་ཡིན་པས་ཁྱབ་ཟེར། ད་འདི་ཡིན་དུས་ངས་དམིགས་པ་དང་བཅས་པ་གི་ད་མཚམས་དེ་ཡང་གནས་ལུགས་ཇི་ལྟ་བ་བཞིན་དུ་མ་ཤེས་པའི་རིག་པ་དེ་ག་རེ་བཞག་ཡོད་རེད། ད་དེ་ལ་ནི་ད་ངས་དམིགས་པ་དང་བཅས་པའི་ཤེས་པ་གི་ད་དོན་དག་ཅིག་དེ་འདྲས་ཅིག་ནི་མར་བཞག་ཡོད། ད་འདི་ཡིན་དུས་ངའི་ས་བཅད་དྲུག་གི་ད་སྡོམ་འདྲ་བོ་དེ་འདྲས་རེད་ཤག་ད་འདི་ཡིན་དུས་ད་ང་རང་འདྲ་བོ་ཡིན་ན། ད་དེ་ལ་ལན་ཅི་ཐུབ་གང་ཐུབ་ཅིག་ནས་བྱ་ཡ་གི་ད་འཆར་གཞི་འདྲ་བོ་ཡོད། ད་དེ་ལ་ད་མ་ཐིག་པ་དང་ད་དེ་ལ་ནི་ད་ཐུ་མི་མ་བཟོ་བ་འདྲ་བོ་ཡིན་ན་ཨ་ནི་བཟོད་པ་བཞེས་རོགས་གྱིས་ཟེར་ད་ཞུ་ཡིན་ལ། ལགས་སོ་ཐུགས་རྗེ་ཆེ། ཨོ་ལགས་སོ། དེ་ནས་ད་སློབ་དཔོན་མཆོག་ལ་ངས་དྲི་བ་ཐད་ཀར་ཞུས་བཞག་ཡིན་རེད་བ། དྲི་བ་ཐུང་ཐུང་དེ་ནས་ཡིན། དེ་བྱེད་དུས་ད་སློབ་དཔོན་གྱི་དཔྱད་རྩོམ་དེ་དང་པོ་ད་རང་རིག་སྐོར་ལ་ཡིན་པ་ཡིན་ཙང་དེ་ལ་ཡ་སྤྱི་ལྡོག་གི་དྲི་བ་ཅིག་ཞུ་ཆོག་པ་བྱས། དེ་ནས་ད་ང་ཚོས་ནམ་རྒྱུན་ཡོངས་གྲགས་ལ་བྱེ་བྲག་སྨྲ་བ་དེ་ཨ་ནི་རང་རིག་ཁས་མི་ལེན་པ་དང་མདོ་སྡེ་པ་ཡིན་ན་རང་རིག་ཁས་ལེན་པའི་ཁྱབ་པ་འོ་དེ་འདྲ་འགྲོ་གི་ཡོད་རེད་བ། ཡོངས་གྲགས་བྱེད་དུས། དེ་བྱེད་དུས་དེ་ནས་ལུང་གི་རྗེས་འབྲང་མདོ་སྡེ་པ་དེ་ད་དེ་གཉིས་ཀྱི་འདོད་ཚུལ་དེ་ཨ་ནི་བྱེ་བྲག་སྨྲ་བ་དང་ཨ་ན་མ་ན་རེད། གཅིག་པ་རེད་ཟེར་དེ་ད་ཀུན་མཁྱེན་མི་ཕམ་གྱི་དབུ་མ་རྒྱན་གྱི་རྣམ་བཤད་ནང་ལ་ད་འདི་ནས་གསུངས་བཞག་འདུག་རེད་བ། དེ་བྱེད་དུས་དེ་ནས་ལུང་གི་རྗེས་འབྲང་མདོ་སྡེ་པ་དེ། ད་རང་རིག་ཁས་ལེན་གྱི་རེད་ལེན་གྱི་མ་རེད། དང་པོ་འདི་དྲི་བ་དྲིས་ཡིན་རེད་བ། ཁས་ལེན་ན་དེ་ནས་ལུང་གི་རྗེས་འབྲང་མདོ་སྡེ་པ་གི་གྲུབ་མཐའི་རྣམ་གཞག་བསྟན་པའི་གི་དེ་ནས་རྒྱ་གཞུང་ག་རེ་ཡོད་རེད། དེ་ངོས་བཟུང་ནས་དེ་ནས་དེ་ནང་ལ་ཡང་རང་རིག་སྟོན་པའི་གི་གཞུང་ཚིག་དེ་འདྲས་སློབ་དཔོན་མཆོག་གིས་རྙེད་སོང་བས། དང་པོ་དྲི་བ་གཅིག་འདི་ཡིན་རེད་བ། ལགས་སོ། དེ་ནས་ད་ལྟ་རེད་རེད། ད་ལྟ་མདོ་སྡེ་པ་གིས་ཨ་ནི་ད་རང་རིག་བསྟན་པའི་གཞུང་ད་སྤྱིར་བཏང་མདོ་སྡེ་པ་གིས་ཨ་ནི་ད་རང་རིག་ ད་ཁོ་ལུང་གི་རྗེས་འབྲང་ཡིན་ན་ཡང་འདྲ། རིགས་པའི་རྗེས་འབྲང་ཡིན་ན་ཡང་འདྲ། རང་རིག་ཨ་ནི་ད་མདོ་སྡེ་པའི་ལུགས་ལ་རང་རིག་བཞེད་ཀྱི་རེད་ཟེར་བ། ཡིན་ན་ད་ལྟ་རང་རིག་གིས་ད་ལྟ་བཞེད་པའི་ད་གཞུང་ཟེར་ན་ད་མདོ་སྡེ་སྤྱིར་བཏང་མ་རེད། མདོ་སྡེ་པ་གིས་ཨ་ནི་ད་གཞུང་ཟེར་བ་དེ་ད་ཁོ་རང་དམིགས་བསལ་གྱིས་ད་མདོ་སྡེ་པའི་གཞུང་དེ་འདྲ་རེད་ཟེར་ད་ཁ་སང་ཡོད་ས་མ་རེད། ད་ཡིན་ནའང་ད་རང་རིག་གིས་ད་ཁོ་རང་མདོ་སྡེ་པ་གིས་ད་རྣམ་གཞག་མར་བཤད་ཡོང་དུས་ཙམ་པ་ལ་ད་གཞུང་ནང་ལ་ད་ཐོར་བུ་ཐོར་བུ་མར་སླེབས་ཡོང་དུས་ཙམ་པ་ལ་ད་ཁོ་རང་གིས་ད་མདོ་སྡེ་པ་གི་གྲུབ་མཐའ་ཟེར་བ་དེ་འོ་དེ་འདྲ་ཅིག་ནས་མར་ཨ་ནི་ད་ཆགས་བསྡད་པ་དེ་འདྲ་ཅིག་ང་རང་དེ་འདྲ་ཚོར་སོང་། ལགས་སོ། དེ་ནས་དྲི་བ་གཉིས་པ་དེ་ཞུ་ཆོག་པ་བྱས། དེ་ནས་ད་ལྟ་ཤོག་གྲངས་11་ལ། ཡིག་ཕྲེང་12་རེད་ཤག་རེད་བ། རང་རིག་དང་དེའི་མྱོང་བྱ་གཉིས་ཀྱང་རྒྱུ་དང་རྒྱུ་ཅན་དུ་བཞག་པ་ལ་སྐྱོན་དུ་མི་སྣང་ངོ་། དེས་ན་དེའི་མྱོང་བྱ་ཡང་དེའི་དམིགས་རྣམ་གཟུང་ཡུལ་དུ་བཞག་པ་ལ་མི་འཐད་པ་མེད་དེ་ཟེར་ཡོང་དུས་སྐབས་སུ། ད་རང་རིག་དང་དེའི་མྱོང་བྱེད་དང་མྱོང་བྱ་གཉིས་པོ་དེ་ནི། རྒྱུ་དང་རྒྱུ་ཅན་ཚུལ་དུ་བཞག་ན་སྐྱོན་དུ་མི་སྣང་རེད་ཟེར་ལབ་དུས་སྐབས་ད་གང་ལྟར་ད་འདི་གཉིས་པོ་དེ་རྒྱུ་འབྲས་རེད་ཟེར་ཕལ་ཆེར་གསུང་གི་ཡོད་ས་རེད་སློབ་དཔོན་མཆོག་གིས་རེད་བ། དེ་འདྲ་ཡིན་སོང་བ་ཡིན་ན་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་དང་དབང་ཤེས་གཉིས་པོ་དེ་ད་རྒྱུ་འབྲས་ཡིན་སོང་བ་ཡིན་ན་དེ་ནི་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་དབང་ཤེས་ལ་རིག་ཡོང་དུས་སྐབས་སུ་ཨ་ནི་རང་རིག་པ་ཕལ་ཆེར་ཆགས་ས་མ་རེད། ད་གཞན་རིག་པ་ཆགས་འགྲོ་ས་རེད་ཞུ་ཡིན། ག་རེ་རེད་ཞུས་པ་ཡིན་ན་རང་དང་རྫས་ཐ་དད་པའི་གི་ཆོས་གཅིག་རྟོགས་ཀྱི་འདུག་བ། རང་རིག་ཡིན་ན་རང་དང་ངོ་བོ་གཅིག་ཏུ་གྱུར་པའི་ཤེས་པ་རྟོགས་དགོས་པ་གང་ཞིག་ལས། འོ་ནི་རང་དང་རྫས་ཐ་དད་པའི་ཆོས་གཅིག་རྟོགས་པ་ཡིན་ཙང་རང་རིག་པ་ཡང་ཆགས་ས་མ་རེད། གཞན་རིག་པ་ཐལ་འགྲོ་ས་མ་རེད་པས། དཔེར་ན་ཕ་རོལ་པོའི་སེམས་ཤེས་པའི་གི་གཞན་སེམས་ཤེས་པའི་མངོན་ཤེས་དེ་ཨ་ནི་ཕ་རོལ་པོའི་རྒྱུད་ཀྱིས་བསྡུས་པའི་སེམས་དང་ག་རེ་ཟེར་ན་རང་རིག་པ་དང་གཞན་རིག་པ་ནང་ནས་གཞན་རིག་པ་བཞག་དགོས་རེད་བ། གང་ཡིན་ཟེར་ན་དེ་དང་ངོ་བོ་ཐ་དད་པའི་ཆོས་གཅིག་རྟོགས་པ་ཡིན་ཙང་དེ་དང་ཨ་ནི་འདྲ་འགྲོ་གི་མ་རེད་པས། ད་དང་པོ་འདི་སྐོར་ལ་གཅིག་གསུང་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་ལྟ་རེད་རེད། ད་ལྟ་དེ་ད་རང་རིག་དང་དེའི་མྱོང་བྱ་འཛིན་རྣམ་གཉིས་པོ་དེ་ངས་རྒྱུ་དང་རྒྱུ་ཅན་བྱ་ཡ་རེད་ཟེར་བ་དེ་ད་སྤྱིར་བཏང་ཁོ་འདི་ནང་ལ་ད་རྒྱུ་དང་རྒྱུ་ཅན་ཟེར་བ་དེ་ང་ཚོ་ནམ་རྒྱུན་གྱི་ཨ་ནི་ད་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་ཨ་ནི་ད་རྒྱུ་དང་རྒྱུ་ཅན་གྱི་རེད་མི་འདུག་ད་ག་རེ་ཟེར་ན་ད་འཛིན་རྣམ་དང་དེའི་མྱོང་བྱ་གི་ཨ་ནི་ད་གཟུང་རྣམ་ལབ་དགོས་རེད། ད་གཟུང་རྣམ་གཉིས་པོ་ཁོ་ནི་ལྷན་ཅིག་འབྱུང་བའི་ཆ་ནས་དེ་ལ་ཨ་ནི་ད་རྒྱུ་དང་རྒྱུ་ཅན་ཟེར་དེ་ནི་མ་ཐ་སྙད་བཏགས་བཞག་པ་རེད་མ་གཏོགས་སྤྱིར་བཏང་ང་ཚོ་ནམ་རྒྱུན་འགྲོ་བའི་གི་ཨ་ནི་ད་རྒྱུ་དང་རྒྱུ་འབྲས་ཀྱི་རྣམ་གཞག་དེ་མིན་ཟེར་འོང་ད་དེ་འདྲ་ཞུ་ཡས། ལགས་སོ། ནི་དྲི་བ་གསུམ་པ་དེ་ཡིན། དེ་ནས་ད་ང་ཚོས་སྤྱིར་དབང་ཤེས་དང་ཡིད་ཤེས་གཉིས་པོ་དེ་ཨ་ནི་ག་རེ་ཟེར་ན་ཡོངས་གྲགས་ལ་རྫས་ཐ་དད་བཞག་གི་ཡོད་རེད་བ། ད་འདི་བྱེད་དུས་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཨ་ནི་སློབ་དཔོན་མཆོག་གིས་ག་རེ་ཟེར་ན་ད་འདི་དབང་ཤེས་དང་ཡིད་ཤེས་གཉིས་ནང་ནས་ཡིད་ཤེས་ལ་བཞག་ན་བདེ་བར་སྣང་སྟེ་ཟེར་ཏེ་རྩོམ་ཤོག་ནང་ལ་དེ་འདྲ་ཅིག་བྲིས་གནང་བཞག་རེད་བ། ད་ཅི་དེ་བྱེད་དུས་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ད་ཡིད་ཤེས་ཡིན་ན། དེ་ནི་དབང་ཤེས་དང་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཉིས་པོ་དེ་ཨ་ནི་རྫས་གཅིག་ཡིན་པ་ག་ནས་སུ་གྲུབ་ཐུབ་ཀྱི་རེད། དེ་སྒྲུབ་བྱེད་ཀྱི་རིགས་པ་ག་རེ་ཡོད་རེད་ཟེར་བ། འོ་དེ་གཅིག་གསུང་གནང་རོགས་བྱེད་ཞུ་ཡིན། རེད་རེད། ད་ལྟ་དེ་ད་དབང་ཤེས་དང་དབང་ཤེས་ཉམས་སུ་མྱོང་བའི་རང་རིག་དེ་ད་ཁོ་གཉིས་ཨ་ནི་ད་གཙོ་བོ་དེ་འདི་རེད་བ། ད་དབང་ཤེས་ཉམས་སུ་མྱོང་བའི་རང་རིག་དང་ད་དབང་ཤེས་གཉིས་པོ་ད་ཁོ་གཉིས་རྫས་གཅིག་ཡིན་པ་དེ་ད་རིགས་པ་གཙོ་བོ་ག་རེ་སྒྲུབ་དགོས་རེད་ཟེར་འོང་ད་སྤྱིར་བཏང་རིགས་པ་ལབ་ན་ང་ཚོ་ནམ་རྒྱུན་རྫས་གཅིག་ཟེར་བ་དེ་ང་ཚོ་ད་རང་འཛིན་མངོན་སུམ་ལ་ད་སྣང་ཚུལ་སོ་སོ་མེད་པ་ཅིག་འོ་དེ་འདྲ་ཅིག་མ་བསམ་བཏང་དགོས་རེད་བ། ད་འདི་ཡིན་དུས་ད་ན་མངོན་སུམ་དང་འདི་ད་དབང་ཤེས་དང་འདི་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཉིས་པོ་དེ་ད་ཁོ་རང་ཨ་ནི་ད་མངོན་སུམ་གཅིག་ལ་ད་སྣང་ཚུལ་སོ་སོ་ནས་མེད་པའི་ཆ་ནས་ད་འདི་ཡིན་དུས་དབང་ཤེས་ཉམས་སུ་མྱོང་བའི་རང་རིག་དང་དེ་དབང་ཤེས་གཉིས་པོ་དེ་ཁོ་རྫས་གཅིག་བཞག་པ་དེ་འདྲ་རེད། འོ་ལགས་སོ། ད་ཚང་མར་དང་པོ་དྲི་བ་རེ་རེ་ཕུལ་ཡ་ཡིན། དེ་ནས་དྲི་བ་དེ་རྡོག་རྡོག་བྱས་ནས་རྒྱབ་ལྗོངས་དེ་ཚོ་མ་དགོས་པ་བྱས་ཐད་ཀར་དེ་ཡར་དྲིས་བཏང་ནས་དེ་ནས་ཚང་མ་ལ་དྲི་བ་གི་གོ་སྐབས་ཅིག་རག་བྱས་འདུག་བ། འོ་དེ་ཡིན་དུས་དང་པོ་སློབ་དཔོན་ཚུལ་ཁྲིམས་དར་རྒྱས། ལགས་སོ། འདི་ད་དྲི་བ་བཏང་ཡ་འདི་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ང་ཚོ་སྤྱིར་བཏང་གི་རང་རིག་མ་ཤེས་ཡོང་ཙམ་པ་ལ། ད་རང་རིག་གི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་ཡ་དང་། དེ་ནས་ད་ཀུན་མཁྱེན་ཆེན་པོ་གི་གཞུང་དང་གཞུང་མང་པོ་ཟིག་གི་ནང་ལོགས་ལ། ད་ཀུན་མཁྱེན་ཆེན་པོ་མ་རེད། རང་བཟོ་སྨྲ་བ་པཎྜི་ཏ་དང་གཞུང་འགའ་ཞིག་གི་ནང་ལོགས་ལ་མ་ཤེས་ཡོང་དུས་ཙམ་པ་ལ། རང་རིག་དེ་ཐད་ཀྱི་འདི་ལུང་གསུམ་དྲངས་ནས་ནི་ཨ་ནི་ད་ཡིད་མངོན་གྱི་ནང་དུ་བསྡུ་དགོས་ཀྱི་རེད་དེ་གསུངས་འདུག་ལ། དེ་ཙམ་པ་ལ་ད་དེ་འདྲའི་གི་ཡིད་མངོན་དེ་དང་ཡིད་མངོན་ནང་དེ་ཡོང་དུས་ཙམ་པ་ལ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཡང་ཨ་ནི་ཡིད་དབང་ལ་བཞག་ན་འགྲིག་གི་རེད། རང་རིག་དེ་རང་རིག་ར། དེ་ཙམ་པ་ལ་དེ་འདྲའི་གི་རང་རིག་དེ་རང་རིག་མངོན་སུམ་ལ་བཤད་དགོས་རེད། ད་གཞན་པ་ཅིག་བཤད་དགོས་རེད། དེ་རང་རིག་མངོན་སུམ་རེད། རང་རིག་མངོན་སུམ་རེད་དོ་ལ། རེད་རེད། ད་རང་རིག་མངོན་སུམ་བཤད་འོང་ཙམ་པ་ལ་རང་རིག་མངོན་སུམ་གྱི་ཁྱེད་ཀྱི་མཚན་ཉིད་འགྲོ་ག་འདྲ་རུ་བཤད་གི་ཡོད་ཤེས་དང་། རང་རིག་མངོན་སུམ་གྱི་ད་སྤྱིར་བཏང་རང་རིག་མངོན་སུམ་གྱི་མཚན་ཉིད་བཞག་སོང་བས་ན་ང་ཚོ་ནམ་རྒྱུན་དང་ཡོངས་གྲགས་ཀྱི་ད་རྟོག་པ་དང་འབྲེལ་གྱི་མ་འཁྲུལ་བའི་འཛིན་རྣམ་ཟེར་བ་དེ་ད་ག་རང་བཞག་ན་འགྲིག་གི་རེད་ད། རེད་ར། རེད། ད་རྟོག་པ་དང་མ་འཁྲུལ་བའི་ང་ཚོ་འཛིན་རྣམ་ཟེར་དེ། རྟོག་པ་དང་མ་འཁྲུལ་བའི་འཛིན་རྣམ་ཟེར་དེ་གཅིག་རྒྱ་གཞུང་གི་ནང་ལོགས་ལ་གཅིག་རང་རིག་མངོན་སུམ་བསྟན་པ་གི་འདི་འདྲའི་རྟོག་པ་དང་མ་འཁྲུལ་བའི་འཛིན་རྣམ་ཟེར་གི་དེ་འདྲའི་གཅིག་ཐ་སྙད་འདྲ་དེ་འདྲའི་རག་སོང་བ་ཁྱོད། དེ་གཙོ་བོ་ང་ཚོ་དེ་མ་ཐ་སྙད་དེ་ནམ་རྒྱུན་འདི་འགྲོ་གི་ཡོད་ཟེར་ག་ས། མི་གི་ང་ཚོ་ད་ཚད་མ་ཀུན་བཏུས་ནང་ལ་ད་ང་ཚོ་ཚད་འབྲས་ཀྱི་རྣམ་གཞག་དེ་བཤད་དགོས་རེད་བ། ད་ཚད་འབྲས་ཀྱི་རྣམ་གཞག་བཤད་འོང་དུས་ཙམ་པ་ལ་ད་དེ་ལ་ཨ་ནི་ད་མི་གི་ཨ་ནི་ད་གཞལ་བྱ་དང་ཨ་ནི་ད་དེ་ལ་གཟུང་རྣམ་དང་དེ་ལ་འཛིན་རྣམ་ཟེར་རྣམ་པ་གཉིས་ཕྱེ་འགྲོ་གི་འདུག་བ། རེད་ལགས། དེ་རྣམ་པ་གཉིས་ཕྱེ་འོང་དུས་ཙམ་པ་ལ་ད་ང་ཚོ་འཛིན་རྣམ་ཟེར་བ་དེ་ད་ཁོ་མི་གི་མཛུབ་མོ་བཙུགས་ས་འདྲ་བོ་དེ་ད་འདི་མ་གཏོགས་ཨ་ནི་ད་རང་རིག་མ་གཏོགས་རག་གི་མི་འདུག་བ། ད་འདི་ཡིན་པའི་ཆ་ནས་ང་ཚོ་ད་འཛིན་རྣམ་རྣམ་རིག་འདི་ཡི་ཕྱིར་དེ་གསུམ་ཐ་དད་འདུས་མ་བྱས་ཟེར་ལ་སོགས་པ་ད་དེ་ལ་བརྟེན་ནས་ཁུངས་གཏུགས་ནས་ང་ཚོ་རང་རིག་ད་འདི་ག་ས་གཟུང་རྣམ་དང་འཛིན་རྣམ་གཉིས་ཕྱེ་བའི་ད་འཛིན་རྣམ་འདི་ལ་ཨ་ནི་རང་རིག་མངོན་སུམ་ཟེར་བཞག་དགོས་རེད་ཟེར་བ་དེ་དེའི་སྒོ་ནས་ང་ཚོ་ཁུངས་གཏུགས་ནས་ད་འདི་འཛིན་རྣམ་ཟེར་འདི་བཞག་བཞག་གི་ཟེར་ད་མཚན་ཉིད་ཀྱི་ད་ཟུར་དེ་ལ་རེད་བ། ལགས་སོ་ལགས་སོ། ད་དེ་ངས་འདི་ལུང་རྒྱབ་རྟེན་བྱེད་ཆོག་ཅིག་ད་ལྟ་འདི་ང་ཚོ་འཛིན་རྣམ་ཟེར་ཡ་དེ་ད་སློབ་དཔོན་ཀ་མ་ལ་ཤཱི་ལ་གི་ད་ལྟ་དཀའ་འགྲེལ་ནང་ལོགས་ལ་རྣམ་ཤེས་བེམ་པོའི་རང་བཞིན་ནི། ལྡོག་པ་རབ་ཏུ་སྐྱེ་བའི་ཕྱིར། བེམ་མེད་རང་བཞིན་གང་ཡིན་པ། དེ་ནི་བདག་ཉིད་ཤེས་པ་ཡིན་ཞེས་ད་དེ་ད་སློབ་དཔོན་ཀ་མ་ལ་ཤཱི་ལ་དཀའ་འགྲེལ་ནང་ལ་དེ་ལ་འགྲེལ་བ་རྒྱག་པ་དང་འགྲེལ་བཤད་རྒྱག་འོང་ཙམ་པ་ལ། རྣམ་ཤེས་བེམ་པོ་ཞེས་བྱ་བ་ལ་སོགས་པ་ནི་སྨོས་ཏེ། གཟུང་བ་དང་འཛིན་པའི་ངོ་བོའི་བདག་ཉིད་དུ་རིག་པར་འདོད་པ་ནི་མ་ཡིན་ཏེ། འོ་ན་ཅི་ཞེ་ན་ནམ་མཁའི་དཀྱིལ་དུ་གནས་པའི་སྣང་བ་བཞིན་དུ་རང་ཉིད་རང་བཞིན་གྱིས་གསལ་བར་གནས་པའི་ཕྱིར་རོ་ཟེར་ཙམ་པ་ལ་དེའི་དོན་དག་ཏུ་དངོས་གནས་ཅིག་ནམ་རྒྱུན་གྱི་འཛིན་རྣམ་ཟེར་ཏེ་གཞུང་དེ་རང་དུ་ཆེད་སྟོན་དགོས་མི་འདུག་བསམ་ཡང་རྣམ་པ་ཞིག་འདུག་ལགས་སོ། རེད་རེད། ད་ལྟ་འདི་ཁྱེད་རང་གིས་མར་དྲངས་ཡ་འདི་སྤྱིར་བཏང་ད་ངས་ད་ལྟ་འཛིན་རྣམ་འདི་སྟོན་ཡ་འདི་ད་ཞེ་དྲག་གསལ་པོ་ཅིག་གོ་མ་སོང་། ད་ལྟ་འདི་ངས་ཡང་ད་ལྟ་འདི་ད་གིན་ཅིག་དྲངས་ཡིན་པ། འདི་ཨ་ནི་ད་རང་རིག་གི་རང་བཞིན་དུ་རྣམ་པར་བཞག་པ་ནི་གསལ་བའི་བདག་ཉིད་ཀྱི་རང་བཞིན་ཡིན་པའི་ཕྱིར་ལབ་ཡ་ཅིག་རེད་བ། ད་འདི་ཡིན་འདི་སྤྱིར་བཏང་ཨ་ནི་ད་རང་རིག་ཟེར་བ་འདི་ང་ཚོ་ག་རེ་ད་མྱོང་བ་གསལ་རིག་གི་ད་བདག་ཉིད་དུ་ཙམ་བྱས་པ་ཅིག་ལ་རེད་བ། ཡིན་ན་ད་གིན་ཁྱེད་རང་མར་གསུང་ཡ་འདི་ང་ཚོ་རང་རིག་ཟེར་བ་འདི་ད་མངོན་སུམ་གྱི་ནང་གསེས་གྱུར་པའི་ད་རང་རིག་ཟེར་བ་འདི་ཡིན་གཅིག་མིན་གཅིག་ཁོ་ད་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བའི་ད་འཛིན་རྣམ་དེ་བཞག་དགོས་རེད་ཟེར། ད་འདིའི་ཐོག་ནས་མར་འགྲོ་རེད་བ། ཡིན་ན་ད་ལྟ་ཁྱེད་རང་ཚིག་བསྟན་འདི་ང་ཚོ་ག་རེ་མཁན་ཆེན་ཞི་བ་འཚོ་གིས་མ་གི་ཨ་ནི་ད་ཤེས་པ་ཡིན་ན་ད་རང་རིག་ཡིན་དགོས་འདུག་རང་རིག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་ཁོ་མྱོང་བ་གསལ་རིག་གི་ད་བདག་ཉིད་དུ་བྱས་པ་དེ་ལ་རང་རིག་ཟེར་བཏགས་ཀྱི་རེད་ད་ཟེར། ད་འདིའི་སྒོ་ནས་ང་ཚོ་རང་རིག་གི་རྣམ་གཞག་བཤད་བྱ་བ་དེ་ད་མཁན་ཆེན་ཞི་འཚོ་གིས་ད་དེ་འདྲའི་འདྲ་བོ་ཅིག་རེད་དོ། ད་འདི་འཛིན་རྣམ་དམིགས་བསལ་གྱི་ནི་ད་ཞེ་དྲག་གསལ་ཁ་ད་ལྟ་འདི་ཏག་ཏག་རེད། ད་འཛིན་རྣམ་འདྲ་རེད། ང་རང་གོ་བ་ལེན་སྟངས་འདྲ་བོ་ཡིན་ན་ད་འདི་འཛིན་རྣམ་དམིགས་བསལ་བསྟན་པ་འདྲ་བོ་ཅིག་ཚོར་གི་མི་འདུག་འདི་གི། གཟུང་བ་དང་འཛིན་པའི་བློའི་བདག་ཉིད་དུ་རིག་པ་ནི་མ་ཡིན་ནོ་ཟེར་དང་། ད་འགྲིག་སོང་འགྲིག་སོང་བྱས། སློབ་དཔོན་བཤད་སྒྲུབ་ཉིན་བྱེད། ངའི་དྲི་བ་དེ་ཐུང་ཐུང་ཆུང་ཆུང་ཅིག་རེད། དེ་རང་རིག་དང་རང་རིག་མངོན་སུམ་གྱི་ཁྱད་པར་དེ་ག་འདྲ་བྱེད་དགོས་རེད། རང་རིག་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་ཟེར་གྱི་ཡོད་ན་ག་འདྲ་ཡིན་ན། ཨ་ལས་དེ་ཏིས་ཁྱད་པར་ཡོད་རེད་དྲན་གྱི་འདུག་རེད་བ། རང་རིག་དང་རང་རིག་མངོན་སུམ་ཟེར་བ་དེ། ངས་སྤྱིར་བཏང་རང་རིག་ཟེར་བ་དེ་ད་ག་རེ་ལྟ་ལ་བསམ་བཏང་སོང་། ད་ང་ཚོ་ནམ་རྒྱུན་ད་མཁན་ཆེན་ཞི་བ་འཚོ་ཁོ་རང་གིས་མར་བཤད་པ་དང་གཅིག་མཚུངས་བྱས་ནས་ད་མྱོང་བ་གསལ་རིག་གི་ད་བདག་ཉིད་དུ་བྱས་པའི་ཨ་ནི་ད་ཤེས་པ་གང་ག་ལ་ཨ་ནི་ཆ་ཚང་ཨ་ནི་ད་རང་རིག་ཞེས་པའི་ད་ཐ་སྙད་དེ་བཞག་ན་འགྲིག་གི་འདུག་ད་རང་རིག་ཁོ་རང་ད་ག་རང་ངོས་འཛིན་ན་འགྲིག་གི་འདུག་སྤྱིར་བཏང་ང་ཚོ་ད་མངོན་སུམ་བཞི་གི་ནང་གསེས་གྱུར་པའི་ད་རང་རིག་མངོན་སུམ་ཟེར་བ་དེ་ཡིན་གཅིག་མིན་གཅིག་ཁོ་ད་འཛིན་རྣམ་དེ་ཡང་ཨ་ནི་ད་མ་འཁྲུལ་བའི་རིག་པ་ཅིག་ད་དེ་འདྲས་ཅིག་དགོས་འདུག་ད་འདིའི་བཤད་ཡ་དེ་ང་ཚོ་གཙོ་བོ་དེ་ད་དེ་འདྲས་རེད་ཤག་ང་ཚོ་མི་གི་ད་རྣམ་འགྲེལ་ལེའུ་3་པ་གི་སྐབས་ལ་རང་རིག་བཤད་ཡ་ཅིག་ཡོད་རེད་བ། དེ་རང་རིག་བཤད་ཡ་དེ་ང་ཚོ་མངོན་སུམ་གྱི་ད་མཚན་གཞིར་གྱུར་པའི་གི་ཨ་ནི་ཤེས་པ་དེ་ལ་རིགས་མི་འདྲ་བ་དེ་འདྲས་ཅིག་ཡོད་རེད་ཟེར། ད་དེ་ཡིན་དུས་ང་ཚོ་རང་རིག་ཟེར་བ་དེ་དེ་འདྲས་ད་ང་ཚོ་ནམ་རྒྱུན་མངོན་སུམ་ངོར་གྱུར་པའི་རང་རིག་བཤད་བསྡད་ཡ་ཅིག་ཡོད་རེད་བ། ད་དེའི་སྒོ་ནས་ང་ཚོ་ཁྲིད་བཞག་པ་ཅིག་དེ་འདྲས་རེད་ཤག་རེད་བ། ད་དེའི་བསམ་སྟངས་ནི་ཡང་ཁ་ཤས་ཨ་ནི་ག་རེ་རང་རིག་ཡིན་ན་ད་མངོན་སུམ་ཡིན་པས་ཁྱབ་དེ་འདྲས་ཨ་ནི་ང་ཚོ་ད་བཤད་མཁན་དེ་འདྲས་ཅིག་ཡོད་རེད་བ། ད་དེ་རང་ཡིན་ས་མ་རེད་དྲན་སོང་། ད་མི་གི་རྣམ་འགྲེལ་ནང་ལ་བཤད་ཡ་དེ་ནི་གཙོ་བོ་དེ་ག་རེ་ད་ང་ཚོ་མངོན་སུམ་གྱི་མཚན་གཞི་ཞེས་ས་བཅད་ཁོ་རང་ལ་གསལ་པོ་འདུག་མཚན་གཞི་ཟེར་འོང་ད་མཚན་གཞི་མངོན་སུམ་གྱི་ནང་སུ་གྱུར་པའི་ད་མཚན་གཞི་དེ་ལ་ད་རང་རིག་མངོན་སུམ་དེ་འདྲས་ཅིག་ཡོད་རེད་ཟེར་འོང་དེ་འདྲས་འདྲ་བོ་ཅིག་གོ་སོང་། དེ་འདྲ་ཡིན་སོང་ཅིག་ད་ལྟ་ང་ཚོ་དབུ་མ་རྒྱན་ནང་ལ། སྤྱིར་ཤེས་རང་ངོ་བོ་ཤེས་པ་ཡིན་ན་རང་ངོ་བོ་ལ་རང་རིག་ཡིན་པས་ཁྱབ། གཟུང་འཛིན་གཉིས་འདས་ཞེས་པའི་འཛིན་རྣམ་ལ་མ་ཁྱབ་པ་ལྟ་བུར་སྣང་ངོ་ཟེར་བ་མ་གཏོགས་སྤྱིར་བཏང་ཤེས་པ་ཡིན་སོང་ན་འཛིན་རྣམ་ཡིན་ཟེར་དགོས་ར། མ་ཁྱབ་པ་ལྟ་བུར་སྣང་ངོ་ཟེར་དུས། འདི་མ་རེད་ད། འདི་ཁྱེད་རང་དཔེ་གསལ་པོ་འདུག་བ། གཟུང་རྣམ་དང་འཛིན་རྣམ་གཉིས་འདས་ཆོས་རེད་བ། འཛིན་རྣམ་ལ་མ་ཁྱབ་པ་ལྟ་བུར་སྣང་ངོ་། དཔེར་ན་ང་ཚོ་མི་ཞིག་ན་མི་མ་ཡིན་པ་ལྟ་བུར་སྣང་ངོ་ཟེར་ག་ཚོད་དེ་ང་ཚོ་མི་ཡིན་ཟེར་དགོས་ར། འདི་མ་རེད་ད། ད་ན་གཟུང་རྣམ་དང་འཛིན་རྣམ་གཉིས་འདས་ཆོས་སྤྱིར་བཏང་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཟེར། འདི་གཟུང་ལུང་དཔེ་གསལ་པོ་རེད་ད། སྤྱིར་ཤེས་པ་ཡིན་ན་ནི་རང་རིག་ཡིན་པས་ཁྱབ་ཟེར། ཡིན་ན་ཡང་ག་རེ་གཟུང་རྣམ་དང་འཛིན་རྣམ་གཉིས་འདས་ཆོས་པའི་ད་འཛིན་རྣམ་འདི་ཡིན་དགོས་རེད་ལ་འདི་དགོས་མི་འདུག་ཟེར། འདི་མ་ཁྱབ་པ་ལྟ་བུར་ཟེར་ལྟ་བུར་བྱ་དགོས་ལ་མ་ཁྱབ་པ་ལྟ་བུར་ལ་འོ། འོ་ལགས་སོ། དེ་དང་ཤེས་པ་ཡིན་ན་ད་གཟུང་རྣམ་དང་འཛིན་རྣམ་གཉིས་འདས་ཆོས་པའི་ད་འཛིན་རྣམ་ཡིན་པས་ཁྱབ་པ་ཡོད་རེད། འདི་ཡོད་མ་རེད་ལབ་དགོས་རེད། རང་རིག་ཡིན་པས་ཁྱབ་ཟེར་འདི་ལབ། མཁན་པོ་པདྨ་དབང་ཆེན། འོ་ལགས་སོ། ཨ་ནི་སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། དྲི་བ་རེ་རེ་ཡིན་ད་ཁྱེད་ཚོ། ཨ་ནི་ཁྱེད་ཀྱིས་ད་ཤོག་གྲངས་ཤོག་ལྷེ་ཟེར་བ་ར་ད་ཤོག་ལྷེ་བཞི་པ་གི་དེ་ཐ་མ་དེ་ལ་ཨ་ནི་གཟུང་རྣམ་གྱི་ཡུལ་འགལ་བ་འཛིན་རྣམ་གྱིས་རིག་པ་ལ་ཁོ་རང་གིས་ཁོ་རང་མི་རིག་པ་ཤེས་པའི་མཚན་ཉིད་གསལ་རིག་དང་བྲལ་བར་འགྱུར་ཏེ། དེའི་འོག་ལ་ཨ་ནི་ཤེས་པ་གང་དང་གང་ཡིན་ཀྱང་རང་ཉིད་ཀྱིས་རང་ཉིད་རིག་པའང་རྟོགས་དགོས་རེད་ཟེར་བ། ནི་དེ་མ་གཏོགས་ད་ནམ་རྒྱུན་ང་རང་ཚོ་གི་འཛིན་རྣམ་གྱིས་ད་གཟུང་རྣམ་གྱི་མྱོང་བ་ཅིག་ཤེས་ཡོད་རེད་བ། ད་དེ་ནི་ཡིན་ན་ ཁོ་རང་གི་གསལ་རིག་གི་མཚན་ཉིད་དང་བྲལ་འགྲོ་རེད་གསུང་ཡ་ཅིག་དེ་འདྲ་ཅིག་གསུངས་བཞག་འདུག་ཨ་ནི་དེ་ཡིན་ན་ད་ལྟ་ང་ཚོ་ལྷན་སྐྱེས་དམིགས་ངེས་བཤད་ཡོང་དུས་སྐབས་སུ་ལྷན་སྐྱེས་པ་ནི་དུས་གཅིག་པ། ཨ་ནི་དམིགས་པ་ནི་རྟོགས་པ། ངེས་པ་ནི་ཁྱབ་པ་ཟེར་གྱི་འོ་དེ་ཡོང་དུས་ངེས་པ་ནི་ཁྱབ་པ་ཟེར་དེ་ཨ་ནི་ག་འདྲ་ཅིག་འགྲེལ་དགོས་རེད་ཟེར་དྲི་བ་གཅིག་དེ་བྱས། ཨ་ནི་ཁྱེད་ཀྱིས་ད་ལྟ་ཡང་དག་ཤེས་པའི་རང་རིག་བློ་མེད་ན་ཟེར་དེ་གཅིག་ཨ་ནི་ག་རེ་ཟེར་གི་རེད། རང་རིག་གི་ད་ཁུངས་ཅིག་དྲངས་འདུག་ལ། ཨ་ནི་དེ་དྲངས་དུས་སྐབས་སུ་དེ་གི་ཁ་ཐུག་དེ་གི་ཡང་དག་ཤེས་པའི་རང་རིག་བློ་མེད་ན་ཟེར་དང་། ཨ་ནི་ནང་བཞིན་གྱི་སོ་སོ་རང་རིག་པའི་ཡེ་ཤེས་ད་ཟེར་དང་། དེ་ནི་ཁྱེད་ཀྱིས་ད་ལྟ་སྐབས་འདི་ནས་བཤད་པའི་རང་རིག་ཟེར་ད་རང་རིག་མང་པོ་ཅིག་སླེབས་ཀྱི་འདུག་ལགས་སོ་ལགས་སོ། དེའི་ཐོག་ལ་ཨ་ནི་ཁྱད་པར་འདྲ་ཡོད་དམ་མེད། ཨ་ནི་སྤྱིར་བཏང་ང་ཚོ་གི་ཡང་དག་ཤེས་པའི་རང་རིག་བློ་མེད་ན་ཟེར་བཤད་ཡོང་དུས་སྐབས་སུ་ཀྱི་རང་རིག་ལྟ་བུའི་ལྟ་བ་ཅིག་བཤད་དེ་དགོས་ར། སྨྱོན་པ་ལྟ་བུའི་ལྟ་བ་དང་རང་རིག་ལྟ་བུའི། དེ་འདྲའི་གི་རང་རིག་ལྟ་བུའི་ལྟ་བ་དེ་དབྱེར་མེད་ལྟ་བུའི་ལྟ་བ་ཅིག་བཤད་ཀྱི་ཡོད་རེད་བ། དེ་འདྲའི་དབྱེར་མེད་ལྟ་བུའི་ལྟ་བ་དེ་ད་ལྟ་རང་བཟང་ཆེན་པོ་གིས་གསུངས་འོང་དུས་སྐབས་སུ་ཕྱི་རྒྱུད་ཀྱི་ཡང་དག་ལ་མ་གཏོགས་ནི་ཕྱི་རྒྱུད་ནི་ཡ་ད་དེ་ནི་ག་རེ་ཟེར་གི་རེད། དབྱེར་མེད་ལྟ་བ་ཆུང་དབྱེར་མེད་འབྲིང་ཟེར་དེ་ནི་ཡ་ཨ་ཏི་ཡོ་གའི་སྐབས་སུ་ནི་ཚད་དང་ལྡན་པ་ཅིག་རྟོགས་ཡོང་རེད། འོ་ལགས་སོ། དྲི་བ་རྡོག་རྡོག་ཡིན་ད། རྡོག་རྡོག་ཡིན་ད། འོ་དེ་འོ་དེ་དེ་འདྲའི་བཟོ་སོང་བ་ཡིན་ན་ནི་ད་ག་རེ་ཟེར་གི་རེད། དེ་འདྲའི་གི་དབྱེར་མེད་ལྟ་བུའི་ལྟ་བ་དེ་དེ་ཏིས་ཁ་ཁ་རེད་ཡོང་། དབྱེར་མེད་ལྟ་བུའི་ལྟ་བ་དེ་ནི་རང་བཟང་གིས་གསུང་སྟངས་བྱས་སོང་བ་ཡིན་ན་ད་དབུ་མ་པ་མེད་ལྟ་ལ་མེད་པ་འདྲ་ཅིག་གསུང་འགྲོ་གི་འདུག་ནི། ལགས་སོ་ལགས་སོ། ག་འདྲ་རེད་ཟེར། འོ་ད་དེ་འདྲ་ཤོད་ཅིང་། མཁན་རིན་པོ་ཆེ་གིས་ད་ལྟ་དྲི་བ་དང་པོ་དེ་ངས་ལན་ཕུལ་ཆོག་ཅེས་རོ། དང་པོ་དེ་ད་ལྟ་ད་ལྷན་སྐྱེས་དམིགས་ངེས་ཀྱི་རྟགས་ཀྱིས་ཐ་ན་ད་ངེས་པ་ནི་ཁྱབ་པ་ཟེར་བ་དེ་ད་དེ་ག་འདྲ་ད་འགྲེལ་བཤད་བྱ་དགོས་རེད་ཟེར། ད་སྤྱིར་བཏང་འདི་རེད། ད་ད་ལྟ་འདིའི་སྐབས་དེ་ལ་ངས་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེས་གསུངས་བཞག་རྒྱུ་གི་དམ་བཅའི་དོགས་སེལ་ནང་ལ་ད་ལུང་དེ་མ་ཞུས་བཞག་རྒྱུ་དེ་རེད་བ། ད་དེ་ཡིན་དུས་མི་ཕམ་གྱིས་ག་རེ་གསུངས་ཡོད་ལབ་ན། ད་གལ་སྲིད་ཤེས་པ་གིས་ཤེས་པ་རང་ཉིད་མ་མྱོང་ན། ཨ་ནི་ད་དེ་ལ་ཨ་ནི་ད་ཤེས་པ་གི་མཚན་ཉིད་དེ་ལ་གསལ་རིག་ཟེར་བཞག་གསལ་ཞིང་རིག་པ་ཟེར་བཞག་འདུག་བ། ད་དེའི་མཚན་ཉིད་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། ད་དེ་ཡིན་དུས་ཤེས་པ་ཡིན་ན་ཁོ་ཨ་ནི་ག་རེ་གསལ་ཞིང་རིག་པ་ཡིན་དགོས་རེད། གསལ་ཞིང་རིག་པ་ཡིན་ན་ཁོ་རང་རིག་ཡིན་དགོས་རེད་ཟེར་བ་དེ་མི་ཕམ་གྱི་གཙོ་བོ་སྒྲུབ་བྱེད་དེ་རེད་འདུག་རེད་བ། ད་ཡིན་ན་ད་ལྟ་དམིགས་ག་རེ་ཟེར་ན། དམིགས་པ་ནི་ངེས་པ། ངེས་པ་ཟེར་བ་དེ་ད་ན་ད་དཔེར་ན་ད་ང་ཚོ་གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བས། ད་གཟུང་རྣམ་གྱིས་ཨ་ནི་ད་གཟུང་རྣམ་འདི་གིས་ཁོ་རང་གི་རྟོགས་བྱར་གྱུར་པའི་ཨ་ནི་གཞལ་བྱ་དེ་རྟོགས་སོང་བ་ཡིན་ན། དེའི་མྱོང་བྱེད་ཀྱི་ད་རང་རིག་མངོན་སུམ་གྱིས་ཨ་ནི་ད་གཟུང་རྣམ་འདི་ཨ་ནི་ད་རྟོགས་པས་ཁྱབ་པ་ཟེར་ གྱི་ཡོད་དེ་འདྲ་རེད་ཅིག་གསུངས་ཡོད་ར། ད་ཁོ་རང་ཁོ་རང་གི་མྱོང་དགོས་རེད་མ་གཏོགས་ཟེར་གི། ཨ་ནི་གཞན་པ་ཅིག་མྱོང་སོང་ན་ཁོ་རང་གི་ཤེས་པ་ཐུག་མེད་དུ་ཆགས་འགྲོ་གི་རེད་གསུངས། ཤེས་པ་དེ་ག་རེ་ཟེར་མཚན་ཉིད་དང་བྲལ་བར་ཅིག་གསུངས་འགྲོ་གི་འདུག་རེད། ཡང་དེ་ནང་བཞིན་ང་ཚོ་ངེས་པ་ནི་ཁྱབ་པ་ཟེར་བ་དེ་ཁོང་གི་ཕར་ཕྱོགས་ཀྱི་ག་རེ་ཟེར་གི་རེད། གཟུང་རྣམ་དེ་གི་ཡུལ་རྟོགས་དེ་དེ་ཉམས་སུ་མྱོང་བའི་རང་རིག་དེ་གིས་ཨ་ནི་གཟུང་རྣམ་དེ་རྟོགས་པས་ཁྱབ་ཟེར། ནང་བཞིན་ཁྱབ་ཟེར་དེ་དེ་འདྲ་ཅིག་ངེས་པ་ནི་ཁྱབ་པ་ཟེར་དེ་འདྲ་ཅིག་འགྲོ་གི་མ་རེད། རེད་རེད་རེད། དེ་ཡོང་དུས་ད་ཁྱེད་ཀྱིས་གསུང་སྟངས་བྱས་ཡོང་དུས་འདི་ནི་རེད་བ། ཨ་ནི་ད་ཁྱེད་ཀྱིས་གསུངས་ཟེར་ནི་མི་འདུག་ཁྱེད་ཀྱིས་འདིར་ལུང་དྲངས་འདུག་བ། ལགས་སོ། ཨ་ནི་དེའི་དགོངས་པ་ལེན་སྟངས་དེ་ཨ་ནི་ག་འདྲ་འདྲ་བ་ཅིག་ཡིན་ན་ཟེར། འོ་དེ་ཞུ་ཡ་རེད། ལགས་སོ། བྱས་ཙང་འདི་རེད་ལབ་དགོས་རེད་མཁན་པོ། ད་ན་འདི་ག་རེ་ཟེར་ད། ད་ལྟ་གཟུང་རྣམ་འདི་རོ། གཟུང་རྣམ་དང་འཛིན་རྣམ་གཉིས་དེ་ཕྱེ་བས། ད་གཟུང་རྣམ་འདི་གིས་མ་གཞལ་བྱ་འདི་མ་རྟོགས་ཡོང་དུས། ད་འདི་གིས་ད་ཁོ་གཟུང་རྣམ་འདི་མྱོང་བྱེད་ཀྱི་འཛིན་རྣམ་ཅིག་ཡོད་ར། འཛིན་རྣམ་གྱིས་ག་རེ་རྟོགས་པས་ཁྱབ་པ་ཡོད་རེད། ཁོ་ད་གཟུང་རྣམ་འདི་ཨ་ནི་ད་རྟོགས་པས་ཁྱབ་པ་ཡོད་ར། བྱས་ཙང་འདི་ཡིན་འདི་ཚང་མ་ད་ན་ཁྱབ་པ་ཟེར་བ་དེ་འདིའི་སྒོ་ནས་བསམ་བཏང་དགོས་རེད། ད་དེ་ནི་ངའི་དྲི་བ་ད་མཁན་པོ་གི་གཉིས་པ་དེ། ད་ན་རང་རིག་ད་ཡང་དག་ཤེས་པའི་རང་རིག་བློ་མེད་ན་ཟེར་བ་དེ། མཁན་པོ་གིས་ད་ལྟ་རང་རིག་ཟེར་བ་དེ་ག་འདྲས་ཁྲིད་ཀྱི་རེད་ཟེར་བ་ལ་མཁན་པོ། ད་དེ་ཡིན་དུས་ང་ཚོ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་བ་དང་། ད་ཡང་དག་ཤེས་པའི་རང་རིག་བློ་མེད་ན་ཟེར་བ་དེ། ངས་ད་རང་རིག་ཟེར་བ་དེ་ད་དེ་འདི་གི་ད་ཡང་རང་རིག་ཁྲིད་ས་གི་གཞུང་ཡག་ཤོས་དེ་ད་འདི་དཔེ་ཡག་པོ་འདུག་དྲན་གོ་ར། ག་རེ་ཟེར་ང་ཚོ་དཔེ་མཚོན་འདུག་གོ་ར། དཔེར་ན་ད་འདི་ནང་ལ་མཁན་པོ་ཡིས་གསུངས་ཡ་དེ་རེད། ཡང་དག་ཤེས་པའི་རང་རིག་བློ་མེད་ན་ཞེས་པའི་རང་རིག་དེ་ད་གཙོ་བོ་མ་ཤེས་ས་དེ་ང་ཚོ་སོ་སོ་རང་རིག་སྤྱོད་ཡུལ་བ་ལབ་ནའང་འདྲ། ད་འདིའི་རང་རིག་གཙོ་བོ་ངོས་བཟུང་ས་དེ་མ་གནས་ལུགས་ལ་ཤེས་དགོས་ར། རེད་མ་རེད། གནས་ལུགས་ལ་ཤེས་དགོས་ར། ཡིན་ན་གནས་ལུགས་འདི་ཤེས་འོང་དུས་ཙམ་པ་ང་ཚོ་གནས་ལུགས་འདི་ད་ང་ཚོ་རྟོགས་མ་རྟོགས་ཟེར་བ་དེ་ད་སོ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 ་གིས་ཧ་གོ་དགོས་རེད་མ་གཏོགས། མི་ལ་འགྲེལ་བཤད་བརྒྱབ་སོང་བ་ཡིན་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དོན་བྱ་ལ་བྱ་བས་ཇག་ཀྱང་འདུག་གསུངས་འདུག་བ། ད་སོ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 ་གིས་ཉམས་སུ་ལེན། སོ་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 གིས་མྱོང་དགོས་རེད་མ་གཏོགས། ད་གཞན་གྱིས་འགྲེལ་བཤད་བརྒྱབ་མྱོང་ཡ་ཅིག་ཡོད་མ་རེད་ཟེར། འདི་ང་ཚོ་གོ་བ་འདི་གོང་ལེན་དགོས་རེད་བ། ས་འདི་ལེན་ཡོང་དུས་ཙམ་པ་ལ་ད་འདི་ཡང་དག་ཤེས་པའི་རང་རིག་བློ་མེད་ན་ཟེར་བ་དེ་ད་སོ་སོ་གནས་ལུགས་འདི་ད་སོ་སོ་སོ་ཡིས་མྱོང་དགོས་རེད། ད་སོ་སོ་མྱོང་ཡོང་དུས་ཙམ་པ་འདི་མྱོང་མཁན་གྱི་ཤེས་པ་དེ་ག་རེ་ཡོད་རེད་ཟེར་འོང་ཙམ། ད་དེ་ལ་མྱོང་བྱེད་ཀྱི་ཤེས་པ་དེ་ཁོ་རང་རིག་ཟེར་བ་དེ་ཡོད་རེད་ཟེར། ད་འདི་གི་ཡག་པོ་ཅིག་ད་གོ་ཐུབ་ཀྱི་འདུག་འདི་དྲན་སོང་། འདི་ཅིག་ངས་འདི་མ་སྐད་བཤད་པ་ཡིན་ཞུ་བ་ཡིན་ལགས། སློབ་དཔོན་པདྨ་དབང་ཕྱུག་ད་ཤོག་གྲངས་15པ། ད་ས་བཅད་བྱས་པ་ཡིན་ན། ཤེས་པ་ཡིན་ན་དམིགས་རྣམ་ཡོད་པས་ཁྱབ་མིན་སྐོར་མདོ་ཙམ་བཤད་པ། འོ་འདིའི་སྐབས་སུ་དེ་ནི་ཡིག་ཕྲེང་བརྒྱད་པ་ལ་རེད་དོ། ཡིག་ཕྲེང་བརྒྱད་པ་ལ་ག་རེ་གསུང་གི་འདུག་བསམ་པ། ཤེས་པ་ཡིན་ན་རང་ཡུལ་ཟིན་པའམ་རྟོགས་དགོས་ཏེ། ད་ཤེས་པ་ཡིན་ན་རང་ཡུལ་ཟིན་པའམ་ཡང་ན་རྟོགས་དགོས་ཀྱི་རེད། ད་ཁྱབ་པ་འདྲ་བོ་ཞིག་འདུག་ཟེར་ནས་དམ་བཅའ་གི་ཁས་ལེན་གནང་དགོས་རེད། ལགས་སོ། ད་དེ་འདྲ་ཡིན་བསམ་པ་ང་ཚོ་སྤྱི་དང་སྤྱི་མཚན་དང་རང་མཚན་གཉིས་སུ་ཟླས་ཕྱེ་བའི་རང་མཚན་ཟིན་པའི་གི་བློ་རྟོག་པ་ཞིག་ཡོད་རེད་བ་སོ་རེད། ཨོ་ད་དེ་ཞུ་བ་ད། སྤྱི་མཚན་དང་རང་མཚན་གཉིས་སུ་ཟླས་ཕྱེ་བའི་རང་མཚན་འཛིན་པའི་བློ་རྟོག་པ་ཅིག་ཡོད་རེད་བ་སོ་རེད། རྩ་བ་ནས་མེད་ཞུ་ཡིན་ད། ད་སྤྱི་མཚན་དང་རང་མཚན་གཉིས་ཟླས་ཕྱེ་བའི་ད་རང་མཚན་འཛིན་པའི་རྟོག་པ་ཅིག་རྩ་བ་ནས་མི་འདུག་ཟེར། ད་འདི་རྩ་བ་ནས་ཡོད་མ་རེད་ཟེར་ད། མི་འདུག་ཨ་སོ། མེད་འདི་དེ་ནི་བུམ་འཛིན་རྟོག་པ་དེ་སོ་རེད། བུམ་འཛིན་རྟོག་པ་དེ་བུམ་པ་འཛིན་གྱི་ཡོད་རེད་འཛིན་གྱི་ཡོད་མ་རེད་སོ་རེད། འདི་འཛིན་གྱི་མེད་ཞུ་ཡིན། མ་འཛིན་རོགས་སོ་རེད། མ་འཛིན་འདི་ད་ཁོ་མ་འཛིན་འདི་བུམ་འཛིན་རྟོག་པ་དེ་རང་ཡུལ་རྟོགས་ཀྱི་ཡོད་རེད་རྟོགས་ཀྱི་ཡོད་མ་རེད་སོ་རེད། བུམ་འཛིན་རྟོག་པ་དེ་རང་རིག་གི་རྟོགས་འདི་རང་ཡུལ། བུམ་འཛིན་རྟོག་པ་དེ་རང་ཡུལ་རྟོགས་ཀྱི་ཡོད་རེད་རྟོགས་ཀྱི་ཡོད་མ་རེད་སོ་རེད། འདི་རྟོགས་ཀྱི་ཡོད་ཞུ་ཡིན། རྟོགས་ཀྱི་ཡོད་ན་རང་ཡུལ་ག་རེ་བྱ་དགོས་རེད་སོ་རེད་ད། ལ། ད་བུམ་འཛིན་རྟོག་པ་དེ་རང་ཡུལ་རྟོགས་སོང་ན་རང་ཡུལ་ག་རེ་བྱ་སོ་རེད། རང་ཡུལ་དེ་ད་བུམ་པའི་རྣམ་པ་དེ་བཞག་ཡང་མིན་བུམ་པ་བཞག་ན་འགྲིག་གི་རེད། ད་བུམ་པའི་རྣམ་པ་བཞག་ན་འགྲིག་གི་རེད། བུམ་པ་བཞག་ན་དེ་ནི་ག་རེ་བཞག་ན་འགྲིག་གི་རེད། ད་འདི་བུམ་པ་བཞག་ན་འགྲིག་མ་སོང་སོ། བུམ་པ་དེ་རང་མཚན་ཆགས་ཡོད་རོགས་སོ། ད་འགྲིག་གི་རེད། ད་བུམ་པ་བཞག་ན་དཔེ་ཡག་པོ་ཡོད་རེད། ད་ཁྱེད་རང་བུམ་པ་བཞག་ད་བུམ་འཛིན་རྟོག་པ་གི་རང་ཡུལ་དེ་བུམ་པ་བཞག་སོང་སོ། བུམ་པ་བཞག་ཡོང་ཙམ་པ་བུམ་པ་རང་མཚན་ཆགས་སོང་སོ་རེད། བྱས་ཙང་འདི་ལ་ད་རང་མཚན་ཆགས་ཡོང་ཙམ་པ་ད་རྟོག་པའི་གི་རང་མཚན་འཛིན་གྱི་འདུག་བ་སོ་རེད། རྟོག་པ་ཡིན་མཁན་ཅིག་རང་མཚན་འཛིན་པའི་རྟོག་པ་ཡིན་མཁན་ཅིག་འདུག་བ་སོ་རེད། དེ་ཞུ་བ་ངས་ད་ཁྱེད་རང་ལ་ཡག་པོ་བྱས་ནས་མར་ཞུ་དགོས་རེད་བ། ད་འདི་ཡིན་འདི་ད་བུམ་འཛིན་རྟོག་པ་གིས་བུམ་པ་ཨ་རྟོགས་ལབ་ན་བུམ་འཛིན་རྟོག་པས་བུམ་པ་རྟོགས་ལབ། ཡིན་ན་བུམ་འཛིན་རྟོག་པ་གིས་བུམ་པ་ཨ་འཛིན་ལབ་ན་བུམ་འཛིན་རྟོག་པས་བུམ་པ་འཛིན་ཡ་ཡོད་མ་རེད་ཟེར། ད་རང་མཚན་འཛིན་པའི་ཤེས་པ་རྩ་བ་ནས་མེད་ཟེར་བ། འོ་འདི་རེད་ད། ཡིན་ན་ཡང་ཁོ་འཛིན་པར་བྱེད་པ་ལ་ཡིན་གཅིག་མིན་རྟོགས་དགོས་ཡོད་ག་རེ་ཟེར་ན། ད་འདི་རྟོགས་པར་བྱེད་པ་ལ་འཛིན་དགོས་ཡོད་འདི་ཡོད་མ་རེད་ཟེར། འོ་ལགས་སོ། སློབ་དཔོན་བཀྲ་ཤིས་རྡོ་རྗེ། འོ་ལགས་སོ། འདི་ད་ག་ལབ་དགོས་རེད། བུམ་འཛིན་མིག་ཤེས་ཉམས་སུ་མྱོང་རང་རིག་མངོན་སུམ་དང་བུམ་འཛིན་མིག་ཤེས་གཉིས་རྫས་གཅིག་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ཨ་ནི་བུམ་འཛིན་མིག་ཤེས་དེ་གི་རྒྱུ་ཡིན་ན་བུམ་འཛིན་ཉམས་ཀྱི་རང་རིག་མངོན་སུམ་དེ་རྒྱུ་ཡིན་དགོས་དང་དགོས་ཀྱི་མ་རེད་ཟེར། འདི་དགོས་ཡིན། ལ། དགོས་ཀྱི་ཡིན་ཟེར། ད་ཁོ་ནི་སྒྲུབ་བྱེད་རྫས་གཅིག་རེད་བ། འོ་ཡིན་ན་ཨ་ནི་ད་བུམ་པ་དེ་ཨ་ནི་བུམ་འཛིན་ཉམས་ཀྱི་རང་རིག་མངོན་སུམ་དེ་གི་དམིགས་རྐྱེན་རེད་དང་མ་རེད་ཟེར། བུམ་པ་དེ། ཨོ། བུམ་པ་དེ་དེ་མ་རེད། རེད་འདུག་ག་རེ་ཟེར་ན་ཨ་ནི་བུམ་པ་གི་དམིགས་རྐྱེན་རེད་དོ། བུམ་པ་དེ་ག་རེ་ཟེར་ན་བུམ་འཛིན་མིག་ཤེས་དམིགས་རྐྱེན་རེད་དོ། བུམ་འཛིན་མིག་ཤེས་དམིགས་རྐྱེན་ཡོད་ན་ད་བུམ་འཛིན་ཉམས་རང་རིག་མངོན་སུམ་དེ་དམིགས་རྐྱེན་ཡིན་དགོས་ཀྱི་འདུག་ཅེས། འདི་དགོས་མ་རེད་ད། དེ་ད་འདི་ག་རེ་འགྲོ་དགོས་རེད་ལབ་ན། ད་བུམ་འཛིན་མིག་ཤེས་ཀྱི་རྒྱུ་ཡིན་ན། ད་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གི་རྒྱུ་ཡིན་དགོས་པ་དེ་ད་ང་ཚོ་སྒྲུབ་ཐུབ་ཀྱི་རེད། ཡིན་ན་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་པ་ཙམ་གྱི་སྒོ་ནས་ད་འདི་ཉམས་སུ་མྱོང་བའི་རང་རིག་མངོན་སུམ་དམིགས་རྐྱེན་ཡིན་པ་སྒྲུབ་ཐུབ་ཀྱི་མ་རེད། ད་ག་རེ་ཟེར་ན་ཁོ་གཉིས་ད་འདི་རེད་བ། ང་ཚོ་གཅིག་གིས་གཉིས་ཤེས་མ་ཡིན་ཏེ་དབང་པོ་གསུམ་གྱིས་ངེས་ཕྱིར། ད་འདི་ཡིད་ཤེས་དང་དབང་ཤེས་ཀྱི་ད་ཡུལ་ཁ་ཁ་ཅིག་ནས་ངེས་ཚར་རེད། ད་ཁོ་ནི་ད་འདི་ཡིན་ཏེ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་ད་བུམ་འཛིན་མིག་ཤེས་རྩ་བ་ནས་ད་རྟོགས་ག་རེ་ཟེར་ན་བུམ་པ་རྩ་བ་ནས་རྟོགས་ཐུབ་ཀྱི་ཡོད་མ་རེད། ལགས། དེ་ནས་ངས་འདི་ད་འདི་ཡིན་ཏེ་དྲི་བ་དམིགས་རྐྱེན་མ་རེད་ཟེར་ད། ཐུང་ཐུང་དྲིས། ད་སངས་རྒྱས་འཕགས་པ་རྒྱུད་ཀྱི་ཨ་ནི་བུམ་འཛིན་ཉམས་རང་རིག་མངོན་སུམ་དེ་གི་རྣམ་མཁྱེན་ཡིན་དང་མ་ཡིན་ལབ་ན། ལ། སངས་རྒྱས་འཕགས་པ་རྒྱུད་ཀྱི་བུམ་འཛིན་མིག་ཤེས་ཉམས་རང་རིག་མངོན་སུམ་དེ་རྣམ་མཁྱེན་ཡིན་དང་མ་ཡིན་ལབ་ན། ད་སངས་རྒྱས་འཕགས་པའི་རྒྱུད་ལ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་རྩ་བ་ནས་མི་འདུག་ཟེར་ད། ད་ཤེས་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མེད་པའི་ཁྱབ་པ་འདུག་ཟེར་ད། འོ་ལགས་སོ། སློབ་དཔོན་ལྷུན་གྲུབ། ངས་སློབ་དཔོན་ལ་འདི་ཞུ་དགོས་དྲན་སོང་། སློབ་དཔོན་གྱིས་ད་ལྟ་ག་ལ་ཟེར་བ་རེད། བུམ་འཛིན་མིག་ཤེས་འདྲ་བོ་ཅིག་ཉམས་སུ་མྱོང་བའི་རང་རིག་དེ་ཡིད་ཤེས་རེད། དེ་འདྲ་གསུངས་ལེགས་འདུག་དོ། ལགས་སོ་ལགས་སོ། དེ་འདྲ་གསུངས་པ་ཡིན་ན་ད། ཡིད་ཤེས་ཡིན་པ་ཡིན་ན། ད་དབང་ཤེས་དེ་ཉམས་སུ་མྱོང་བའི་རང་རིག་དེའི་ཉམས་སུ་མྱོང་བའི་རང་རིག་དེ་ག་རེ་གིས་མྱོང་གི་རེད། མྱོང་བྱེད་ཀྱི་རང་རིག་ག་རེ་རེད། དེ་བཞག་དུས་སྐབས་སུ་ལ། དབང་ཤེས་ཁོ་རང་ཉམས་སུ་མྱོང་བའི་རང་རིག་དེ་གིས་ཁོ་ཉམས་སུ་མྱོང་བའི་རང་རིག་དེ་མྱོང་གི་རེད་ལ་ལན་རྒྱག་གི་ཡོད་པ་ཡིན་ན། འདི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་གཟུང་འཛིན་འདྲ་མཉམ་མ་ཡིན་པ་ཆགས་འགྲོ་གི་འདུག་ད་ལྟ་དབུ་མ་རྒྱན་དེ་གཟུང་འཛིན་འདྲ་མཉམ་ཁས་ལེན་དགོས་ས་གཟུང་འཛིན་འདྲ་མཉམ་ལས་ཉམས་འགྲོ་གི་འདུག་གཅིག་ག་རེ་ཟེར་ན་ད་ལྟ་དབང་ཤེས་ལས་ལོགས་སུ་ཨ་ནི་རང་རིག་བཞག་ཡ་མི་འདུག་ག་རེ་ཟེར་ན། ཨ་ནི་དབུ་མ་རྒྱན་གྱི་གཞུང་དོན་བཤད་དུས་སྐབས་སུ་ག་རེ་གསུངས་འདུག་ལབ་ན། ཨ་ནི་འཛིན་རྣམ་དང་གཟུང་རྣམ་གཉིས་ཨ་ནི་ག་རེ་རྣམ་ཤེས་རིགས་མཐུན་དུ་ཐལ་བའི་སྐྱོན་མེད་དེ། དེ་གཉིས་དོན་ལ་ཐ་དད་མེད་པའི་ཕྱིར་ལབ་ཀྱི་འདུག་བ། འདི་དོན་ལ་ཐ་དད་མེད་པའི་ཕྱིར་ལབ་ན་ག་རེ་ལབ་ཡོད་རེད། ཤེས་པ་གཅིག་ཡིན་པའི་རྒྱུ་མཚན་གྱིས་ལབ་ཀྱི་ཡོད་མ་གཏོགས་ས་ལ་དོན་དམ་པར་ཐ་དད་ཡོད་མེད་སྐད་ཆ་ལ་བཤད་ཀྱི་ཡོད་མ་རེད་བ། འདི་ག་འདྲ་རེད། འགལ་མེད་གཞུང་ལ་གསུང་རོགས་གྱིས་དང་། ལགས་སོ། ད་ལྟ་ཁྱེད་རང་གིས་ད་ལྟ་འགལ་ཟླ་འདྲི་ཡས་བྱེད་དོ། འདི་འགལ་བ་འདི་ད་འགྲོ་ཡས་ཀྱི་ད་དེ་འདྲ་ཆགས་ཀྱི་མི་འདུག་ད་ལྟ་འདི་སློབ་དཔོན་ཁྱེད་རང་གིས་གསུང་ཡས་འདི་འདི་རེད་བ། ང་ཚོ་ད་ལྟ་གཟུང་འཛིན་འདྲ་མཉམ་པ་ཟེར་འོང་ཙམ་པ་ད་ཁོ་རང་ཡུལ་རྟོགས་ཚུལ་འདི་ད་ཁ་ཁ་ཅིག་ནས་ཤེས་དགོས་རེད་ད། ང་ཚོ་ཡུལ་རྟོགས་ཚུལ་འདི་མར་ཤེས་འོང་འདི་ད་དངོས་སུ་རྟོགས་པ་དང་བཏགས་པ་ཙམ་གྱི་སྒོ་ནས་རྟོགས་ཚུལ་ཟེར་རྣམ་པ་གཉིས་ཤེས་དགོས་རེད་བ། ད་འདི་ཡིན་ཏེ་ང་ཚོ་གཟུང་འཛིན་འདྲ་མཉམ་པ་བཤད་དེ་ད་ཡུལ་རྟོགས་ཚུལ་གྱི་མར་ངེས་ནས་ཤེས་འོང་འདི་ད་ང་ཚོ་མི་གི་ད་བཏགས་པ་ཙམ་གྱི་སྒོ་ནས་རྟོགས་ཚུལ་གྱི་ངེས་ནས་ད་གཙོ་ཆེ་བ་འདྲ་བོ་འདི་འགྲོ་དགོས་རེད། ད་འདི་ཡིན་ཏེ་ད་ལྟ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་ད་མངོན་སུམ་འདི་ད་ཁོ་རང་ཁོ་རང་མྱོང་དགོས་རེད་ཟེར་འོང་ཙམ་འདི་མྱོང་ཚུལ་འདི་ད་ན་ག་རེ་ཟེར་ན་ང་ཚོ་མི་གི་ད་ཡུལ་མྱོང་ཚུལ་དེ་ལ་ད་དངོས་སུ་མྱོང་ཚུལ་དེ་རེད་བ། ད་དངོས་སུ་མྱོང་ཚུལ་ཤེས་འོང་འདི་ཙམ་པ་ད་ཁྱེད་རང་གི་འགལ་ཟླ་འདི་ད་འདི་སླེབས་ཀྱི་མི་འདུག་ཞུ་ཡ་ཡིན་ལགས། མ་རེད་ད། ངས་ག་རེ་ཞུ་གི་ཡོད་ལབ་ན་རོ། མི་དེ་ཚོ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་ཅིག་ཡོད་རེད། དེ་འཛིན་རྣམ་ཡན་གར་རེད་པ་རེད། སེམས་སེམས་བྱུང་གང་ཡང་མ་རེད། ཁོ་ཤེས་པ་རེད། ཉམས་སུ་མྱོང་བའི་རང་རིག་ཅིག་ཡོད་རེད་ལབ་ཀྱི་ཡོད་རེད་བ། དེའི་ཉམས་སུ་མྱོང་བའི་རང་རིག་དེ་ག་རེ་ཟེར། ཡང་དེའི་རྒྱབ་ལོགས་ནས་ཉམས་སུ་མྱོང་བའི་རང་རིག་ཅིག་ཡོད་རེད་ལབ་ཀྱི་ཡོད་རེད། དེའི་ཉམས་སུ་མྱོང་བའི་རང་རིག་དེ་ག་རེ་རེད་ཟེར་ན། རང་རིག་ཐུག་མེད་འགྲོ་ཐུག་མེད་འགྲོ་གི་མ་རེད། བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་ཡར་མྱོང་གི་རེད་བ། ལན་རྒྱག་གི་འདུག་བ། འོ་དེ་ནང་བཞིན་ཁྱོད་རང་ཁས་ལེན་པ་ཡིན་ན་རང་རིག་དེ་དབང་ཤེས་ལས་ལོགས་སུ་གྱུར་པའི་རང་རིག་ཁས་ལེན་པ་ན་ལན་འདི་མ་རྒྱབ་རང་རྒྱབ་ཐུག་རེད། འདི་ལབ་པ་མ་རེད། ཐུག་པ་ཡིན་ན་ག་རེ་ཆགས་རེད། འདི་དབང་ཤེས་ཀྱི་ལོགས་སུ་གྱུར་པའི་རང་རིག་དེ་འདྲས་རེད་ཟེར་ལབ་པ་མ་རེད། ད་འདི་སྡེ་གསུམ་ཐ་དད་འདུས་མ་བྱས་གསུངས་རེད་བ། མ་རེད་མ་རེད། སྐབས་འདིར་དབུ་མ་རྒྱན་གྱི་སྐབས་སུ་ལ་རེད་བ། གཟུང་འཛིན་འདྲ་མཉམ་ཁས་ལེན་དགོས་རེད་བ། སློབ་དཔོན་ལགས། ད་ལྟ་དབུ་མ་རྒྱན་གྱི་སྐབས་སུ་གཟུང་འཛིན་འདྲ་མཉམ་ཁས་ལེན་དགོས་རེད་བ། ཡིན། གཟུང་བ་ཡུལ་ཇི་ཙམ་ཡོད་འཛིན་པ། འཛིན་པ་ཡུལ་ཇི་ཙམ་འཛིན་པ་ག་ཚོད་ཡོད་ཡུལ་ཅན་ག་ཚོད་ཡོད་གཟུང་བ་ཡུལ་དེ་ག་ཁས་ལེན་དགོས་རེད་བ། རེད་རེད་རེད། ཡིན་སོང་ཙང་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་ཉམས་སུ་མྱོང་བའི་རང་རིག་དེ་ག་རེ་བཞག་ཁྱོད་རང་ཁ་ཁ་ལེན་ན་གཞན་པ་བཞག་གི་འདུག་འདི་ཁྱེད་རང་ངས་ད་གིན་འདི་ལན་ཕུལ་ཚར་ཡོད་རེད་བ། ད་གིན་ད་ལྟ་ང་ཚོ་གཟུང་འཛིན་འདྲ་མཉམ་པ་དང་ད་དེ་མ་ནི་ད་སྣ་ཚོགས་གཉིས་མེད་པ་མ་བཤད་ཀྱི་ཡོད་རེད་བ། དེ་ང་ཚོ་མ་གི་ཡུལ་གཙོ་བོ་ཨ་ནི་ག་རེ་ཟེར་ན་ང་ཚོ་ཡུལ་རྟོགས་ཚུལ་གྱི་སྒོ་ནས་མ་བཤད་འོང་བསམ་པ་ཁོ་མ་བཏགས་པ་ཙམ་གྱི་སྒོ་ནས་མ་རྟོགས་ཚུལ་དེ་ལ་ད་དེ་གི་ཨ་ནི་ད་ཡུལ་ག་རེ་ཡོད་པ་ནང་བཞིན་དེ་དང་ལྡན་པ་ཅིག་རྣམ་པ་སྐད་ཅིག་གིས་ཤེས་དགོས་རེད་བ། ད་དེ་ཡིན་ཙང་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་ད་ཁོ་རང་ཁོ་རང་ད་དངོས་སུ་མྱོང་བསམ་པ་ལ་ད་ཁོ་ལ་ནི་ད་ཡུལ་ཐ་དད་ཅིག་ ད་འགྲིག་འདུག་ངས་དོན་དག་ཏོག་ཏོག་དེ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དང་བུམ་འཛིན་མིག་ཤེས་གཉིས་གཅིག་རེད། སོ་སོ་ནས་ཡོད་རེད། དོན་ལ་གཅིག་རེད། ཡིན་ནའང་ཁོ་ནི་ལྡོག་ཆ་ནི་ཐ་དད་རེད། དོན་ལ་གཅིག་རེད། ཡིད་ཤེས་རེད་དབང་ཤེས་རེད་ལབ་ཡིན་པས་དོན་ལ། དོན་ལ་ཡིད་ཤེས་རེད་དབང་ཤེས་རེད་ལབ་ཡིན་པས། དེ་དབང་ཤེས་རེད་ཡིད་ཤེས་མ་ཁོ་རང་གིས་ད་ཁོ་ར་ལྡོག་ཆ་ནི་མ་ཕྱེ་སོང་བ་ཡིན་ན་རེད་བ། ཁོ་ལྡོག་ཆ་ནི་ཕྱེ་སོང་བ་ཡིན་ན་ད་དེའི་ཨ་ནི་གཟུང་རྣམ་དང་འཛིན་རྣམ་ཟེར་བ་དེ་ཁ་ཁ་ཅིག་ནི་མ་ཕྱེ་དགོས་རེད། ད་ཁོ་ལྡོག་ཆ་མ་ཡིན་པ་སྤྱིར་བཏང་ཁོ་རང་གི་ངོ་བོ་ལ་བསམ་བཏང་སོང་བ་ཡིན་ན་ཁོ་ཨ་ནི་ག་རེ་ད་ཡིད་ཤེས་བཞག་ན་སྐྱོན་ཡོད་མ་རེད། འོ་ལགས་སོ། སློབ་དཔོན་འཇིགས་མེད་འཕྲིན་ལས། ལགས་སོ། ངའི་དྲི་བ་དེ་ཐུང་ཐུང་ཅིག་ཡོད་རོ། ད་ལྟ་རང་རིག་ཟེར་དེ་སེམས་ཙམ་པས་ཡིན་ཚད་ཀྱི་རང་རིག་དེ་ཁས་ལེན་གྱི་རེད་པས་རེད་བ། ལའོ། སེམས་ཙམ་པ་ཡིན་ཚད་ཀྱི་རང་རིག་མངོན་སུམ་ཁས་ལེན་གྱི་རེད་པས། གལ་སྲིད་ཁས་ལེན་གྱི་ཡོད་ན་འཕགས་པ་ཡབ་སྲས་ཀྱི་གཞུང་དུ་ཚད་མ་དང་མངོན་སུམ་གྱི་དབྱེ་བ་གསུངས་ཡོང་དུས་རང་རིག་མངོན་སུམ་དེ་བགྲང་གི་མི་འདུག་བ། དེ་ག་རེ་ཡིན་ན་ཟེར། གཅིག་བྱས་རོ། ད་གཉིས་པ་དེ་ཡང་བསྐྱར་ཐུང་ཐུང་བྱས། ད་ལྟ་ང་ཚོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་དང་དེ་ཚོའི་གི་འགྲེལ་པ་དེ་ཚོ་ནང་ལོགས་ལ། སེམས་ཙམ་པའི་རང་རིག་འདོད་པ་དེ། དོན་སྨྲ་དེ་ཉིད་ཀྱི་ཨ་ནི་ཆ་མེད་འདོད་པ་དང་གཅིག་པ་རེད། གསུངས་འདུག་ཨ། དེ་ཡིན་ཙང་། ད་སེམས་ཙམ་པའི་རང་རིག་འདོད་པ་དེ་དོན་སྨྲ་དེ་ཉིད་ཀྱི་ཆ་མེད་འདོད་ཚུལ་དང་གཅིག་པ་མ་ཡིན་ཚུལ་དེ་ཨ་ནི་ཁྱེད་རང་གིས་ག་འདྲས་འགྲེལ་བཤད་རྒྱག་གི་ཡིན། ཨོ་ད་ཁྱེད་སོང་། ཁྱེད་རང་དྲི་བ་དེ་ངས་ཞེ་དྲག་མགོ་ཚོས་མ་ཡང་དེ་གསལ་པོ་ཅིག་གསུངས། དྲི་བ་དང་པོ་དེ་འདི་རེད་ད། སེམས་ཙམ་པ་ཅིག་ཡིན་ནས་བཟུང་སྟེ་རང་རིག་མངོན་སུམ་ཁས་ལེན་པའི་གི་ངེས་པ་ཡོད་རེད་པས། ད་ངེས་པ་ཡོད་ཟེར་ཡ་ད། གལ་སྲིད་ངེས་པ་ཡོད་པ་ཡིན་ན། ཨ་ནི། ཐོགས་མེད་ཡབ་སྲས་ལ་སོགས་པའི་དེ་ཚོའི་གི་གཞུང་དུ་ཨ་ནི་མངོན་སུམ་གྱི་དབྱེ་བ་བགྲང་བའི་གནས་སྐབས་སུ་རང་རིག་མངོན་སུམ་གྱི་དབྱེ་བ་དེ་བགྲང་གི་མི་འདུག་བ། དེ་ག་རེ་བྱས་རེད། ཨ་ལེ་ཨོ། གཅིག་བྱས་རེད་བ། ད་དེ་དྲི་བ་དེ་རེད་དོ། ད་དྲི་བ་གཉིས་པ་དེ་ག་རེ་རེད་ཟེར་དུས་སྐབས་སུ། ད་ལྟ་རྟོག་གེ་འབར་བ་དང་དབུ་མ་སྙིང་པོ་ལ་སོགས་པ་དབུ་མ་བདེན་གཉིས་རེད་བ། དེ་ཚོའི་གི་ནང་ལོགས་ལ། སེམས་ཙམ་པའི་རང་རིག་ཟེར་མཁན་ཅིག་འདོད་པ་དེ། དོན་སྨྲ་དེ་ཉིད་ཀྱི་ཆ་མེད་འདོད་པ་དང་གཅིག་པ་རེད། དེ་ཡིན་ཙང་ད་སེམས་ཙམ་པའི་རང་རིག་ཁས་ལེན་པ་དེ་དོན་སྨྲ་དེ་ཉིད་ཀྱི་ཆ་མེད་འདོད་ཚུལ་དང་གཅིག་པ་མ་ཡིན་ཚུལ་དེ་ག་འདྲ་རེད། བྱས་ཙང་ད་ནི་འདི་རེད་དོ། ད་ད་ནི་ཐོགས་མེད་སྐུ་མཆེད་ཀྱིས་ད་ནི་རང་རིག་ད་གཙོ་བོ་ད་སེམས་ཙམ་པ་ཡིན་ཕྱིན་ཆད་དེ་ལ་ད་རང་རིག་ཁས་ལེན་པ་དེ་ད་རྩོད་མེད་རེད། ད་དེ་རྩོད་པ་ཡོད་མ་རེད། ད་ཁྱེད་རང་ནི་ག་རེ་ད་ཐོགས་མེད་སྐུ་མཆེད་ཀྱིས་རང་རིག་མངོན་སུམ་དེ་མ་དྲངས་རྒྱུ་མཚན་ག་རེ་རེད་གསུང་དགོས་རེད་བ། ཁོ་ཚོ་གི་གཞུང་དུ་མངོན་སུམ་གྱི་དབྱེ་བ་བགྲང་བའི་གནས་སྐབས་སུ། མངོན་སུམ་དབྱེ་བ་བགྲང་བའི་གནས་སྐབས་སུ་རང་རིག་མངོན་སུམ་ཟེར་མཁན་དེ་བགྲང་གི་མི་འདུག་བ། ད་འདི་ད་ངེས་པ་ཡོད་རྒྱུ་མ་རེད་རོ་བ། ད་ཡིན་ནའང་ཁོ་གཞུང་ནང་ལོགས་ད་ཁོ་རང་གིས་ཁས་ལེན་སོང་བ་ཡིན་ན་ཡིན་གཅིག་མིན་གཅིག་གཞུང་ནང་ལོགས་དེ་ནས་དམིགས་བསལ་ཟེར་ནས་རྩལ་དུ་བཏོན་ནས་ད་ནི་ཁས་ད་ག་རེ་ཟེར་ན་ད་བགྲང་དགོས་ཀྱི་ངེས་པ་ཅིག་ཡོད་རྒྱུ་མ་རེད་རོ། དཔེར་ན་ང་ཚོ་ག་རེ་ཟེར་ན་ད་དཔེ་བཞག་སོང་བ་ཡིན་ན་ང་ཚོ་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་གིས་ད་ཁོ་རང་གིས་ཨ་ནི་ད་གཞུང་ནང་ལ་དངོས་སུ་མེད་དེ་གིས་ང་ཚོ་ཚིག་མང་པོ་ཅིག་ཁས་ལེན་ཡ་ཡོད་རོ། ད་དེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་མི་འདུག་ད་ཡིན་ནའང་ད་སེམས་ཙམ་པ་གིས་ད་ན་གལ་སྲིད་རང་རིག་དེ་བཞེད་སོང་ཡིན་ན་ཁོ་ཆ་མེད་དང་གཅིག་པ་ཁས་ལེན་དགོས་ན་དེ་ཡང་ཁས་ལེན་དགོས་ཡ་ཡོད་མ་རེད། ད་སེམས་ཙམ་པས་ག་རེ་ཟེར་ན་ད་སེམས་ཙམ་པ་གིས་ཨ་ནི་ད་ཤེས་པ་དེ་ལ་ཕྲ་རགས་མང་པོ་བཞག་དགོས་རེད་བ། ད་སེམས་ཙམ་པ་གིས་ཕྲ་རགས་མང་པོ་བཞག་འོང་ད་དཔེར་ན་གཟུང་རྣམ་དང་འཛིན་རྣམ་ད་གཟུང་རྣམ་དང་འཛིན་རྣམ་གཉིས་ཕྱེ་འོང་ཙམ་པ་ཁོ་སེམས་ཙམ་པ་ཁོ་རང་གི་ལུགས་ལ་ད་གཟུང་རྣམ་དང་འཛིན་རྣམ་དེ་ཡང་ད་ཐ་མ་ཐ་མ་དེ་ལ་མར་བཏང་ཡོང་དུས་ཙམ་པ་དེ་ཡང་ཁོ་ཚོ་གིས་ད་མེད་པ་རྟོགས་དགོས་རེད་ཟེར་ད་འདི་གསུང་དགོས་རེད། ད་འདི་ཡིན་འདི་ དེ་མ་རེད། ད་ངའི་དྲི་བ་དེ་འདི་རེད་ད། རེད་བ། ངའི་དྲི་བ་དེ་ལན་ཁ་ཐུག་སླེབས་མ་སོང་རེད་བ། སེམས་ཙམ་པའི་རང་རིག་འདོད་པ་དེ་ཟེར་ལ་རེད། རེད་བ། ལེགས་ལྡན་འབྱེད་ལ་སོགས་པ་དེ་ཚོ་གིས། སེམས་ཙམ་པ་ཁྱེད་རང་ཚོ་གི་རང་རིག་འདོད་ཡས་དེ། དོན་སྨྲ་དེ་ཉིད་ཀྱི་ཆ་མེད་འདོད་པ་དང་གཅིག་པ་རེད་འདུག་ལབ་སོང་བ། ཡིན་ད་སེམས་ཙམ་པའི་གི་དེ་ལན་རྒྱབ་དུས་ག་རེ་རྒྱག་དགོས་རེད། གཅིག་པ་མ་ཡིན་པ་ལན་རྒྱག་དགོས་རེད་བ། རེད་རེད་རེད། ད་གཅིག་པ་མ་ཡིན་པ་གྲུབ་འགྲོ་དུས་དཔེར་ན་སྔོན་པོ་འཛིན་པའི་གི་སྔོ་འཛིན་ཉམས་སུ་མྱོང་བའི་རང་རིག་འདྲ་བོ་ཅིག་ཡིན་པ་ཡིན་ན་ ཆ་མེད་དང་གཅིག་མཚུངས་མ་ཡིན་པ་དེ་གྲུབ་དགོས་ཀྱི་ཡོད་རེད་བ། བྱས་ཙང་ངས་འདི། འོ་ད་དེ་ག་འདྲས་གྲུབ་ཀྱི་རེད། བྱས་ཙང་ད་ལྟ་འདི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གི་ཆ་མེད་དེ་ད་ཁོ་རང་ཚོ་ཨ་ནི་དེ་འདྲ་བའི་ཆ་མེད་དེ་ད་རྩོམ་གཞི་དེ་ད་ཁོ་རང་ཚོ་ག་དུས་ཡིན་ན་ཡོད་པ་ཅིག་ད་རེད་བ། ད་འདི་དེ་ལས་ལྷག་ད་མེད་པ་རྟོགས་ཡ་མེད་པ་ཅིག་དེ་ཡོད་རེད་བ། ད་སེམས་ཙམ་པས་དེ་འདྲས་མ་རེད་ལབ་བ། ད་སེམས་ཙམ་པས་དེ་ལ་ད་དེ་འདྲ་བའི་རང་རིག་ཤེས་ཡོང་དུས་ཙམ་དེ་འདྲ་བའི་རང་རིག་དེ་ཡང་ད་ཕྲ་རགས་མང་པོ་ཆགས་ཡོང་དུས་ད་རགས་པ་དེ་ཚོ་ཁོ་ཚོ་ཆ་ཚང་ཨ་ནི་ད་ཐ་མ་དེ་ལ་ཁོ་ཚོ་ག་རེ་ད་གཟུང་འཛིན་གྱི་ངོ་བོ་ཅིག་ད་འདི་ཨ་ནི་ད་སྤང་ཡ་ཡོད་པ་ཅིག་ཁས་ལེན། ད་མེད་པ་གཞི་མེད་རྩ་བྲལ་ཡིན་པ་རྟོགས་ཡོད་པ་ཅིག་ཁས་ལེན། ད་འདི་ཁྱད་པར་ཡོད་རེད་ཞུ་ཡིན། འོ་ལགས་སོ། སློབ་དཔོན་པདྨ་རྒྱ་མཚོ། ལགས་སོ། དྲི་བ་ཐུང་ཐུང་ཅིག་ཞུ་ཡ་ཡོད། མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ཨ་ནི་རང་རིག་ཞལ་གྱིས་བཞེས་པ་དེ་ཨ་ནི་རང་གི་མཚན་ཉིད་གྲུབ་པ་རང་རིག་ཞལ་བཞེས་ཀྱི་རེད་པས། རང་གི་མཚན་ཉིད་གྲུབ་པ་རང་རིག་གི་ཞལ་གྱིས་བཞེས་ཀྱི་ཡོད་ན། དེ་ནས་ད་ལྟ་དབུ་མ་འཇུག་པ། དབུ་མ་རྒྱན་གྱི་སྤྱི་དོན་སྐབས་སུ་ལ། དེ་ནས་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ཨ་ནི། དབུ་མ་ཐལ་འགྱུར་ནང་ལོགས་ལ་རང་རིག་ཨ་ནི་གསལ་པོ་བྱས་ནས་ཚུར་གྲུབ་མེད་ཀྱང་ཨ་ནི་རང་རིག་ཞལ་གྱིས་ཨ་ནི་བཞེས་དགོས་ཀྱི་རེད་ལབ་དུས་དེ་ནས་དེ་མི་འགལ་དུ་ག་རེ་རེད་ཞུ་ཡིན། རེད་རེད། ད་ནི་འདི་སེམས་ཙམ་ག་རེ་ཟེར་ན་ད་ནི་མཁན་ཆེན་ཞི་འཚོ་གིས་ད་སྤྱིར་བཏང་རང་རིག་འདི་ད་སྤྱིར་བཏང་རང་གི་མཚན་ཉིད་ཀྱིས་གྲུབ་པ་ད་ཕལ་ཆེར་བཞེད་ལབ་ན་ཕལ་ཆེར་སྐྱོན་མི་འདུག་དྲན་སོང་། ག་རེ་ཟེར་ན་ད་ཁོང་ཚོ་གིས་ད་ནི་རང་རིག་ཟེར་བ་དེ་ཡང་ཁོ་ཕྲ་རགས་མང་པོ་བྱེད་ཡོང་དུས་ཙམ་པ་ད་ཕྲ་བ་ཕྲ་བ་དེ་ཚོ་ད་ཁོ་ཚོ་ཡང་དོན་དམ་པར་ཡང་དག་པར་ཡོད་པ་ཟེར་ད་དེ་འདྲས་ཅིག་ད་ཁས་ལེན་བསྡད་ཀྱི་འདུག་ད་དེ་ཡིན་དུས་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་ལབ་ན་ད་ཁས་ལེན་ན་ཕལ་ཆེར་འགྲིག་གི་འདུག་དྲན་སོང་རེད་བ། རང་གི་མཚན་ཉིད་གྲུབ་པ་ཅིག་ཞལ་གྱིས་བཞེས་སོང་ན་དེ་ནས་དབུ་མ་རྒྱན་གྱི་སྤྱི་དོན་ནང་ལོགས་ལ་རང་རིག་ལ་དེ་ཞལ་གྱིས་བཞེས་དགོས་རེད། དོན་ལ་ཞལ་གྱིས་བཞེས་དགོས་རེད་དེ་གསུངས་འདུག་ཀུན་མཁྱེན་མི་ཕམ་རིན་པོ་ཆེ། རེད་རེད། དེ་ཡིན་ན་དེ་ནས་ད་ལྟ་རང་རིག་དེ་ད་ལྟ་རང་གི་མཚན་ཉིད་གྲུབ་པ་དེ་ནི་དབུ་མ་འཇུག་པ་ནང་ལོགས་ལ་བཀག་བསྡད་དགོས་ར། ད་ལྟ་རང་གི་མཚན་ཉིད་གྲུབ་པ་གཙོ་བོ་ནི་རིགས་པ་གསུམ་བཀག་དགོས་ར། ཐར་པ་གསུམ། རེད་རེད། དེ་ཡིན་ན་དེ་སྐྱོན་སྤོང་ག་རེ་ཟེར་གནང་གི་རེད་ལགས། ད་དེ་འདྲའི་འདི་དང་འདི་རེད་བ། ད་དབུ་མ་འཇུག་པ་དང་ད་ན་དབུ་མ་འཇུག་པ་གི་རང་རིག་མ་ཤེས་ལབ་ཡ་དང་ད་ན་མཁན་ཆེན་ཞི་འཚོ་གི་ད་རང་རིག་རང་གི་མཚན་ཉིད་མ་གྲུབ་པ་ཟེར་བ་དེ་ད་དེ་ཁ་ཁ་རེད་དོ། ད་དབུ་མ་ཐལ་འགྱུར་པ་གི་ད་ན་རང་རིག་མ་ཤེས་ཟེར་བ་དེ་ད་སྤྱིར་བཏང་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པ་རྩ་བ་ནས་ཁས་ལེན་གྱི་ཡོད་མ་རེད་བ། ད་དབུ་མ་རང་རྒྱུད་པ་འདྲ་བོ་ཡིན་ན་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་ཁས་ལེན་གྱི་ཡོད་རེད། དེ་འདི་ཡིན་དུས་རང་རིག་དེ་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་ན་སྐྱོན་ཡོད་མ་རེད་ཟེར་ཞུ་བ་ཡིན་ལགས། འོ་ལགས་སོ། དགེ་བཤེས་བློ་བཟང་བརྩོན་འགྲུས། ལགས་སོ་ལགས། ཨ་ནི་དྲི་བ་ཁ་ཐོག་ཞུ་ཆོག་པ་བྱས། ད་ལྟ་རང་རིག་ཟེར་ཡ་དེ་འཛིན་སྟངས་ལབ་ཀྱི་ཡོད་རེད་བ་ལགས། ལགས་སོ་ལགས་སོ། རྩ་ལ་ང་ཚོ་འཛིན་སྟངས་ཟེར་ཡ་དེ་གི་རྣམ་པ་དེའི་ཐོག་ནས་ད་གྲུབ་མཐའ་གོང་འོག་ཚང་མ་རྩོད་པ་གཞི་འདྲ་པོ་ཅིག་ད་དེ་སྒང་ལ་ཆགས་ཀྱི་ཡོད་རེད་བ། ལགས་སོ། རྩ་ལ་དཔེར་ན་ཨ་ནི་བྱེ་བྲག་སྨྲ་བའི་གི་མཁས་མཛོད་ནང་ལ་མར་གསུངས་ཡོད་དེ། སྣང་བ་དེ་དོན་མ་ཡིན་ན་མི་སྣང་བ་དོན་ཡིན་པ་ལ་སྒྲུབ་བྱེད་མེད་པའི་ཕྱིར་རོ་ཟེར་རང་རིག་མི་འདོད་པའི་རྒྱུ་མཚན་ལས་དེ་དྲངས་ཡོད་རེད་བ། ལགས་སོ་ལགས་སོ། འདི་ཡིན་ཙང་ཨ་ནི་ད་ལྟ་བྱེ་བྲག་སྨྲ་ཡིས་ཁས་མི་བླངས་ལ། ཨ་ནི་སྐབས་འདིར་རང་ལུགས་ལ་འཛིན་སྟངས་ཨ་ནི་རང་རིག་གི་མཚན་ཉིད་བཞག་དེ་གི་དེ་འདྲའི་རྣམ་པ་དེ་ག་འདྲས་ཀྱི་བཞག་དགོས་རེད་ཟེར་ན། གསལ་པོ་ཆགས་སོང་། ཨོ་ད་ནི་ཡང་བསྐྱར་ཅིག་ཡིན་ད་ལ་ངས་ཞེ་དྲག་གསལ་པོ་གོ་མ་སོང་། སྣང་བ་དེ་དོན་མ་ཡིན་ན་མི་སྣང་བ་དོན་ཡོད་པ་ལ་སྒྲུབ་བྱེད་མེད་པའི་ཕྱིར་ཟེར་རྒྱུ་མཚན་དེ་བཀོད་ཡོད་ནི་མཁས་མཛོད་ནང་ལ་བྱེ་བྲག་སྨྲ་ཡིས་རང་རིག་བཞག་གི་མིན་གསུང་གི་ཡོད་རེད་བ། ཨ་ལེ་ཨོ། ད་དེ་ཐུག་ས་དེ་ག་ཐུག་དགོས་རེད་ཟེར་ན་བྱེ་བྲག་སྨྲ་ཡིས་རྣམ་པ་ཟེར་དེ་ཁས་ལེན་གི་མ་རེད། ལགས་སོ་ལགས་སོ། ང་ཚོས་ལབ་སྟངས་ཅིག་བྱས་ན། ལགས་སོ། འཛིན་སྟངས་ཞེས་པའི་འཛིན་པ་འཛིན་སྟངས་དེ་དཔལ་ལྡན་ཟླ་འོད་ཀྱི་འཇུག་པ་ནས་བཀག་བསྡད་ཡ་གི་ཨ་ནི་འཛིན་སྟངས་ཞེས་པའི་རང་རིག་དེ་བཀག་གི་ཡོད་རེད་བཀག་གི་ཡོད་མ་རེད། དེ་བཀག་གི་ཡོད་ན་སྐབས་འདི་གི་འཛིན་སྟངས་ཞེས་པའི་རྣམ་པ་དེ་ག་རེ་བཞག་དགོས་རེད། ད་སྤྱིར་བཏང་འཛིན་རྣམ་ཞེས་པའི་ད་རྣམ་པ་ཟེར་ན་ད་ཁོ་དམིགས་བསལ་གྱིས་ད་དེ་འདྲས་ཅིག་བཞག་དགོས་མ་རེད། སྤྱིར་བཏང་ནི་ང་ཚོ་ད་ད་ལྟ་འཛིན་རྣམ་ཞེས་པའི་སྐབས་སུ་ད་འཛིན་རྣམ་དེ་སྤྱིར་བཏང་ནི་ག་རེ་ད་གཟུང་བ་ཁོ་རང་ད་མྱོང་བྱེད་ཀྱི་ཡང་ད་ཤེས་པ་དེ་ལ་ད་ འཛིན་རྣམ་ཟེར་ད་ཁོ་དེ་འདྲ་བྱས་ནས་ད་ལྡོག་ཆ་ནས་དེ་འདྲ་བཞག་བཞག་པ་ཅིག་རེད་བ། ད་བྱེ་བྲག་སྨྲ་བ་གིས་རང་རིག་མ་བཤད་དེ་ད་ཁོ་ཚོ་ག་རེ་ཟེར་ད་གལ་སྲིད་ད་རང་རིག་དེ་འདྲ་ཤེས་པ་གཅིག་གིས་ད་རང་རིག་རང་རིག་མྱོང་སོང་བ་ཡིན་ན་དེ་ལ་ད་རིག་བྱ་རིག་བྱེད་ད་ཐ་དད་དུ་ཡོད་དགོས་འདུག་ཟེར་ཡོང་ཙང་ད་བྱེ་བྲག་སྨྲ་བས་རང་རིག་མ་བཤད་དེ་ད་གཙོ་བོ་འདི་ཆགས་དགོས་རེད་བ། མ་རེད། བྱེ་བྲག་སྨྲ་གི་གཙོ་བོ་ཁོ་རང་མཁྱེན་བརྩེ་ནས་མ་གསུངས་ནི་སྣང་བ་དེ་དོན་མ་ཡིན་ན་ཟེར་ཏེ། ད་གཙོ་བོ་གི་ཐུག་ས་དེ་རྣམ་པ་ག་ལ་ཐུག་ཡོད་རེད་བ་རྒན། རེད་རེད། ད་བྱེ་བྲག་སྨྲ་བས་རྣམ་པ་ཟེར། རྣམ་པ་ཟེར་ཏེ། ལགས་སོ་ལགས་སོ། ཡིན་ཙང་ན་ཨ་ནི་རྣམ་པ་དེ་ལ་ངོས་འཛིན་སྟངས་དེ་ལ་ང་ཚོ་ད་ནམ་རྒྱུན་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ལགས་སོ་ལགས་སོ། ཤེས་པའི་གི་རྣམ་པ་ཟེར་ཏེ། ཨ་ནི་མཁྱེན་བརྩེ་གི་མར་འགྲེལ་རྒྱག་སྟངས་བྱས་ན་སྣང་བ་དེ་དོན་མ་ཡིན་ན་མི་སྣང་བ་དོན་ཡིན་པ་ལ་སྒྲུབ་བྱེད་མེད་པའི་ཕྱིར་ཟེར། ཡུལ་ཅན་བུམ་པ་ལྟ་བུ་བུམ་འཛིན་མིག་ཤེས་ལྟ་བུ་བཞག་པ་ཡིན་ན་བུམ་འཛིན་མིག་ཤེས་ཀྱི་རྣམ་པ་ལ་བུམ་པ་ལས་ལོགས་སུ་སྣང་བའང་རྣམ་པ་ཅིག་བཞག་ན་སྒྲུབ་བྱེད་མི་འདུག་དེ་བཀོད་དགོས་འདུག་འོ་དེ་དང་ཨ་ནི་འཇུག་པ་རྩ་འགྲེལ་གྱི་སྐབས་སུ་ཨ་ནི་རང་རིག་ཅིག་བཀག་གི་ཡོད་རེད་བ། ལགས་སོ་ལགས་སོ། འོ་དེ་འདྲའི་བཀག་དེ་ཡ་གི་ཨ་ནི་དེ་འདྲའི་གི་འཛིན་སྣང་ཤེས་པའི་བཀག་རྒྱུ་དེ་དང་བྱེ་བྲག་སྨྲ་བས་ཁས་བླངས་ཁས་མི་བླང་ཡ་གི་ཨ་ནི་ད་ལྟ་ཨ་ནི་རང་རྒྱུད་པ་དང་སེམས་ཙམ་པ་ཚང་མ་ཁས་བླང་ཡ་གི་དེ་འདྲའི་རྣམ་པ་དེ་ག་རེ་བཞག་གི་ཡིན། འདི་ལྟ་དེ་ཁ་ཁ་རེད་དོ། ད་ན་འདི་རེད་དོ་རོ། ད་ན་བྱེ་བྲག་སྨྲ་བ་དང་ཨ་ནི་ད་བྱེ་བྲག་སྨྲ་བ་གིས་ད་ན་རང་རིག་ཁས་མ་ལེན་ཞེས་པའི་སྐབས་སུ་ཨ་ནི་ད་རང་རིག་དེ་ད་སྤྱིར་བཏང་ཁོ་རང་ཨ་ནི་ག་རེ་ད། ཁོ་རང་གི་སྤྱིར་བཏང་གི་ད། ཁོ་རང་ཁོ་རང་རྟོགས་བྱེད་ཀྱི་ཤེས་པ་ཡིན་པ་དེ་ད་ཁོ་རང་ཁས་ལེན་གྱི་ཡོད་མ་རེད་དེ་བྱེ་བྲག་སྨྲ་བ་གིས་རེད་བ། ད་འདི་ཁས་མ་ལེན་ཡོང་དུས་ཙམ་པ་ད་བྱེ་བྲག་སྨྲ་བ་གིས་ད་ཁོ་རང་ལུགས་ལ་ཨ་ནི་ད་རང་རིག་ཡིན་པ་དེ་འཐད་ཀྱི་མི་འདུག་ཟེར། ད་ན་ད་དབུ་མ་འཇུག་པ་གི་སྐབས་ནས་བསྟན་པའི་རང་རིག་ཅིག་ཡོད་རེད་བ། ད་དབུ་མ་འཇུག་པ་གི་སྐབས་ནས་ད་བཀག་བཞག་པའི་གི་རང་རིག་དེ། ད་འདི་རང་རིག་དེ་ང་ཚོ་ནམ་རྒྱུན་ད་ཉོན་དབང་གསལ་རིག་གི་བདག་ཉིད་ཙམ་དུ་བྱས་པའི་རང་རིག་འདི་མ་ཡིན་པ། ད་ཁོ་སེམས་ཙམ་པ་གི་ད་གཉིས་སྟོང་གི་ཤེས་པ་ད་རང་རིག་རང་གསལ་ཟེར་བ་འདི་ད་ཁོ་ཡང་དག་པར་གྲུབ་པ་ཅིག་དེ་གོ་ད་འདི་བཀག་ཡོང་ནས་བསམ་འདི་ཏིས་ཁ་ཁ་ཡོད་རེད། དཔེར་ན་ཨ་ནི་རྒན་གྱིས་ནི་རང་ཉིད་རང་ཉིད་རྟོགས་པ་ཙམ་ལབ་ན་དབུ་མ་འཇུག་པ་སྐབས་སུ་བྱས་ན་ཡང་ཁོ་རང་ཉིད་རང་ཉིད་རྟོགས་ཐུབ་ཀྱི་ཡོད་མ་རེད། རེད་རེད་རེད། བྱས་ཙང་ད་ལྟ་དབུ་མ་འཇུག་པ་གི་སྐབས་ནས་ད་ལྟ། རང་ཉིད་ཀྱིས་རང་ཉིད་རྟོགས་དེ་ཡ་གི་རང་རིག་དེ་བཀག་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་འདི་བཀག་གི་ཡོད་མ་རེད། ད་དབུ་མ་འཇུག་པ་འདི་རྩ་བ་ནས་བཀག་གི་ཡོད་མ་རེད། ད་དེ་ག་རེ་བཀག་པ་རེད་ཟེར་ན། བྱས་ཙང་འདི་བཀག་ཡ་དེ་ད་སེམས་ཙམ་པ་གི་ཁོ་རང་ད་ལྟ་འདི་གསུངས་ན་ཞི་འཚོ་ཡབ་སྲས་ཀྱིས་ད་ལྟ་ག་རེ་ད་གཟུང་བ་དང་འཛིན་པ་ཡང་དག་པར་འདས་པ་ཟེར་འདི་གསུངས་སོང་ང་། ད་གཟུང་བ་དང་འཛིན་པ་ཡང་དག་པར་འདས་པ་ཞེས་པའི་སྐབས་སུ་ད་ཁོ་རང་ཚོ་སེམས་ཙམ་པ་གིས་ད་ཁོ་རང་གི་སྣང་གཞི་མཐར་ཐུག་པའི་ཨ་ནི་ད་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་བ་དེ་ཡོད་རེད། ད་འདི་ཨ་ནི་ད་དོན་དམ་པར་གྲུབ་པ་རེད་ཟེར་ད་འདི་ལབ་པ་རེད། ད་འདི་བཀག་བསྡད་ཡོད་རེད་མ་གཏོགས་སྤྱིར་བཏང་ཨ་ནི་སོ་སོ་ཨ་ནི་ད་ན་མྱོང་བ་གསལ་རིག་གི་བདག་ཉིད་བྱས་པའི་རང་རིག་ཙམ་འདི་ད་ན་འདི་བཀག་གི་ཡོད་མ་རེད་ཟེར་ཞུ། ལགས་སོ་ལགས་སོ། ད་ངས་འདི་ཟུར་གཅིག་རང་ཞུ་ཆོག་བྱ་རོགས། ལགས་སོ་ལགས། ཨ་ནི་ད་དབུ་མ་དཔལ་ལྡན་ཟླ་བའི་རང་ལུགས་ལ། ད་ལྟ་རྒན་ཁྱོད་རང་གིས་གསུངས་པ་ནང་བཞིན་གྱི་ཤེས་པ་ཁོ་རང་ཁོ་རང་གིས་རྟོགས་ཀྱི་ཡོད་རེད་བ། ལགས་སོ་ལགས་སོ། རྟོགས་ཀྱི་མ་རེད། རྟོགས་ཀྱི་རེད་རྟོགས་ཀྱི་རེད། རྟོགས་ཡོང་ཙང་ལ་དེ་རང་རིག་ག་རེ་དོན་མ་ཚང་རེད་ད། འདི་དཔལ་ལྡན་ཟླ་བ་གྲགས་པས་འདི་ལབ་པ་རེད་ད། འདི་དཔལ་ལྡན་ཟླ་བ་གྲགས་པས་རང་རིག་ཁས་ལེན་གྱི་མ་རེད་ཟེར་ད་འདི་བཞེད་ཀྱི་ཡོད་མ་རེད་ད། དཔལ་ལྡན་ཟླ་བ་གྲགས་པས་རང་རིག་ད་ག་རང་ཁས་ལེན་ཡོད་ཟེར། མེད་ཟེར་མེད་ཟེར་མེད། དེ་ངས་ལབ་ཀྱི་མེད། རང་རིག་ཁས་ལེན་པ་ཞེ་བཞག་བྱེད་ད་གཉིས་ཆད་ཀྱི་འདུག་ལགས་སོ། ཨ་ནི་འཇུག་པའི་རྩ་འགྲེལ་སྐབས་སུ་བཀག་དེ་ཡ་གི་རང་རིག་དེ་རང་ཉིད་རང་ཉིད་རྟོགས་པ་དེ་མ་རེད་བས་ནི། དེ་ཙམ་མ་རེད་ད། དེ་ཙམ་ཆགས་ཡོད་མ་རེད་ཁྱེད། མ་ཡིན་ན་བཀག་དེ་རང་ལུགས་བཞག་དེ་དེ་རང་ཉིད་རང་རིག་རྟོགས་པ་ལ་རང་རིག་ཟེར་རྒྱུ་མ་ཡིན་པ་དང་། དེ་མ་རེད་ཟེར། ད་ངས་ད་ནི་འཇུག་པ་ན་བཀག་བཞག་ཅིག་ཡོད་ད། དེ་ད་ནི་ང་ཚོ་དེ་རང་རིག་བཤད་དེ་ངས་ད་ནི་དེའི་སྐབས་ལ་རང་རིག་བཤད་དེ་ང་ཚོ་སྤྱིར་བཏང་ཐ་སྙད་སྣང་ཚུལ་གྱི་སྒོ་ནས་ད་ང་ཚོ་བཤད་ཅིག་ཡོད་རེད་བ། ད་རང་ཐ་སྙད་ཚད་མ་ད་ཐ་སྙད་ཚད་མ་ཞིབ་ཆ་ཅིག་ནས་ང་ཚོ་ད་དེའི་སྐོར་ད་ནི་དེ་དབུ་མ་འཇུག་པ་ན་མ་བཀག་དེ་ཡ་གི་རང་རིག་དེ་ད་གཙོ་བོ་སེམས་ཙམ་པའི་ག་རེ་ད་གཟུང་བ་དང་ད་འཛིན་པ་གཉིས་ནང་ད་དེའི་ནང་མཐར་ཐུག་ཤོས་ད་གཉིས་སྟོང་གི་ཤེས་པ་རང་རིག་ཟེར་ད་དེའི་བདེན་པར་གྲུབ་པ་ད་ཡང་དག་པར་ཡོད་པར་གྲུབ་པ་ཡོད་མ་རེད་རྒན། ད་དེའི་གཙོ་འདི་བཀག་དེ་ཡོད་རེད་ད། རྒན་ཟླ་བ་གྲགས་པ་ཡིན། མ་རེད་རྒན་རང་གི་དེ་གསལ་པོ་ཆགས་ཀྱི་རེད། ང་འདྲ་པོ་ཡིན་ན་བློ་ལ་ཆགས་ཀྱི་ཡོད་མ་རེད། ཨ་ལས་ལགས་སོ། ད་ལྟ་ནི་ད་ལྟ་བཀའ་འདི་རང་ལུགས་ལ་བཞག་རྒྱུ་དང་འཇུག་པ་ལ་ཕར་བཀག་རྒྱུ་གཉིས་འདི་དབྱེ་བ་ཕྱེ་ཐུབ་ཀྱི་རེད། ཕྱེ་ཐུབ་རེད་ཕྱེ་ཐུབ་རེད། ད་ངས་རེད་བ་འདི་རེད་བ་རྒན་ལགས། ད་ན་ང་ཚོ་སྤྱིར་བཏང་ཨ་ནི་ད་ང་ཚོ་རང་རིག་ད་ན་ང་འདི་ནང་ལ་མ་བཤད་དེ་རང་རིག་ཟེར་བ་དེ་སྤྱིར་བཏང་ང་ཚོ་ཐ་སྙད་སྣང་ཚུལ་ལ་ཨ་ནི་ད་གཞིར་བཟུང་གི་ད་མདོ་སྡེ་པས་བཤད་ཡ་རང་རིག་དང་གཅིག་པ་གཅིག་སང་རེད། རེད་བ། མདོ་སྡེ་པས་བཤད་ཡ་རང་རིག་དང་གཅིག་པ་གཅིག་སང་རེད། ད་ང་ཚོ་ད་ལྟ་འདི་ག་རེ་ད་འཇུག་པ་ནང་ལ་བཀག་བསྡད་ཀྱི་རང་རིག་ད་དེ་ཙམ་ཚད་ཡོད་ན་ད་དེ་ཙམ་ཚད་ཡོད་མ་རེད། ད་འདིའི་སྒོ་ནས་ཁྱད་པར་དེ་ཡོད་དྲན་སོང་། འོ་ལགས་སོ། སློབ་དཔོན་པདྨ་རྒྱལ་མཚན། ལགས་སོ། སློབ་དཔོན་ད་ལྟ་ཤོག་གྲངས་དགུ་པ་འདི་ཁ་ཐོག་ཡིན། འདི་གསུངས་ད་ཁྱེད་ཀྱིས། མངོན་སུམ་བཞིའི་ནང་གསེས་གྱུར་པའི་རང་རིག་དེའང་དབང་ཤེས་དང་ཡིད་ཤེས་གཉིས་གང་ཡིན་ཞེ་ན་ཡིད་ཤེས་བཞག་ན་བདེ་བར་སྣང་ངོ་གསུངས་ཡ་ཞིག་འདུག་བ། ལགས་སོ་ལགས། ད་དེ་འདྲ་བྱས་ནས་དཔེར་ན་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཡིད་ཤེས་རེད་གསུང་གི་རེད་བ། ལགས་སོ་ལགས། དེ་དུས་ཙ་ནས་ད་དེ་ཡིད་ཤེས་ཡོང་དུས་ཙ་ནས་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་སྐྱེས་པ་དེ་བཞག་དགོས་ཀྱི་རེད་བ། ལགས་སོ་ལགས་སོ། དེ་འདྲའི་བྱེད་དུས་ཙ་ནས་དེ་འདྲ་བོ་དེ་ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་སྐྱེས་པ་རེད་བས། ལགས་སོ་ལགས་སོ། ད་དེ་འདྲའི་བྱེད་དུས་ཙ་ནས་དེ་འདྲ་བོའི་བུམ་འཛིན་མིག་ཤེས་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ལ་དབང་པོ་ལ་བརྟེན་པ་ཞེས་པའི་གི་སྒྲ་དེ་ཁོ་ལ་བཤད་ཡ་འདུག་བ། ལགས། ད་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་སྐྱེ་ཡོང་དུས་ཙ་ནས་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ལ་དབང་པོ་ལ་བརྟེན་པ་ཞེས་པའི་སྒྲ་དེ་བཤད་ཡ་འདུག་བ། དབང་པོ་ལ་བརྟེན་པ་ཞེས་པ་དེ། ཡོད་རེད་ཡོད་རེད་ཡོད། ཡོང་དུས་ཙ་ནས་རང་རིག་མངོན་སུམ་དེ་ལ་སྒྲ་འཇུག་པ་ཡོད་ལ་ཤེས་པ་མེད་པའི་མུ་གསུངས་ཡོད་མ་རེད། ད་འདི་ཏིས་ཁ་ཁ་ཡོད་དྲན་སོང་། འདི་ངས་འདི་ནང་ལ་ད་གསལ་བཤད་བྱས་བཞག་ཡོད་རེད་བ། ང་ཚོས་གསལ་བཤད་བྱེད་དུས་གསལ་བཤད་དེ་ཏག་ཏག་བྱེད། སྤྱིར་བཏང་འདི་རེད་བ། ད་འདི་འཇམ་མགོན་མི་ཕམ་རིན་པོ་ཆེ་བཞག་བསྡད་ཡོད་རེད། ད་འདི་དབུ་མ་རྒྱན་ནང་ལ་རེད་བ། དབུ་མ་རྒྱན་ནང་ལ་ཨ་ནི་ད་རང་རིག་དང་ད་རྣལ་འབྱོར་མངོན་སུམ་དེ་ཨ་ནི་ད་འཇུག་པ་ཡོད་ལ་ཨ་ནི་ད་ཤེས་པ་མེད་པ་ཟེར་འདི་གསུངས་རེད་བ། བྱས་ཙང་འདི་གསུངས་ད་འདི་ཏིས་ཁ་ཁ་ཆོག་རེད། མི་འོག་ལ་ཨ་ནི་ངས་ག་རེ་ཟེར་ད་རྗེ་དབང་པོ་བློ་གྲོས་ཞབས་ཀྱིས་མཛད་པའི་ད་འདི་མ་ཨ་ནི་ད་དབང་པོ་ལ་མི་བརྟེན་ཟེར་བ་དེ་ད་དབང་པོ་གཟུགས་ཅན་པ་ལ་བརྟེན་གྱི་ཡོད་མ་རེད་ཟེར་འདི་མ་བཤད་རེད་བ། ད་སྤྱིར་བཏང་ཁོ་ཨ་ནི་ག་རེ་ཟེར་ད་དབང་པོ་ལ་རྩ་བ་ནས་མ་བརྟེན་པ་དེ་ཆགས་དགོས་མ་རེད། ད་འདི་ཡིན་འདི་ད་འདི་ལ་བསམ་བཏང་ན་ང་ཚོ་དབང་པོ་ལ་བརྟེན་པ་ཞེས་པའི་སྒྲ་དེ་མ་རང་རིག་དང་རྣལ་འབྱོར་མངོན་སུམ་ལ་འཇུག་ཆོག་གོ་རེད། ཨ་ནི་དབང་པོ་ལ་བརྟེན་མི་བརྟེན་བཤད་དེ་དབང་པོ་གཟུགས་ཅན་པ་ལ་བརྟེན་མི་བརྟེན་བཤད་ཡིན་ན་ཨ་ནི་ཡིད་ཤེས་དང་ད་ལྟ་ཡིད་ཤེས་དེ་དབང་པོ་ལ་བརྟེན་པ་ཞེས་པའི་གི་སྒྲ་དེ་གང་ལྟར་འདི་ཟེར་གྱི་རེད་བ། འཇུག་པ་ཡོད་ཤེས་པ་ཡོད་གསུང་གི་རེད་བ། དེ་ཡིད་ཤེས་དེ་ཨ་ནི་དབང་པོ་ལ་བརྟེན་པ་ཞེས་པའི་སྒྲ་ཤེས་པ་ཡོང་དུས་ཙ་ན་དེ་དབང་པོ་གཟུགས་ཅན་པ་ལ་བརྟེན་པ་ཞེས་པའི་སྒྲ་དེ་ཤེས་པ་ཡོད་ལབ་ཀྱི་ཡོད་རེད། མ་རེད་མ་རེད། ད་འདི་རེད། ད་ཁྱེད་རང་མ་རེད་མ་རེད། ད་ལྟ་འདི། འདི་ངས་གསལ་བཤད་བྱེད་ཀྱི་ཡོད་རེད་བ། ད་ལྟ་འདི་མི་ཕམ་དང་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་ལ་སོགས་པ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ད་འདི་ད་སྡོམ་འདི་བརྒྱབ་སོང་བ་ཡིན་ན་ད་ད་གིན་ངས་མདོར་བསྡུས་ཅིག་ཞུ་རེད་བ། ད་དེ་འདྲ་བྱ་རང་རིག་མངོན་སུམ་དེ་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་བཤད་པ་དེ་ཨ་ནི་ད་རྒྱ་གར་མཁས་པའི་གཞུང་ཚད་ལྡན་གྱི་གཞུང་དང་ཨ་ནི་ད་བོད་མཁས་པའི་ཚད་ལྡན་གྱི་གཞུང་གང་དུ་ཡང་མི་སྣང་བའི་ཕྱིར་ལབ་ཡ་ཚིག་ཅིག་འདུག་བ། ད་འདི་དོན་དག་གཅིག་པ་ཆགས་ཡོད་རེད། ད་ཁོང་ཚོ་ད་ཆ་ཚང་ནི་ད་ཁོངས་གཏོགས་གཅིག་ལ་ཆགས་ཡོད་རེད། ད་འདི་ཡིན་འདི་སྤྱིར་བཏང་ནི་ད་རང་རིག་ཟེར་བ་དེ་ཁོ་སྤྱིར་བཏང་དབང་པོ་གཟུགས་ཅན་པ་ལ་ཡང་ད་བརྟེན་མ་བརྟེན་སྐད་ཆ་བཤད་སོང་བ་ཡིན་ན་ཁོ་དབང་པོ་གཟུགས་ཅན་པ་ལ་བརྟེན་གྱི་ཡོད་མ་རེད་ལབ་པ་རེད། ད་ནི་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་དེ་རེད་བ། ཡིན་ནའང་སྤྱིར་བཏང་རྩ་བ་ནས་དབང་པོ་ལ་མ་བརྟེན་པའི་སྐད་ཆ་རེད་པས་འདི་ཆགས་ཀྱི་ཡོད་མ་རེད་ཟེར། ཁོང་ཚོ་ད་ཡིད་ཤེས་ཡོང་ནས་བསམ་ལ་ཁོ་ཡིད་དབང་ལ་བརྟེན་གྱི་ཡོད་རེད་ཟེར། ད་ནི་འདི་ཡིན་འདི་ད་ཁྱེད་རང་གིས་མ་གསུང་རྒྱུ་འདི་ད་དེ་འདྲའི་སྒོ་ནས་གོ་བ་ལེན་སོང་བ་ཡིན་ན་ལགས་སོ་ལགས་སོ། ད་དེ་ཡང་བསྐྱར་དྲི་བ་དེ་གནད་འགག་ཆེན་པོ་ཞིག་ད་ལྟ་ཁྱེད་ཀྱིས་མ་གི་གི་ས་བཅད་མཐའ་མ་འདི་ལ། ཨ་ནི་རང་རིག་མངོན་སུམ་དེ་ལ་སེམས་དང་སེམས་བྱུང་གི་རྣམ་གཞག་ཡོད་མ་རེད་ཟེར་ཅིག་དོགས་གཅོད་ཅིག་འདུག་བ། ལགས་སོ་ལགས་སོ། དེ་ནས་ཁྱེད་ཀྱིས་མཐའ་མ་སྡོམ་རྒྱག་དུས་ཙ་ནས་ད་ཁོ་ཕུང་པོ་ལྔ་ཡི་ནང་ལས་ནས་རྣམ་ཤེས་ཆེ་ཨ་ནི་ཕུང་པོ་ཕྱི་མ་བཞི་ལ་བཞག་དགོས་དུས་ཙ་ནས་སེམས་དང་སེམས་བྱུང་རྣམ་གཞག་ངེས་པར་དགོས་རེད་ཞེས་གསུངས་བཞག་འདུག་བ། ལགས་སོ་ལགས་སོ། ད་བུམ་འཛིན་མིག་ཤེས་ཉམས། བུམ་འཛིན་མིག་ཤེས་ཀྱི་ད་འཁོར་དུ་བྱུང་བའི་ད་སྤྱིར་བཏང་བུམ་འཛིན་མིག་ཤེས་ཁོ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཅིག་རེད་བ། འོ་ད་དེའི་འཁོར་དུ་ཀུན་འགྲོ་ལྔ་ཡོད་པ་ཞིག་ཆགས་རེད་བ། ཁོ་སེམས་གཙོ་སེམས་ཡོད་པ་ཡིན་ཙང་། ད་དེའི་འཁོར་དུ་ཀུན་འགྲོ་ལྔ་ཅིག་ཡོད། བུམ་འཛིན་མིག་ཤེས་ཀྱི་འཁོར་དུ་གྲུབ་པའི་ཀུན་འགྲོ་ལྔ་ཅིག་ཡོད། ད་དེ་འདྲའི་བྱས་དུས་བུམ་འཛིན་མིག་ཤེས་ཁོ་རང་ལ་རྫས་གཅིག་པའི་གི་ད་ཀུན་འགྲོ་ལྔ་ཚན་གཉིས་ཐམ་པ་འདུག་བ། ད་འདི་མ་རེད། ད་ཁྱེད་རང་འདི་ཏོག་ཙམ་རེད་མ་སོང་རེད་བ། ད་དེ་འདྲའི་གོ་བ་ལེན་དགོས་ཡོད་ས་རེད་ད། ད་ག་རེ་ཟེར་ན་དཔེར་ན་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཅིག་ཡོད་རེད་བ། ད་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་འདི་ཡིད་དབང་འདི་ད། ཁོ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་འདི་ང་ཚོ་ད་ཕལ་ཆེར་ད་གཙོ་སེམས་རེད་ལབ་ན་ཕལ་ཆེར་འགྲིག་གི་རེད་བ། རེད་བ། ད་འདི་གཙོ་སེམས་ཀྱི་འཁོར་དུ་བྱུང་བའི་སེམས་བྱུང་དང་ད་བུམ་འཛིན་མིག་ཤེས་འཁོར་དུ་བྱུང་བའི་ད་སེམས་བྱུང་ཅིག་ཡོད་རེད་བ། ད་འདི་ནི་ལ་ད་ཐ་དད་ཅིག་ནི་མ་ཕྱེ་ཡ་ཡོད་ས་མ་རེད། ད་ཁོ་གཅིག་གིས་ད་ད་ག་རང་མ་ཁྲིད་འགྲོ་གི་ཡོད་ས་རེད། ད་འདི་ཡིན་འདི་ཁོ་ང་ཚོ་ག་རེ་ད་རྫས་མི་འདྲ་བ་ད་མང་པོ་སྐྱེ་གི་ད་སྐྱོན་ཕལ་ཆེར་ཡོད་ས་མ་རེད། ད་ཁོ་གཅིག་གིས་ཁྲིད་འགྲོ་གི་ཡོད་ས་རེད། ག་ས་ང་ཚོ་ད་ན་འདི་བ་ད་སྡེ་གསུམ་ཐ་དད་འདུས་མ་བྱས་སོང་ཙང་ལྡོག་ཆ་ནི་ད་ཐ་དད་ནི་བཞག་བཞག་པ་རེད་མ་གཏོགས་ད་དོན་ངོ་བོ་ལ་ད་གཅིག་རང་རེད་གསུང་གི་རེད་བ། མཁན་པོ་ཐུབ་བསྟན་རྒྱ་མཚོ། ཨོ་ལགས་སོ། ད་ལྟ་ད་ལྟ་འཛིན་རྣམ་ཟེར་ཡ་གཅིག་འདུག་ཨ། སྒང་འདི་ལ་འཛིན་རྣམ་ཟེར་ཡ་དེ་ཕར་གོ་བ་ལེན་ཡོང་སྐབས་སུ་ཤེས་པ་གཅིག་པོ་འདྲ་བོ་ཅིག་རྟོགས་བསྡད་མཁན་དེ་འདྲའི་འདྲ་བོ་ཅིག་གོ་བ་ལེན་གྱི་ཡོད་རེད་པས་ལགས། ལགས་སོ་ལགས་སོ། ཁོ་རང་གིས་ད་ན་གཟུང་རྣམ་དང་འཛིན་རྣམ་གཉིས་དེ་བྱས་ད་གཟུང་རྣམ་འདི་མྱོང་མཁན་གྱི་ཡང་ད་ཤེས་པ། གཟུང་རྣམ་གཅིག་པོ་མྱོང་བསྡད་མཁན་དེ་འདྲའི་འདི་བྱས་ན་ད་སྒང་དེ་ཕལ་ཆེར་ཅིག་སླེབས་སོང་། ད་དཔེར་ན། སངས་རྒྱས་ཀྱི་རྒྱུད་ལ་རྣམ་མཁྱེན་ཡོད་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ། ལགས་སོ་ལགས་སོ། རྣམ་མཁྱེན་དེ་དངོས་པོ་ཡིན་གྱི་རེད་བ། འདུས་བྱས། རེད་རེད་རེད། མཁན་པོ། འདུས་བྱས་ཡིན་ན་ད་ཁྱོད་ཤེས་པ་མ་ཡིན་ལབ་དགོས་འདུག་གཟུགས་དང་ལྡན་མིན་འདུ་བྱེད་གང་རུང་རེད་ཟེར་ལབ་ཡིན་པས། ཏིས་གོ་བ་མཁན་པོ་ངས་འདི་ན་ཏིས་དེ་འདྲ་ཞུ་དགོས་དྲན་སོང་། མ་ད་ཐད་ཀར་ལན་རྒྱབ་ཆོག་ད་ཁྱེད་ཚོ་བཤད་གྲབས་མི་འདུག་བ། དངོས་པོ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གང་རུང་ཡིན་དགོས་ཀྱི་རེད་བ། ལགས་སོ་ལགས་སོ་མཁན་པོ་ལགས་སོ། དེ་ནས་ག་རེ་རེད། ད་འདི་རྣམ་མཁྱེན་འདི་ངས་ད་མཁན་པོ་ད་གསལ་བཤད་བྱེད་མ་དགོས་ན་འདི་རྣམ་མཁྱེན་འདི་ངས་ཤེས་པ་ཡིན་པ་ཁས་ལེན་མེད་ཞུ་ཡིན། ད་གསལ་བཤད་བྱེད་དགོས་ན་ད་གསལ་བཤད་ཅིག་ཕུལ་དགོས། བྱས་ཙང་ཤེས་པ་ཡིན་པ་ཁས་མ་ལེན་ན་གཟུགས་རེད་ལྡན་མིན་འདུ་བྱེད་རེད། ལ། གཟུགས་རེད་ལྡན་མིན་འདུ་བྱེད་རེད། ག་རེ་དེ། གཟུགས་ལྡན་མིན་འདུ་བྱེད་ག་རེ་རེད་ལ་ཡིན། རྣམ་མཁྱེན་དེ་རེད་བ། འོ་ལགས་སོ། རྣམ་མཁྱེན་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གང་ཡང་མ་རེད། དངོས་པོ་མ་རེད་པས། ད་དངོས་པོ་ཡང་ཁས་ལེན་ཐུབ་མ་རེད། དེ་ད་ལྟ་ཡིན་ཟེར་ལབ་གི་འདུག་དེ་ནི་ག་རེ་འདི་རྟག་པ་རེད། བྱས་ཙང་ངས་གསལ་བཤད་ཞུ་གི་ཡིན་ཞུ་ཡིན་པ་མཁན་པོ་ལ་ད་ལྟ་ང་ཚོ། བྱས་ཙང་དབུ་མ་རྒྱན་གཞི་བཞག་བྱས་ན་རེད་བ། ད་ལྟ་འདུས་བྱས་ཡིན་དགོས་པ་དེ་མི་ཕམ་རིན་པོ་ཆེ་གི་རྒྱན་འགྲེལ་ནང་དཔེ་གསལ་པོ་ཡོད་རེད་བ། ད་དེ། རེད་རེད་མཁན་པོ། བྱས་ཙང་ངས་འདི་གསལ་བཤད་ཞུ་གི་ཡིན་ལབ་ཡ་དེ་འདི་ཆགས་དགོས་རེད། འགྲིག་གི་འདུག་རེད་བ། ད་ལྟ་གནད་འགག་དེ་ཨོ་དེ་ལ་འགྲོ་སོང་། ད་ལྟ་ཁྱེད་ཀྱིས་དེ་གསུངས་སོང་བ། སྒང་དེ་དྲི་བ་ཅིག་དྲིས་སོང་དེ་ཤཱཀྱ་མཆོག་ལྡན་དང་ད་ལྟ་མི་ཕམ་རིན་པོ་ཆེ་དེ་ཚོ་དགོངས་པ་འགྲེལ་སྟངས་ཚང་མ་དེ་གཅིག་པ་བྱས་ནས་གང་དུ་འགྲོ་གི་རེད་ཟེར། ད་ལགས་སོ། དབང་པོ་ལ་མི་བརྟེན་ཞེས་པའི་དོན་དག་རེད་ཟེར་དེ་ཁྱོན་ནས་མ་རེད་དྲན་གྱི་འདུག་ག་རེ་ཟེར་ལབ་ན་ཤཱཀྱ་མཆོག་ལྡན་ཁོ་རང་གི་ཕ་གི་གཞུང་གི་ནང་ལོགས་ལ་དབང་པོ་ལ་བརྟེན་པ་ཞེས་པའི་དོན་དག་དེ་མར་འགྲེལ་བཤད་རྒྱག་འོང་སྐབས་སུ་དབང་པོ་ལ་བརྟེན་པ་ཐུན་མོང་མ་ཡིན་པའི་བདག་རྐྱེན་སྤྱིར་བཏང་དེ། གཞིར་འཛིན་ནུས་སུ་སྐྱེས་པ་ཟེར་ལབ་ཀྱི་ཡོད་རེད་བ། སྐྱེ་སྟངས་ཁོ་རང་ག་རེ་རེད་ཟེར་ལབ་འོང་ག་རྒྱང་ཆད་ཀྱི་ཚུལ་དུ་སྐྱེ་དགོས་ཀྱི་རེད་ཟེར། རང་རིག་དང་རྣལ་འབྱོར་མངོན་སུམ་གཉིས་ཀ་ལ་རྒྱང་ཆད་ཀྱི་ཚུལ་དུ་སྐྱེས་པ་དེ་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་བརྟེན་གྱི་མ་རེད་ཟེར་ཤཱཀྱ་མཆོག་ལྡན་གྱིས་དཔེ་གསལ་པོ་གསུངས་འདུག་བ། མ་གཏོགས། དེ་ཐུན་མོང་མ་ཡིན་པའི་བདག་རྐྱེན་གཟུགས་ཅན་ལ་བརྟེན་མི་བརྟེན་ཟེར་འགྲེལ་བཤད་རྒྱག་ན་ཁྱོན་ནས་གོ་རྒྱུ་མེད་པ་ཆགས་འགྲོ་གི་རེད་བསམ་གྱི་འདུག་མི་ཕམ་རིན་པོ་ཆེའི་གཞུང་བཞག་བྱས་ན་ཡང་ཡིད་དབང་དང་ཀ་ད་ཡིད་མངོན་ཡིད་ཀྱི་མངོན་སུམ་དང་ཨ་ནི་དབང་ཤེས་གཉིས་ཀ་སྐབས་འདི་ལ་དབང་པོ་ལ་བརྟེན་ཟེར་ལབ་ཀྱི་འདུག་བ། ཡིད་མངོན་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་གྱི་རེད་ཟེར་གསུང་མཁན་ཅིག་ཡོད་མ་རེད་བ། ཨ་ལས་མཁན་པོ་འདི་རེད། ད་ངས་ད་ན་དེ་པཎ་ཆེན་ཤཱཀྱ་མཆོག་ལྡན་དེ་འདྲས་གསུངས་རེད་ལ། ད་པཎ་ཆེན་ཤཱཀྱ་མཆོག་ལྡན་ད་ན་ས་སྐྱ་གི་གར་སང་དེ་རིགས་གཏེར་གྱི་འགྲེལ་པ་ད་ན་རྟོག་གེ་འཁྲུལ་འཇོམས་ལབ་ཡ་ཅིག་འདུག་བ་ལ། འདུག་འདུག་འདུག། ཨོ་དེའི་ནང་ལོགས་ད་མི་གི་ད་དེ་རང་རིག་གི་ད་མ་ བྱེད་སྟངས་མི་བརྟེན་པའི་རྒྱུ་མཚན་ཅིག་གསུང་གི་འདུག་བ། དེ་ཞུ་བ་དེ་ཞུ་བ། དེ་རང་རིག་བདག་རྐྱེན་དེ་མ་གསུངས་འདུག་ད་ཁོ་གི་མཐའ་དོན་མཐའ་མ་དེ་ལ་སྡོམ་ག་རེ་བྱེད་ཀྱི་འདུག་ཨ་ནི་ད་རང་རིག་ལ་ད་དེ་འདྲ་བའི་བདག་རྐྱེན་བཤད་པ་དེ་ད་རྒྱ་གར་གྱི་ཚད་ལྡན་གྱི་གཞུང་དང་བོད་མཁས་པའི་ཚད་ལྡན་གྱི་གཞུང་གང་དུ་ཡང་མི་སྣང་བའི་ཕྱིར་ཟེར་ཁོས་རྟགས་བཀོད་འདུག་བ། དེ་མཐའ་མ་དེ་ལ། འདུག་བ། བྱས་ཙང་འདིའི་རྟགས་བཀོད་ཡོང་ནས་བསམ་པ་ད་འདི་འགྲིག་གི་མི་འདུག་ལབ། ད་འདིའི་རྟགས་བཀོད་ཡོང་ནས་བསམ་པ་བྱས་ཙང་དེ་འགྲིག་གི་མི་འདུག་ཟེར་དུས་མི་ཕམ་རིན་པོ་ཆེ་ད་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ཁྱོད་ལུང་པ་གཅིག་པ་རེད་ཟེར་ལབ་སོང་། ཁོ་ཚོ་ཚང་མ་དེ་འགྲོ་སྟངས་དེ་གཅིག་པ་རེད་ཟེར། ཨོ་བྱས་ཙང་འདི་ཡིན་འདི། ད་ན་མི་ཕམ་རིན་པོ་ཆེ་མ་བཤད་ཀྱི་འདུག་བ། ཨོ་འདིའི་བཤད་སྟངས་འདི་ད་ང་ཚོ་འདིའི་དགོངས་པ་སྤྲད་ཡིན་འདི་ངས་སྤྲད་ཀྱི་ཡོད་མ་རེད། ད་ན་འདི། སློབ་དཔོན་ཕྱོགས་གླང་གིས་ད་ན་ཀུན་བཏུས་ཀྱི་འགྲེལ་པ་ཅིག་འདུག་བ། ད་ན་ཀུན་བཏུས་ཀྱི་འགྲེལ་པ་རྗེ་དབང་བློ་གྲོས་ཞབས་ཀྱིས་མཛད་པའི་ད་ན་དྲི་མ་མེད་པ་ཡང་དག་པ་དང་ལྡན་པ་ལ། ཡིན་ནའང་འདི་སྒྲ་ལུགས་སྒྲ་སྟངས་ཅིག་དགོས་ཀྱི་ཡོད་ར། མི་ཕམ་རིན་པོ་ཆེ་གིས་ད་ལྟ་དབུ་མ་རྒྱན་འགྲེལ་དང་ད་ལྟ་ཚད་མ་ཀུན་བཏུས་ཀྱི་མཆན་འགྲེལ་གཉིས་ཀ་ཁྱོད་དྲངས་ནས་རང་ཉིད་ཀྱི་བསམ་ཚུལ་མདོ་ཙམ་བཀོད་ན་ཟེར་ལབ་དུས་དེ་ནི་ཁ་ཁ་ཅིག་འགྲོ་བཞག་འདུག་ལུང་པ་འདི་དེ་འདྲ་ཡིན་རོགས་ཀྱིས་ནི་བཞག་བཞག་འདུག་ཨ་ལས་མཁན་པོ་འདི་ཏིས་ ཤོག་གྲངས་དགུ་པ་ངོ་ལ་གཟིགས་དང་། ཤོག་གྲངས་དགུ་པ་ལྟོས་དེ་ཁྱེད་རང་། གར་ས་འདི། འདིའི་ནང་ལོགས་ཨ་ནི་ག་ད་འདི་ནང་ ད་མི་ཕམ་རིན་པོ་ཆེའི་དགོངས་པ་དེ་ག་འདྲ་ཅིག་ལེན་གྱི་ཡོད་རེད། ཁྱོད་གང་ལྟར་འདིའི་སྐབས་སུ་ག་འདྲ་ཅིག་ལེན་གྱི་ཡོད་རེད། དབང་པོ་ལ་མི་བརྟེན་ཞེས་པའི་ལགས་སོ་ལགས་སོ། དོན་དག་དེ། ངས་དེ་འགྲེལ་བཤད་ཅིག་ཕུལ་དགོས་ལ་མཁན་པོ། ད་ལྟ་ང་རང་གོ་བ་ལེན་ཚུལ་ཅིག་ཡོད་རེད། ད་དེ་འདྲ་རེད། ད་ང་རང་གོ་བ་ལེན་ཚུལ་དེ་ངས་ག་རེ་ལ་ད་ཁུངས་གཏུགས་ནས་གོ་བ་ལེན་གྱི་ཡོད་རེད་ལབ་ན་ད་ན་བྱེ་བ་ མ་རེད། མི་ཕམ་རིན་པོ་ཆེའི་དགོངས་པ་དེ་ག་འདྲ་ཅིག་ལེན་གྱི་ཡོད་རེད། དེ་རང་བསྟན་འགྲེལ་ཞིག་རྒྱག་ བྱས་ཙང་ངས་དེ་ད་ན་མཁན་པོ་ལ་ཕུལ་དགོས། ད་ཏིས་འགྲེལ་བཤད་མ་བྱས་ན་ཏིས་རེད་མི་འདུག་ལ་མཁན་པོ། ད་དེ་འགྲེལ་བཤད་ཏིས་བྱའོ། ད་དེ་ངས་ཁུངས་གཏུགས་ས་དེ་དེ། འགྲིག་གི་མ་རེད་ལབ་པ་ད་ག་རེ་ཅིག་ཁུངས་གཏུགས་དགོས་ཡོད་རེད་ཟེར་འོང་བསམ། ད་ན་ཚད་མ་གི་ཀུན་བཏུས་ཀྱི་འགྲེལ་པ་གོང་རྗེ་དབང་བློ་གྲོས་ཞབས་ཀྱིས་མཛད་པའི་ད་ན་ཚད་མ་ཀུན་བཏུས་འགྲེལ་པ་ཅིག་འདུག་བ་ལ། ད་འདི་གི་མ་འོག་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་ད་འདོད་ཆགས་དང་ཞེ་སྡང་ལ་སོགས་གཏི་མུག་ལ་སོགས་དབང་པོ་ལ་མི་བརྟེན་པའི་ཕྱིར་རང་རིག་པ་ཡིན་པའི་ཕྱིར་ལབ་ཡ་ཅིག་འདུག་བ་ལ། འོ་འདིའི་ཐད་ཀར་འགྲེལ་བཤད་བྱ་འོང་ནས་བསམ་པ་ལ་ཁོ་གི་དབང་པོ་ལ་མ་བརྟེན་ཟེར་བ་དེ་དེ་རྩ་བ་ནས་དབང་པོ་ལ་མ་བརྟེན་པ་དེ་མ་རེད། ད་དབང་པོ་ལ་མ་བརྟེན་ཟེར་བ་དེ་ཁོ་ག་རེ་ལ་མ་བརྟེན་པ་རེད་ཟེར་འོང་ཙང་དབང་པོ་གཟུགས་ཅན་པ་ལ་གོ་དགོས་རེད་ཟེར། ད་འདིའི་ཚིག་གསལ་པོ་ངས་དྲངས་བཞག་ཡོད་ལ། ད་ན་ངས་ད་ན། བྱས་ཙང་དེ་འདྲ་བྱས་ན་མི་ཕམ་རིན་པོ་ཆེའི་དགོངས་པ་དེ་འདྲ་བྱས་ནས་ལེན་བཞག་ན་ཁྱོན་ནས་འགྲིག་གི་མི་འདུག་བྱས་ཙང་སྐབས་འདི་ལ་དབང་པོ་ལ་བརྟེན་ཟེར་ཏེ་ཡིད་དབང་དང་མིག་དབང་གཉིས་ཀ་གང་དུ་བཞག་གི་འདུག་བ། གཉིས་ཀ་བརྟེན་པ་རེད་ཟེར་ལབ་འོང་སྐབས་སུ་ནི་ཡིད་དབང་དེ་ཡིད་མངོན་ཟེར་དགོས་རེད་བ། ད་ཡིད་མངོན་དེ་ཡིད་དབང་ལ་ག་ད་དབང་པོ་གཟུགས་ཅན་པ་ལ་བརྟེན་ན་ཁྱོན་ནས་ཡོད་མ་རེད་བ། ལའོ། འོ་ལགས་སོ། སློབ་དཔོན་པདྨ་དོན་གྲུབ། ཨ་ནི་སློབ་མ་ལ་འདི་དྲི་བ་གཏོང་ཡིན། ག་རེ་ཟེར་ན་རང་རིག་དེ་ཨ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་གྱི་མ་རེད། ཨ་ནི་ཡིད་དབང་ལ་བརྟེན་གྱི་རེད་ཟེར་དེ་འདྲ་གསུངས་འདུག་ར་ལ། ལགས་སོ་ལགས་སོ། དེ་ཡིན་དུས་དཔེར་ན་ད་བུམ་འཛིན་མིག་ཤེས་ཆོས་ཅན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་མ་བརྟེན་པར་ཐལ། ཨ་ནི་རང་རིག་ཡིན་པའི་ཕྱིར་ཟེར་ན་ལན་ག་རེ་རྒྱག་རེད། བུམ་འཛིན་མིག་ཤེས་ཆོས་ཅན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་མ་བརྟེན་པར་ཐལ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་མ་བརྟེན་པར་ཐལ། ཨ་ནི་རང་རིག་ཡིན་པའི་ཕྱིར་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་མ་བརྟེན་པར་ཐལ། རང་རིག་ཡིན་པའི་ཕྱིར་ཟེར་ན། ད་དེ་དེ་འདྲའི་རྟགས་སྐྱེ་དགོས་མི་འདུག་ཁྱེད་རང་འདི། མ་རེད། ད་དེ་ལན་ག་རེ་རྒྱག་ཡིན་ལ། ངས་རང་རིག་ཡིན་ན། ངས་ག་རེ་བཤད། རང་རིག་ཡིན་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་ལ་མ་ག་རེ་ཟེར་ན། ད་རང་རིག་ཡིན་ན་ངས་དབང་པོ་ལ་ད་མ་བརྟེན་པའི་ཁྱབ་པ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། མ་རེད་ད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་རེད་བརྟེན་མ་རེད་དེ། འདི་བཤད་ཀྱི་ཡོད་མ་རེད་ལབ་པ་རེད། ངས་རང་རིག་མངོན་སུམ་བཞི་ཡི་ནང་གསེས་གྱུར་པའི་རང་རིག་མངོན་སུམ་གྱི་འདུག་བ་ལ། དབང་པོ་གཟུགས་ཅན་པ་ལ་མ་བརྟེན་ན། ནང་གསེས་གྱུར་པའི་རང་རིག་མངོན་སུམ་ཡིན་ན། ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་ལ་མ་བརྟེན་པའི་ཁྱབ་པ་འདི་སྐད་ཆ་བཤད་ཀྱི་ཡོད་མ་གཏོགས། ངས་རང་རིག་ཡིན་ན་ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་ལ་མ་བརྟེན་པའི་ཁྱབ་འདི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཁོ་རང་རིག་ཡིན་གྱི་རང་གི་ཐུན་མོང་མ་ཡིན་པའི་ཡང་ག་རེ་གསུངས་ཟེར་དུས་ནི་རང་རིག་དེ་འདི་ལབ་པ་རེད་ད། རང་རིག་དཔེར་ན་བུམ་འཛིན་མིག་ཤེས་ཉམས་མྱོང་རང་རིག་དང་བུམ་འཛིན་མིག་ཤེས་གཉིས་ནི་ད་ངོ་བོ་གཅིག་རེད་ཟེར། ག་རེ་ཟེར་དུས་སྔོ་བསངས་གཅིག་ལ་སྣང་ཚུལ་ཟེར། རེད་རེད་རེད། དེ་ཡང་དཔེ་ལན་དེ་སྟབས་བདེ་པོ་འདྲ་རྒྱག་སོང་ར། རེད་རེད། ཡིན་ན་ཡང་ག་རེ་ཟེར་དུས་ནི། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ། ད་བུམ་འཛིན་མིག་ཤེས་ལ་ལོགས་སུ་ཡོད་མ་རེད་བ། དེ་ཡོད་མ་རེད། ད་དོན་ལ་བསམ་སྟངས་ལབ་རེད། ཡིན་ན་དོན་ཆ་ནས་ དོན་ལ་གཅིག་པ་རེད་བ། དོན་ལ་གཅིག་པ་ཡིན་ཙང་ཨ་ནི། ད་གིན་ག་རེ་གསུངས་ཟེར་དུས་བུམ་འཛིན་མིག་ཤེས་ཀྱི་ཨ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་གྱི་རེད། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ་གི་དབང་པོ་གཟུགས་ཅན་པ་ལ་བརྟེན་གྱི་མ་རེད་ལབ་ད་གིན་གཅིག་གསུངས་ཙང་དེ་གི་སྟེང་ནས་དྲི་བ་དེ་སླེབས་ཡོད་རེད། ད་འདི་ཅན་ད། རང་རིག་ཡིན་ན་སྔོ་བསངས་པས་མ་ཁྱབ་ལབ་སོང་ར། དེ་ཁྱབ་པ་ཡོད་མ་རེད། རང་རིག་ཡིན་ན་སྔོ་བསངས་པས་མ་ཁྱབ་ན་ང་ཚོ་འདི་རང་རིག་དེ་ག་རེ་ཅིག་འགྲོ་བ་རེད་ཞུ་སྟངས་ལ་ཡིན་ད། ད་འདི་ད། ག་རེ་ཟེར་ང་ཚོ་རང་རིག་སྒྲུབ་འོང་དུས་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཟེར་ཏེ་རང་གིས་རང་རིག་པའི་གནས་ད། ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཟེར་ཏེ་ཤེས་པ་ཡིན་ན་རང་ཉིད་ཀྱིས་རང་རིག་པའི་རྒྱུ་མཚན་གྱིས་རང་རིག་ཡིན་པས་ཁྱབ་ལབ་ར། ལགས་སོ་ལགས་སོ། ཨ་ནི་ཤེས་པ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་པ་དང་ཤེས་པ་ཡིན་ན་ཡང་རང་གི་ངོ་བོ་ལ་ཡང་མངོན་སུམ་ཡིན་པས་ཁྱབ་པའི་ཕྱིར་ཟེར་ན། ད་དེ་འདྲས་མ་རེད་ཟེར། ད་རྗེས་མངོན་སུམ་ཡིན་པས་ཁྱབ། རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་རེད། རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པའི་རྒྱུ་མཚན་གྱིས་ཤེས་པ་ཡིན་ན་མངོན་སུམ་ག་རེ་ཟེར་རང་རིག་མངོན་སུམ་ཡིན་པས་ཁྱབ་ཟེར་ན་ག་རེ་འགྲིག་མ་རེད། འདི་འགྲིག་གི་མ་རེད་ཟེར། ག་རེ་འགྲིག་མ་རེད། མི་ཕམ་རིན་པོ་ཆེ་ག་རེ་གསུངས་འདུག་ལ་མེད། གཟུང་རྣམ་དང་འཛིན་རྣམ་ག་རེ་ཟེར་ག་རེ་ཟེར། ད་གཟུང་རྣམ་དང་འཛིན་རྣམ་གཉིས་དེའི་ཕྱིར་རེད། ད་ཁོ་ཨ་ནི་ག་ཟེར་ད། འཛིན་རྣམ་ལ་རང་ལུགས་སུ་བཞག་པའི་དབང་དུ་བསམ་བློ་བཏང་བ་ཡིན་ན་མ་ཁྱབ་པ་ལྟ་བུ་སྣང་བར་ཤེས་པར་བྱའོ་གསུངས་འདུག་འཛིན་རྣམ་གྱི་ལྡོག་ཆ་འདི་གོ་ལེ་ངོ་ད་ཁྱེད་རང་གོ་འདི་གོ་ལེ་ན་ཏག་ཏག་ཆགས་ཡོད་ད། འཛིན་རྣམ་གྱི་ལྡོག་ཆ་ནས་རང་རིག་བཞག་དགོས་ཡོད་ན་ཨ་ནི་གཟུང་རྣམ་ཚང་མ་རང་རིག་མ་ཡིན་ཟེར་དགོས་འདྲ་བོ་ཅིག་སླེབས་ཡོད་རེད། མ་རེད། རང་རིག་རེད་ལབ་དགོས་རེད་ད། ངས་གཟུང་རྣམ་དང་འཛིན་རྣམ་མ་རེད། སྤྱིར་བཏང་ཤེས་པ་ཡིན་ན་རང་རིག་ཡིན་དགོས་རེད་ལབ་དགོས་རེད། ཡིན་ན་མངོན་སུམ་བཞི་གི་ནང་གསེས་ཕྱེ་བའི་རང་རིག་དེ་ཡིན་དགོས་ལ་འདི་དགོས་ཡོད་མ་རེད་ཟེར། ད་ངས་ཞིབ་ཆ་གཙོ་བོ་དེ་རེད། ད་འདི་གཟུང་རྣམ་དང་འཛིན་རྣམ་གྱི་ལྡོག་ཆ་ཟེར་གསུངས་འདུག་ར། འཛིན་རྣམ་གྱི་ལྡོག་ཆ་ནས་རང་རིག་ཟེར་བཞག་དགོས་ཡོད་ན་ཤེས་པ་ད་རང་རིག་ཟེར་དེ་རང་གིས་རང་རིག་པའི་ཆ་ནས་རང་རིག་ཟེར་བཞག་དགོས་ཡོད་ན་ཟེར་བ་ར། ལགས་སོ་ལགས་སོ། དེས་ན་ནི་ཤེས་པ་ཡིན་ན་དཔེར་ན་ད་རང་རིག་ཡིན་པའི་ཟེར་ན་དེ་ལྟ་འདོད་མི་འདོད། དཔེར་ན་བུམ་འཛིན་མིག་ཤེས་ཟེར་འོང་དུས་ནི་དེ་འཛིན་རྣམ་གྱི་ལྡོག་ཆ་བཞག་མི་འདོད། ཨ་ནི་གཟུང་རྣམ་གྱི་ལྡོག་ཆ་ནས་བཞག་གི་འདུག་ལབ་པ་ར། དེ་གཟུང་རྣམ་གྱི་ལྡོག་ཆ་ནས་བཞག་བུམ་འཛིན་མིག་ཤེས་འདྲ་བོ་བསམ་བཏང་ཡིན་ན། གཟུང་བའི་ལྡོག་ཆ་ནས་བཞག་གི་འདུག་ཟེར། དེ་གི་ནི་ཤེས་པ་ཡིན་ན་རང་རིག་པའི་མར་གོ་ཤེས་པ་ཡིན་ན་ད་མངོན་སུམ་རང་རིག་མངོན་སུམ་པའི་ནི་ཁྱབ་པ་མེད་པའི་ག་རེ་ཅིག་སྒྲུབ་ཐུབ་འདུག་བྱས་ཙང་ཤེས་པ་ཡིན་ན་རང་རིག་མངོན་སུམ་ལབ་དགོས་མ་རེད་ད་ངས། ཤེས་པ་ཡིན་ན་རང་རིག་ཤེས་པ་ཡིན་ན་མངོན་སུམ་པའི་ཁྱབ་པ་ཟེར་ཐུབ་མི་འདུག་ག་རེ་ཅིག་ཟེར་དུས་ནི། བླ་མ་མི་ཕམ་ག་རེ་གསུང་གི་འདུག་ཟེར་དུས་ནི། ག་རེ་ཟེར་དུས་ནི། ཤེས་ག་རེ་ཟེར་ད་གཟུང་རྣམ་གྱི་ལྡོག་ཆ་ནས་རང་རིག་མ་རེད། འཛིན་རྣམ་གྱི་ལྡོག་ཆ་ནས་རང་རིག་བཞག་ན་ཨ་ནི་ཤེས་པ་ཡིན་ན་རང་རིག་ཡིན་པས་མ་ཁྱབ་པ་ལྟ་བུ་སྣང་ཟེར། དེ་ག་རེ་བྱས་ནས་ནི་ཤེས་པ་ཡིན་ན་རང་རིག་ཡིན་པས་མ་རེད། ཤེས་པ་ཡིན་ན་མངོན་སུམ་ཡིན་པས་མ་ཁྱབ་པ་སྒྲུབ་ཐུབ་མི་འདུག་ལ་ཡིན། བྱས་ཙང་ང་ཚོ་ད་ནི་ལེའུ་གསུམ་པ་ནང་ལ་ད་ང་ཚོ་རང་རིག་མངོན་སུམ་བཤད་ཀྱི་ཡོད་ར། གཟུང་རྣམ་དང་འཛིན་རྣམ་གཉིས་དེའི་ཆ་ནས་ད་འདི་འཛིན་རྣམ་འདི་ལ་རང་རིག་ཟེར་མ་བཤད་ཀྱི་ཡོད་ར། ད་འདི་འཛིན་རྣམ་འདི་ལ་རང་རིག་ཟེར་བཤད་དེ་ད་ཚད་མ་རྣམ་འགྲེལ་ཁོ་རང་ལ་ཐད་ཀར་ག་རེ་འགྲེལ་བཤད་སྐྱོན་ཡང་ཡོང་གི་འདུག་ཟེར་ཡོང་དུས་ཙམ་པ་ཁོ་མངོན་སུམ་ལ་ནི་ད་འགྲེལ་བཤད་སྐྱོན་གནང་གི་འདུག་ཟེར། ད་འདི་འདི་ད་གཟུང་རྣམ་དང་འཛིན་རྣམ་གཉིས་དེའི་ཆ་བས་ད་འཛིན་རྣམ་འདི་ལ་ཨ་ནི་ད་རང་རིག་མངོན་སུམ་དགོས་རེད་མ་གཏོགས་ད་འདི་ཤེས་པ་ཆ་ཚང་ཨ་ནི་ད་འདི་འཛིན་རྣམ་རེད། འདི་རང་རིག་མངོན་སུམ་རེད་ལ་འགྲིག་གི་ཡོད་མ་རེད་ཟེར། ད་མི་ཕམ་གྱི་གཙོ་དགོངས་པ་ཕུགས་གཏད་ས་དེ་མ་དེ་ནི་རྣམ་འགྲེལ་དབང་དུ་ལེའུ་གསུམ་པ། དོན་གྱི་དོགས་སེལ་ནང་དེ་འདྲ་གསུངས་ཡ་ཨ་ནི། ད་འགྲིག་སོང་། མཁན་པོ་བསྟན་པ། ཨོ་ལགས་སོ། ཨོ་ད་ལྟ་རང་རིག་དཔེར་ན་དབང་པོ་མངོན་སུམ་ཉམས་སུ་མྱོང་བའི་གི་རང་རིག་མངོན་སུམ་དེ་ཡིད་ཤེས་ཡིན་གསུངས་སོང་། ད་དེ་ཡིད་ཤེས་ཡིན་ཟེར་བ་གི་བསམ་བློ་གཏོང་ས་འདྲ་པོ་དེ་ག་རེ་ཡོད་རེད། ད་ཁོ་དབང་པོ་ཁོ་དབང་ཤེས་མ་ཡིན་པའི་རྒྱུ་མཚན་འདྲ་པོ་གཅིག་གི་ཐོག་ནས་ཕར་ཡིད་ཤེས་ཡིན་ཟེར་ནས་ད་ག་ཚོད་ཕར་བྲིས་བཞག་རྒྱུ་འདྲ་པོ་ཅིག་རེད་དང་། ཡང་དེ་ལས་ཁྱེད་ཕུགས་འདྲ་པོ་དེ་འདྲ་ག་རེ་ཟེར་རྒྱུ་མཚན་འདྲ་པོ་བསམ་བློ་བཏང་ས་ག་རེ་ཡོད་རེད། ལགས་སོ་ལགས། མཁན་རིན་པོ་ཆེ། ད་ནི་གཙོ་བོ་ངས་བསམ་བཏང་ས་འདྲ་པོ་དེ་འདྲ་རེད་ལ། ད་དེ་ད་སྤྱིར་བཏང་ང་ཚོ་ད་མིག་གིས་མཐོང་ཡ་ནི་ཡོད་མ་རེད། ལག་པ་གིས་ཟིན་ནི་ཡོད་མ་རེད། ད་སོ་སོ་ད་ག་སེ་འབྲི་བྱ་ཡ་དུས་དཀའ་ལས་ཁག་པོ་རེད་དོ། ད་ཡིན་ན་ད་ངས་ཁུངས་གཏུགས་ས་འདྲ་པོ་དེ་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་ད་ནི་ཀུན་བཏུས་ཀྱི་འགྲེལ་པ་ད་ན་དྲི་མ་མེད་པ་ཡང་དག་པར་བདེན་པ་ལ་ཡ་ད་རྒྱལ་བ་དབང་པོ་བློ་གྲོས་ཞབས་ཀྱིས་མཛད་པ་རེད་འདི་གསུངས་འདུག་བ། དེ་དང་ད་ནི་ག་ས་རྒྱན་མཁན་པོ་གིས་ད་ན་ཚད་མ་རྣམ་འགྲེལ་གྱི་རྒྱན་ཅིག་ཡོད་རེད་བ། འོ་འདིའི་ཁ་ཐོག་དེ་ལ། སྤྱིར་བཏང་འདི་ལ་འགྲེལ་བཤད་རྒྱབ་སྟངས་གསུམ་འདྲ་པོ་འདུག་ང་ཚོ་ཚད་མ་ཀུན་བཏུས་རང་འགྲེལ་ཁོ་རང་ཁ་ཐོག་ལྟ་སོང་ཡིན་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་ད་རང་རིག་དབང་པོ་ལ་མི་ལྟོས་པའི་ཕྱིར་རང་རིག་པའི་མངོན་སུམ་མོ་ལ་ཁ་ཐོག་དེ་ཀར་འགྲོ་སྟངས་གཅིག་འདུག་བ། རེད་བ། ད་དབང་པོ་ལ་མི་ལྟོས། ད་འདི་ལ་ད་རྒྱན་མཁན་པོ་གིས་དེ་མ་འགྲེལ་བཤད་རྒྱག་འོང་དུས་རྣམ་འགྲེལ་འདིའི་ཁ་ཐོག་དེ་ལ་ག་ས་ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་ད་དབང་པོ་ལ་མི་ལྟོས་པའི་ཕྱིར་ཡིད་ཀྱི་མངོན་སུམ་མོ་གསུངས་རེད། རེད་བ། འོ་ད་ག་ནང་བཞིན་བྱས་ནས་མི་གིས་ཨ་ནི་ད། ད་རྒྱལ་བ་དབང་པོ་བློ་གྲོས་ཞབས་ཀྱིས་ད་དེ་དུས་ཨ་ནི་ད་དབང་པོ་ལ་མི་ལྟོས་ཟེར་བ་དེ་ཁོ་དབང་པོ་གཟུགས་ཅན་པ་ལ་མ་ལྟོས་པ་རེད་མ་གཏོགས་སྤྱིར་བཏང་དབང་པོ་ལ་རྩ་བ་ནས་མ་ལྟོས་པ་རེད་མ་རེད་པས་ལབ་ན་དེ་མ་རེད་ཟེར། ད་དེ་གསལ་བཤད་སྐྱོན་གནང་གི་འདུག་ད་དེ་ཡིན་དེ་ད་ངས་ག་རེ་རང་རིག་ཟེར་བ་དེ་ད་དེ་ད་ཡིད་ཤེས་དང་ད་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ད་ད་ན་ཡིད་དབང་བཞག་དགོས་འདུག་ལབ་ཡ་དེ་ངས་གཙོ་ཁུངས་གཏུགས་ས་དེ་ཡིན་ལགས་མཁན་པོ། འོ་ལགས་སོ། དེ་ནས་ད་ལྟ། རྣམ་འགྲེལ་ལེའུ་གསུམ་པའི་གནས་སྐབས་ན་དྲན་པའི་རྟགས་ལས་རང་རིག་སྒྲུབ་པ་དང་ཚུལ་གཉིས་གྲུབ་པས་རང་རིག་གྲུབ་པ་ཟེར་གྱི་ད་གཉིས་མཐུན་པ་ཞིག་ནང་སྒྲུབ་ཡོང་གི་འདུག་ཨ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་སྐབས་སུ་ད་དེའི་གནས་སྐབས་ཀྱི་དྲན་པའི་རྟགས་ལས་རང་རིག་སྒྲུབ་པ་དང་ཚུལ་གཉིས་གྲུབ་པས་རང་རིག་གྲུབ་པ་ཟེར་བ་དེ་གི་སྤྱིར་ཤེས་པ་རང་རིག་སྒྲུབ་པ་རེད་དང་དེ་གི་ག་རེ་ད་ཁྱོད་ད་ལྟ་གསུངས་དེ་གི་རང་རིག་མངོན་སུམ་སྒྲུབ་པ་རེད། ད་ལྟ་དེ་སྤྱིར་བཏང་འདི་ཡིན་ས་རེད། ད་འདི་དེ་གཙོ་བོ་འདྲ་བོ་དེ་ད་ཁོ་མངོན་སུམ་བཞིའི་ནང་གསེས་འཇུག་པའི་རང་རིག་ད་རིགས་གཉིས་སླེབས་གཉིས་ཀ་སླེབས་ཀྱི་རེད་ད། རེད་བ། ད་སྤྱིར་བཏང་རང་རིག་སྒྲུབ་པ་ཡང་སླེབས་ཀྱི་རེད། ད་ཁོ་རང་ནས་ག་ས་ད་མངོན་སུམ་བཞི་ཡི་ནང་གསེས་འཇུག་པའི་རང་རིག་སྒྲུབ་པ་ད་གང་ལྟར་གཉིས་ཀ་སླེབས་ཀྱི་འདུག་རེད་བ། ལགས་སོ། ད་འདི། དེ་ད་ལྟ་ང་ཚོ་དབུ་མ་རྒྱན་གྱི་གནས་སྐབས་ན། འདི་གསུངས་ཡོང་གི་འདུག་བྱེ་བྲག་སྨྲ་བའི་གི་རྣམ་པ་ཁས་མི་ལེན་པའི་རྒྱུ་མཚན་བསྟན་ལ་བརྟེན་ནས། ཡུལ་ཤེས་པའི་གི་ཐ་སྙད་ཙམ་ཡང་མི་ཐོབ་པ་བསྟན་པ་དང་། མདོ་སྡེ་པ་གི་རྣམ་པ་ཁས་ལེན་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་ཤེས་པའི་གི་ཐ་སྙད་ཙམ་རུང་བ་བསྟན་པ་དེ་དང་གཟུགས་བརྙན་འདྲ་བས་ན་བཏགས་པ་ཙམ་གྱིས་ཚོར་བ་རུང་ཟེར་བ་དེ་དང་། ད་ལྟ་རྣམ་འགྲེལ་ལེའུ་གསུམ་པའི་གི་གནས་སྐབས་ན་ཨ་ནི་ཚུལ་གཉིས་གྲུབ་པའི་རང་རིག་སྒྲུབ་པ་ཟེར་བ་དེའི་གཉིས་པོ་དེ་དོན་དག་གཅིག་ཏུ་དྲིལ་ན་འགྲིག་གི་རེད་དང་འགྲིག་གི་མ་རེད། ད་ལྟ་འདི་གཉིས་པོ་དེ་རེད་བ། ད་ཁོ་ནི་ད་ཕལ་ཆེར་དོན་དག་ད་གཅིག་ལ་བབ་ལ་ན་ཕལ་ཆེར་མ་འགྲིག་པ་ཡོད་ས་མ་རེད་དྲན་སོང་། དོན་དག་གཅིག་གང་ཁས་ལེན་ཡིན་ལ་ཡིན་པས། རེད་རེད་རེད། ད་ལྟ་རྣམ་ཤེས་བེམ་པོའི་རང་བཞིན་ལས་ཞེས་པའི་སྐབས་སུ་ད་ཚུལ་གཉིས་གྲུབ་པ་དང་། ད་མི་གི་རྣམ་འགྲེལ་ནང་མ་བཤད་དེ་ད་ཁོ་ནི་ད་དོན་དག་གཅིག་པ་འདྲ་བོ་རེད། ལགས་སོ། ད་ཁྱད་པར་མི་འདུག་ཞུ་ཡ་ཡིན། ད་དྲི་བ་གསུམ་པ་དེ་ཡིན། དཔེར་ན་སེམས་ཙམ་པའི་གི་ད་ནམ་རྒྱུན་ང་ཚོ་གི་ཁྱེད་སེམས་ཙམ་པའི་གཉིས་སྟོང་གི་ཤེས་པ་བདེན་པར་གྲུབ་པ་ཁས་ལེན་གྱི་རེད་ཟེར་ནས་ད་དེ་ནམ་རྒྱུན་སྐད་ཆ་ཡོད་རེད་བ་ད། ལགས་སོ་ལགས་སོ། དེ་ཡིན་དུས་སྐབས་སུ་ལས་སེམས་ཙམ་པའི་གི་ལུགས་ལ་གཉིས་སྟོང་གི་ཤེས་པ་གཅིག་པོ་བདེན་པར་གྲུབ་པ་ཁས་ལེན་བསྡད་པ་འདྲ་པོ་ཅིག་རེད་དང་། ཡང་ན་ནི་ཤེས་པ་ཆ་ཚང་དེ་བདེན་གྲུབ་འདྲ་པོ་ཅིག་ཡིན་རེད་དེ་རེད། ག་འདྲ་རེད་དེ་རེད། ད་འདི་རེད་མི་འདུག་མཁན་པོ་ག་རེ་ཟེར་ན་ང་ཚོ་རྣམ་ཤེས་ཙམ་དུ་དེ་ནི་རྟོགས་པར་འགྱུར་ལབ་ཡ་ཅིག་ཡོད་རེད་ལ། དབུ་མ་འཇུག་པ་ད་ཁོ་སེམས་ཙམ་པ་གིས་མ་སྡེ་པ་བཤད་ཡོང་ནས་ཟེར། ད་འདིའི་སྐབས་འདི་ལ་ད་སེམས་ཙམ་པ་གིས་ག་རེ་བཤད་ཀྱི་འདུག་ཟེར་ཡོང་ཙམ་སེམས་ཙམ་པ་ཁོ་རང་ཡིན་ན་ད་ང་ཚོ་གཟུང་བ་ད་གཟུང་བ་དང་འཛིན་པ་རྣམ་པ་གཉིས་ཡོད་རེད། ད་གཟུང་བ་དང་འཛིན་པ་གཉིས་ཀ་ད་སེམས་ཙམ་པ་གིས་ཨ་ནི་ད་མེད་པ་རྟོགས་ཐུབ་ཀྱི་རེད་ཟེར། རེད་བ། ད་མེད་པ་རྟོགས་ཐུབ་ཀྱི་རེད་ཟེར། ད་འདི་ཡིན་འདི་ད་ཁོ་ང་ཚོ་སྤྱིར་བཏང་ཨ་ནི་ད་གཟུང་བ་དང་འཛིན་པ་གཉིས་ཀ་ཨ་ནི་ད་མེད་པ་རྟོགས་ཡོང་འདི་ད་ཁོ་རང་གིས་ཨ་ནི་ད་གཙོ་བོ་སེམས་ཙམ་པ་ཁོ་རང་གིས་ད་གཉིས་སྟོང་གི་ཤེས་པ་རང་རང་སོ་བདེན་པར་གྲུབ་པ་ཡིན་ཟེར་བ་དེ་ཁོ་རང་གིས་ད་གཟུང་བ་དང་འཛིན་པ་གཉིས་དང་བྲལ་བའི་ད་གསལ་རིག་གི་ཆ་གཅིག་ཡོད་རེད། ཨོ་ཡ། འདི་དེ་ཨ་ནི་ད་བདེན་པར་གྲུབ་པ་དེ་ག་རེད་མ་གཏོགས་སྤྱིར་བཏང་ཆ་ཚང་ཨ་ནི་ད་བདེན་པར་གྲུབ་པའི་ཆ་མི་འདུག་ད་འདི་མེད་པ་རྟོགས་ཐུབ་ཀྱི་རེད། ད་ནམ་རྒྱུན་དེ་གསུང་གི་ཡོད་རེད་བ། ད་ཀུན་ཉོན་གྱི་གཞུང་ནང་གསལ་པོ་ཡོད་རེད་བ། ཐལ་བ་སྐྱེས་པ་བོར་ས་རེད་དྲན་གྱི་འདུག་ལགས་སོ། ད་ད་ལྟ་སེམས་ཙམ་པའི་གི་ཤེས་པ་ཆ་ཚང་འདི་བདེན་གྲུབ་ཁས་མ་ལེན་པའི་གི་རྒྱུ་མཚན་དེ་ལ། གཟུང་བ་ཕྱི་རོལ་དོན་དུ་གྲུབ་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་འཛིན་པ་ཟེར་བ་དེ་ཡང་ཡོད་མ་རེད་ཟེར་བ་སྐད་ཆ་ཅིག་སླེབས་ཡོང་གི་འདུག་བ། ལགས་སོ་ལགས། དེ་འདྲ་ཡིན་ན་ཟེར། ད་འཛིན་པ་དེ་མེད་ཡོང་དུས་སྐབས་སུ་ལས། ཨ་ནི་ཁོ་དེ་མྱོང་བྱེད་ཀྱི་རང་རིག་མངོན་སུམ་ཡང་མེད་པར་ཐལ་ཟེར་ན་རིགས་པ་གཅིག་པ་གཅིག་མཚུངས་རེད་མི་འདུག་ད་དེ་གཉིས་པོ་དེ། ད་འདི་མ་རེད་མཁན་པོ། ད་ན་ དཔེར་ན་ད་འདི་ད་བསམ་དང་དཔེར་ན། ད་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་གི་རང་རིག་མངོན་སུམ་ད་མངོན་སུམ་མཐར་ཐུག་པ་དེ་སེམས་ཙམ་པའི་བློ་བདེན་གྲུབ་ཨེ་ཡིན་ཟེར་ན་ཡིན་ཟེར་ཁས་ལེན་དགོས་ཀྱི་འདུག་ཨ། ཨོ་ལགས་སོ། ཁས་ལེན་དགོས་ཀྱི་འདུག་ཨ། ཨོ་ལགས་སོ། ཡིན་ན་དེ་གི་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གི་གཟུང་ཡུལ་དེ་ག་རེ་རེད་ཟེར་ན་བུམ་འཛིན་མིག་ཤེས་རང་བཞག་དགོས་ཀྱི་འདུག་ཨ། དེ་མ་རེད་མཁན་པོ། ད་ན་དེ་མཁན་པོ་དེ་ ངས་འདྲ་འདྲ་ཅི་ད་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གི་གཟུང་བྱ་དེ་བུམ་འཛིན་མིག་ཤེས་བཞག་དགོས་ཡོད་ན། དེ་ནས་དེ་འདྲ་ཡི་གི་བུམ་འཛིན་མིག་ཤེས་ཉམས་སུ་མྱོང་རང་རིག་མངོན་སུམ་ཡང་སེམས་ཙམ་པའི་བདེན་གྲུབ་ཁས་མི་ལེན་པར་ཐལ་ཏེ། ཁྱོད་ཀྱི་ཡུལ་དེ་རང་བཞིན་མེད་པ་ཁས་ལེན་པའི་ཕྱིར་ཟེར་ན། ཨོ་དེ་ད་ག་རང་ཡིན་ཟེར། ད་བུམ་འཛིན་མིག་ཤེས་ཉམས་སུ་མྱོང་བ་རང་རིག་མངོན་སུམ་དེ་སེམས་ཙམ་པའི་བདེན་པར་གྲུབ་པ་སུ་གཅིག་ལབ་མ་རེད། དེ་ཁས་ལེན་མ་རེད། ཨོ་མ་ལེན་ན་ད་སེམས་ཙམ་པའི་ལུགས་ཀྱི་ཤེས་པ་རང་རིག་རང་ས་བདེན་གྲུབ་ཡིན་ཟེར་བ་དེ་ཤེས་པ་ག་རེ་མྱོང་བྱེད་ཀྱི་བདེན་གྲུབ་ཡིན་ཟེར་དགོས་པ་ད། བྱས་ཙང་ད་གིན་མཁན་པོ་འདིས་ཞུས་ཡིན་པ། ད་ན་སེམས་ཙམ་པའི་ལུགས་ལ་ཁོ་རང་གཟུང་བ་དང་འཛིན་པ་གཉིས་དང་བྲལ་བའི་རེད་བ། ད་ཁོ་རང་གི་གྲུབ་མཐའ་ཞིག་གཟུང་འཛིན་གཉིས་དང་བྲལ་བའི་ད་མདོར་ན་ང་ཚོ་ཡེ་ཤེས་ཟེར་ཐ་སྙད་བཏགས་ཡོད་རེད། ད་འདི་སེམས་ཙམ་པའི་ལུགས་ལ་ཡོད་རེད་ལབ་དགོས་རེད། ད་དེ་གཟུང་བའི་ཡུལ་དང་བྲལ། འཛིན་པའི་སེམས་ཡང་བྲལ་བ། ད་ཁོ་མདོར་ན་འཛིན་པ་ཀུན་བྲལ་གྱི་ཤེས་པ་ཅིག་ཡོད་རེད། ད་འདི་ ད་འདི་ཚིག་ཙམ་འགྲོ་ས་རྒན། ད་དེ་ཚིག་ཙམ་འགྲོ་ས་ཡ། ག་རེ་ཟེར་ན་ད་སེམས་ཙམ་པའི་ལུགས་ལ་ཨ་ནི་ཡ་ཤེས་པ་གཉིས་སྟོང་ཤེས་པ་རང་རང་ས་ཟེར་ཡ་དེ་ཁས་ལེན་བྱེད། ལགས་སོ་ལགས་སོ། འོ་དེ་བདེན་པར་གྲུབ་པ་ ད་དེ་འདྲ་ཡི་གི་རང་རིག་མངོན་སུམ་དེ་རང་རིག་ཨེ་ཡིན་ཟེར་ན། ལ། རང་རིག་ཨེ་ཡིན་ཟེར་ན། རེད་རེད་རེད། རང་རིག་ཡིན་རེད་བ། རེད་རེད། ཡིན་འོང་དུས་ཀོ་ད་དེ་འདྲ་ཡི་གི་མྱོང་བྱ་ཤེས་པ་དེ་ག་རེ་བཞག་ཟེར་ན། ད་ད་ག་རང་གཉིས་སྟོང་གི་ཤེས་པ་རང་རང་ས་ཁོ་རང་བཞག་རེད་བ། གཉིས་སྟོང་ཤེས་པ་ཁོ་རང་རང་ས་དེ་མྱོང་བྱེད་ཆ་བཞག་དགོས་བཤད་དགོས་ར། ཁོ་མྱོང་བྱ་དེ་ད་དཔེར་ན་ཁྱོད་རང་གི་ད་ལྟ་ཚོགས་བརྒྱད་པོ་གང་ཡང་ཁས་ལེན་ཐུབ་མ་སོང་ཨ། ཚོགས་བརྒྱད་གང་ཡང་ཁས་ལེན་ཐུབ་མ་སོང་ཨ། ཁོ་མྱོང་བྱ་ཤེས་པ་དེ། འདི་ད་ལྟ་རང་ནི་ མྱོང་བྱེད་ཀྱི་ཤེས་པ་དེ་ཚོགས་བརྒྱད་གང་ཡང་ཁས་ལེན་ཐུབ་མ་སོང་ཨ། མྱོང་བྱ་ཤེས་པ་དེ། ད་ཚོགས་བརྒྱད་གང་རུང་བྱ་ན་འགྲིག་ཡོད་རྒྱུ་རེད་ད་དེ། དེ་ག་རེ་རྒྱག་གིན་ཡ། ད་དབང་ཤེས་ནི་ལོག་མ་སོང་ཨ། འདི་རེད་བ། དེ་དབང་ཤེས་ནི་ལོག་མ་སོང་ཨ། ད་ད། ད་ནི་འདི་གཉིས་སྟོང་གི་ཤེས་པ་རང་རང་སོ་སོ་བ་དེ་རེད་བ་ལ་མཁན་པོ། ད་འདི་ཁོ་རྣམ་པར་ཤེས་པ་ད་ག་རང་ཁས་ལེན་ན་འགྲིག་གི་རེད། ད་སེམས་ཙམ་ལ་ ཨོ་ལགས་སོ། ཚོགས་བརྒྱད་ཀྱི་ནང་ནས། ད་དུས་ཚོད་རྫོགས། ད་མཁན་སློབ་རྣམ་པ་ཆ་ཡིན་ཟེར། ཚེ་དབང་ནོར་བུ། སློབ་ཕྲུག་ལགས་སོ། སློབ་དཔོན་མཆོག་གིས་འདི་རྩོམ་ཤོག་ཤོག་ངོས་བཞི་པ་གི་མ་ཡིག་ཕྲེང་20་གི་ནང་ལ་འདི་འདྲ་འདྲ་བོ་ཞིག་གསུངས་ཤག་ཤེས་པ་གང་དང་གང་ཡིན་ཀྱང་རང་ཉིད་ཀྱིས་རང་ཉིད་རིག་པའམ་རྟོགས་དགོས་པ་དེ་ཡི་ཕྱིར་ཟེར་དེ་འདྲ་འདྲ་བོ་ཞིག་གསུངས་ཤག་ད་མདོར་ན་བུམ་འཛིན་མིག་ཤེས་ཀྱིས་བུམ་འཛིན་མིག་ཤེས་རྟོགས་ཀྱི་རེད་ཟེར་དེ་འདྲ་འདྲ་བོ་གསུངས་པ། ལགས་སོ་ལགས་སོ། ཨ་ནི་ད་དེ་ཡིན་དུས་དོགས་པ་ག་རེ་སླེབས་འདུག་ཟེར་ན། ད་ལྟ་སློབ་དཔོན་རང་གིས་ཡང་འདི་ རྩོམ་ཤོག་ཤོག་ངོས་11་ནང་ལ་ཨ་ནི་ཡུལ་ཅན་དེ་གི་ཡུལ་དེ་དང་དེ་རྟོགས་པ་འདྲ་བོ་ཅིག་ལ་ཕལ་ཆེར་ཡུལ་དང་ཡུལ་ཅན་གྱི་འབྲེལ་བ་དགོས་ཀྱི་རེད་གསུང་ཡ་འདྲ་བོ་དེ་འདྲ་ཞིག་རེད་ཤག་དེ་ནི་དེ་ག་ནང་བཞིན་མི་ཕམ་རིན་པོ་ཆེ་གིས་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ནང་ལ། དེས་ན་བདག་གཅིག་གི་འབྲེལ་བ་མེད་ཕན་ཆད་ཡུལ་མྱོང་བར་མི་འཐད་དེ་གསུང་གི་འདུག་དེ་ཡིན་དུས་ད་བུམ་འཛིན་མིག་ཤེས་ཀྱིས་བུམ་འཛིན་མིག་ཤེས་རྟོགས་ན་མྱོང་བའི་སྒོ་ནས་རྟོགས་སྟངས་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་བུམ་འཛིན་མིག་ཤེས་ཀྱིས་བུམ་འཛིན་མིག་ཤེས་ལ་འབྲེལ་བ་གྲུབ་སྟངས་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་ན་འདི་དྲི་བ་དང་པོ་དེ་ཡིན། ཨོ་ལགས་སོ་ལགས་སོ། དྲི་བ་གཉིས་པ་དེ་ད། གལ་ཏེ་སྲིད་པ། ད་ལྟ་དེ་ཤེས་པ་དེ་གིས་བུམ་འཛིན་མིག་ཤེས་བུམ་འཛིན་མིག་ཤེས་རྟོགས་པ་ཐད་ཀར་དེ་ཁས་ལེན་ཐུབ་ཀྱི་ཡོད་ན། ད་དེ་ངོ་བོའི་དབང་དུ་བྱས་ནས་མ་གཏོགས་ཐད་ཀར་ཁས་ལེན་སོང་བ་ཡིན་ན། ཨ་ནི། ཐལ་བ་ག་རེ་སླེབས་འདུག་ཟེར་ན། མི་རྟག་པ་ལ་ཐེ་ཚོམ་ཞུགས་པའི་བློ་དང་མི་རྟག་པ་མ་རྟོགས་པའི་བློ་ཞིག་ཕལ་ཆེར་སྲིད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན། ཡུལ་དེ་དང་དེ་ལ་མངོན་སུམ་ཡིན་དང་ཕན་ཆོད་ལ། ཨ་ནི་ཡུལ་དེ་དང་བདག་གཅིག་གི་ག་ལ་སོ་འདི་རེད་བ། ག་ལ་དོན་གྱི་རང་གི་ངོ་བོ་ཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟགས་ཀྱང་མ་མཐོང་བྱ་ཡི་ཅི་ཞིག་ཡོད་ཟེར། དེ་དང་ཡུལ་དེ་རང་གང་ལ་འདོད་ཀྱང་རྫས་གཅིག་པའི་གྲུབ་བདེ་རྫས་གཅིག་པ་ཐམས་ཅད་རྟོགས་དགོས་ཀྱི་རེད་གསལ་པོ་གསུང་གི་འདུག་ཨ། དེ་མ་ཟད་ད། ག་ལ་བར་ཟེར་ན་ཡུལ་ཤེས་པ་ཡིན་ནས་བཟུང་སྟེ་རང་ཉིད་ཡུལ་སྣང་བའི་སྣང་བ་ཙམ་ལ་ཚད་མ་ཡིན་དགོས་ཀྱི་རེད་ཟེར་ཏེ་སློབ་དཔོན་རང་གིས་ཡང་མར་འོག་ལ་ལུང་དྲངས་འདུག་ཚད་མ་རྣམ་འགྲེལ་ལེགས་བཤད་སྣང་བའི་གཏེར་ལེའུ་2་པ་ནང་ལ། ལགས་སོ་ལགས་སོ། འོ་ན་རྨི་ལམ་གྱི་སྣང་བ་དང་བདག་ཉིད་ཀྱི་སྣང་བ་ལའང་དེར་ཚད་མར་འགྱུར་རོ་ཞེ་ན། དེར་སྣང་བ་ཙམ་ལ་ཚད་མར་སོང་ཡང་མི་འགལ་ཏེ་རང་རིག་གིས་གྲུབ་པའི་ཕྱིར་རོ་གསུང་གི་འདུག་འོ་ད་འདི་ལ་ཨ་ནི་ག་འདྲས་སུ་ རེད་རེད། ད་ལན་ལྟ་ག་དེ་འཇམ་མགོན་མི་ཕམ་རིན་པོ་ཆེ་ད་ན་ཤེས་པ་གང་དང་གང་གིས་ད་ཡུལ་མྱོང་ཕན་ཆད་དེ་ལ་ད་ངོ་བོ་བདག་གཅིག་གི་འབྲེལ་བ་གྲུབ་དགོས་རེད་ཟེར་བ་དེ་ཁོ་ད་ཚིག་ད་ག་རང་ཡིན་ཞུ་ཡ་ཡིན་རེད་བ། ད་ཡིན་ནའང་ད་ཁྱེད་རང་ནི་ད་བུམ་འཛིན་མིག་ཤེས་ཀྱིས་ཨ་ནི་ད་བུམ་འཛིན་མིག་ཤེས་མྱོང་བསམ། ད་བུམ་འཛིན་མིག་ཤེས་བུམ་འཛིན་མིག་ཤེས་ཁོ་ཐ་དད་ཡོད་མ། ད་འདི་འབྲེལ་བ་ག་འདྲ་གྲུབ་དགོས་རེད་ཟེར་བ་དེ་ད་གཙོ་བོ་འདི་རེད་དོ། ད་འདི་ཡིན་འདི་ད་ད་ན་འཇམ་མགོན་མི་ཕམ་རིན་པོ་ཆེ་ད་ཤེས་པ་གང་དང་གང་གིས་ད་ཡུལ་མྱོང་ཕན་ཆད་ད་འབྲེལ་བ་བདག་གཅིག་གི་འབྲེལ་བ་གྲུབ་དགོས་རེད་ཟེར་བ་དེ་ངས་དེ་འདྲ་ཡིན་ས་མ་རེད་དྲན་གྱི་འདུག་དཔེར་ན་ང་ཚོ་ད་ལྡོག་ཆ་ནས་ད་དེ་ལ་ད་གཟུང་རྣམ་དང་འཛིན་རྣམ་གཉིས་ཕྱེ། ད་དེ་འདྲ་བའི་འཛིན་རྣམ་གྱིས་ཨ་ནི་ད་གཟུང་རྣམ་གྱི་ད་མྱོང་ཕན་ཆད་དེ་ལ་ཨ་ནི་ག་རེ་ད་ཤེས་པ་གཉིས་པོ་ཨ་ནི་ད་འབྲེལ་བ་བདག་གཅིག་གི་འབྲེལ་བ་གྲུབ་དགོས་རེད་ཟེར་བ་དེ་ད་འདིའི་སྒོ་ནས་མར་བཞག་མེད་འགྲོ་ཟེར། ད་ང་རང་གོ་བ་ལེན་ཚུལ་འདྲ་བོ་དེ་འདྲ་ཡིན་ཟེར་ཞུ་ཡ་ཡིན། དེ་ནས་མར་ད་ཁྱེད་རང་གཉིས་པ་དེ་ཨ་ནི་ད་ག་རེ་ད་ངས་ཤེས་པ་དེ་ཚོ་ཆ་ཚང་ཨ་ནི་ད་ཤེས་པ་ཡིན་ཕྱིན་ཆད་དེ་ལ་ད་རང་གི་སྣང་བ་ལ་ད་ཚད་མ་ཡིན་པས་ཁྱབ་ཟེར་ད་དེ་འདྲ་བཞག་འོང་དུས། ད་འདི་གི་ཨ་ནི་ད་ཁྱེད་རང་ལབ་རྒྱུ་དེ་ད་ངས་དེ་འདྲ་རེད། ད་ཤེས་པ་ག་རེ་ཡིན་ནའང་ད་ཁོ་རང་ཨ་ནི་རེད་བ། ད་ཆ་ཚང་ད་རང་གི་སྣང་བ་ལ་ཚད་མ་ཡིན་ཟེར། ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་ན་ཡང་ཁོ་ར་ད་འཇུག་ཡུལ་ལ་ད་ཚད་མ་ཅིག་མ་འགྲོ་ཡོང་དུས་ད་ཁྱེད་རང་གི་ཨ་ནི་ད་ཡར་གསུང་རྒྱུ་དེ་ད་ང་ལ་མི་གི་ཨ་ནི་ད་དོགས་པ་ཏོག་ཙམ་ལྷག་ཐེ་གི་མི་འདུག་ཟེར་ ཨོ་ལགས་སོ། ད་འགྲིག་སོང་། དོགས་པ་ཆུང་ཆུང་ཞིག་ལྷག་སོང་། ད་ཐད་ཀར་ཞུ། བློ་བཟང་བསྟན་འཛིན། ཡུལ་ཤེས་པ་ཡིན་ནས་བཟུང་སྟེ་རང་ཉིད་སྣང་བ་དེ་དང་གྲུབ་བདེ་རྫས་གཅིག་པའི་མི་རྟག་པ་དེ་རྟོགས་པའི་ཁྱད་པར་འདུག་ད་ནམ་རྒྱུན་ང་ཚོ་མི་རྟག་ག་ལ་ཟེར། མི་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ཞིག་རྟོགས་སོང་བ་ཡིན་ན་ད་དེ་ཚད་མ་ཞིག་གཞིར་བཞག་འདྲ་བོ་འགྲོ་གི་འདུག་ཁྱབ་པ་ཁས་ལེན་དགོས། དེ་ཡིན་དུས་ཤེས་པ་ཅིག་ཡིན་ནས་བཟུང་སྟེ་ཨ་ནི་ཡུལ་གང་ཡང་རུང་བ་མི་རྟག་པའི་ལྡོག་པའི་ཁྱད་པར་བྱས་པའི་གསལ་བའི་དབྱེ་བ་ཞིག་རྟོགས་པའི་ཁྱབ་པ་དེ་འགྲོ་ཐུབ་ཀྱི་འདུག་ཟེར། ད་འདི་རིགས་པ་དེ་གཞིར་བཞག་བྱས་པ་ཡིན་ན། འདི་མ་རེད། འདི་མ་རེད། ད་ན་ང་ཚོ་ག་རེ་ད་སྣང་བ་ཡིན་ན་ད་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་བ་དེ་ད་ན་འདི་རེད་བ། དཔེར་ན་ང་ཚོ་དཔེར་ན་བུམ་འཛིན་མིག་ཤེས་ད་དཔེར་ན་རྟོག་པ་ལ་ཆ་བཞག་པ་ཡིན་ན་རེད་བ། ད་རྟོག་པ་འདི་གིས་ད་བུམ་འཛིན་རྟོག་པ་ཁོ་རང་རྟོགས་འོང་དུས་ཙམ་པ་ལ་ད་ཁོ་རང་དང་ཨ་ནི་ད་རྫས་གཅིག་ཏུ་གྱུར་པའི་ཨ་ནི་ད་མི་རྟག་པ་ལ་སོགས་པ་ད་འདི་སྣང་བའི་སྒོ་ནས་རྟོགས་ཐུབ་ན་འདི་རྟོགས་ཐུབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་འདི་ད་འདི་མ་སྐྱོན་འདི་ཆགས་ཀྱི་ཡོད་མ་རེད། ལགས་སོ། ཤོག་ལྷེ་ཨང་གྲངས་5་པའི་ངོས་ལ། རྟོག་པ་ཡང་རང་རིག་པའི་ངོ་བོ་ཉིད་ཡིན་པའི་ཕྱིར་རོ། གཞན་མྱོང་བ་ཡིན་ན་ནི་བདག་ཉིད་མྱོང་བར་མི་འགྱུར་རོ། གཞན་མྱོང་བ་ཉིད་ནི་བདག་མྱོང་བ་མ་ཡིན་ཏེ། རང་དང་གཞན་ཐ་དད་པའི་བདག་ཉིད་ཅན་ཡིན་པའི་ཕྱིར་རོ་ཟེར་འདི་འདྲ་ཅིག་གསུངས་བཞག་དེ་འདྲ་ཡིན་དུས་ད་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་སྔོ་འཛིན་མིག་ཤེས་དང་བདག་ཉིད་ཐ་དད་རེད་བ། ལགས། རེད་རེད་རེད་རེད། ཨོ་ཡིན་དགོས་འདི་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་སྔོ་འཛིན་མིག་ཤེས་མྱོང་གི་མ་རེད་པས། འདི་ག་རེ་གསུངས་ཡིན་ཆེ་དེ་ངོ་བོ་ཐ་དད་རེད་ལབ་ཡིན་པས། ཨོ་དེ་དང་གཞན་རེད་བ། དེ་དང་ཐ་དད་རེད་བ། ཐ་དད་མ་རེད། ངོ་བོ་གཅིག་རེད་ད་ཁོ་ནི། ལེ་མི་ལེ་མི་ཐ་དད་རེད་བ་ཟེར། རང་དང་གཞན་ཡིན་པའི་ཕྱིར་ཟེར་བ་དེ་གཉིས་ཐ་དད་རེད་བ། ངོ་བོ་གཅིག་རེད་བ། ངོ་བོ་གཅིག་ཡིན་ན་ཐ་དད་ཡིན་དགོས་རེད་བ། རེད་རེད་རེད། ཨོ་བྱས་ཙང་ཡིན་དགོས་པའི་སྐབས་སུ་བྱས་ཙང་དེ་ནི་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་སྔོ་འཛིན་མིག་ཤེས་དེ་མྱོང་གི་མ་རེད་པས། དེ་དང་གཞན་ཡིན་པའི་ཕྱིར། ད་དེ་ཙམ་གྱི་སྒོ་ནས་སྔོ་འཛིན་མིག་ཤེས་དེ་དང་གཞན་ཡིན་པའི་ཕྱིར། དེ་ཁྱབ་པ་མེད་པ་ཡིན་ན་འདི་ནང་ལ་གསུངས་བཞག་འདུག་ཁྱེད་རང་གིས་རང་དང་གཞན་ཐ་དད་པའི་བདག་ཉིད་ཅན་ཡིན་པའི་ཕྱིར་ལབ་ནས་དེ་འདྲ་ཅིག་གསུངས་བཞག་འདུག་དེ་དང་གཅིག་ད་ད་ལྟ་ནི་ཁྱེད་ཀྱིས་སངས་རྒྱས་འཕགས་པའི་རྒྱུད་ལ་ཤེས་པ་ཡོད་མ་རེད། ཤེས་པ་ཡོད་མ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་རྟག་པ་རེད་ཟེར་ནས་དེ་འདྲ་ཅིག་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ཕ་གི་ང་ཚོ་བསྟན་པ་ཚད་གྲུབ་ཀྱི་སྐབས་སུ་གསུངས་ཡོང་པའི་སྐབས་སུ་ཚད་མ་བསླུ་མེད་ཅན་ཤེས་པ་ལབ་ནས་དེ་མར་གསུངས་ཡོང་པའི་སྐབས་སུ་འོག་ལ་མར་འགྲོ་ཡོང་པའི་སྐབས་སུ་འགྲེལ་པ་ནང་ག་རྩ་བ་ཡང་དེ་གི་འོག་ལ་ག་རེ་གསུངས། དེ་ལྡན་སྐྱོན་ལྡན་ཚད་མ་ཉིད་གསུངས་ཡོང་པའི་སྐབས་སུ་གོང་དུ་བཤད་མ་ཐག་ཁྱེད་ཀྱིས་ཤེས་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མེད་པས་ཁྱབ་ཟེར་ཅིག་གསུངས་སོང་ཨ། ལགས་སོ་ལགས་སོ། འོ་དེ་ཡིན་ནའང་སངས་རྒྱས་འཕགས་པའི་རྒྱུད་ལ་རྣམ་མཁྱེན་དེ་ད་ཤེས་པ་རེད་བ། ཁྱེད་དྲི་བ་དེ་ཧ་གོ་སོང་། ངས་མར་ལན་འཇོག་ད་དེ་ཁྱེད་རང་མར་དྲི་བ་དང་པོ་དེ་གནད་འགག་ཞེ་དྲག་མེད། འདི་ལ་ལན་རྒྱབ་མ་དགོས་ཅིག་ད་ཐ་མ་དེ་ལ་ད་ངས་སངས་རྒྱས་འཕགས་པའི་རྒྱུད་ལ་ད་ཤེས་པ་ཡོད་མ་རེད་ཟེར་ལབ་ཡ་དེ་ད་འདི་ལ་ད་སྤྱིར་བཏང་ ད་ན་ད་ང་ཚོ་ད་སྤྱིར་བཏང་ང་ཚོ་ད་བློ་གི་རྣམ་གཞག་དེ་བཤད་འགྲོ་བ་ད་གྲུབ་མཐའ་བཞི་གི་ལུགས་ལ་རེད་བ། ད་དེ་ཕལ་ཆེར་བྱེ་བྲག་སྨྲ་བ་དེ་ཕར་ཕུད་ད་རེད་བ། ད་བྱེ་བྲག་སྨྲ་བ་ཕར་ཕུད་ཚར་བའི་རྗེས་ལ་ད་མདོ་སྡེ་པ་ཡན་ཆད་ང་ཚོ་བློ་གི་རྣམ་གཞག་བཤད་ཡ་ཅིག་ཡོད་རེད་བ། ད་དེ་མར་བཤད་ཡོང་ཙམ་པ་སྤྱིར་བཏང་ཁོ་ད་ཐ་སྙད་ཀྱི་ཚད་མ་གཞུང་བྱས་ནས་མར་བཤད་ཡོང་ཙམ་པ་དེ་ལ་སེམས་ཙམ་པའི་གནས་ཚུལ་དང་སྣང་ཚུལ་དེ་འདྲ་ཅིག་འཆད་དགོས་ཟེར་མ་རེད་དྲན་གྱི་འདུག་ད་ག་རེ་བྱས་ནས་ཟེར་ན་ད་ང་ཚོ་ཀུན་མཁྱེན་མི་ཕམ་རིན་པོ་ཆེ་མར་གྲུབ་མཐའ་འཛིན་ནང་ལ་ག་རེ་གསུངས་ཡོད་རེད། མར་དབུ་མ་ཐལ་འགྱུར་བའི་གི་མ་གི་ཨ་ནི་ད་ང་ཚོ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཤད་ཡོང་དུས་ཙམ་པ་ལ་ད་ཡང་དག་ཀུན་རྫོབ་ཀྱི་ད་ན་ང་ཚོ་ད་འཇུག་ཤེས་དྲུག་གི་ཨ་ནི་ད་དམིགས་པ་འདི་མར་བཤད་དགོས་རེད། ད་འདི་བཤད་ཡོང་དུས་ཙམ་པ་ལ་ད་རྣམ་ཤེས་དྲུག་གི་འཇུག་ཚུལ་ནི་ནན་ཏན་སྡེ་པ་དང་མཐུན་ནོ་གསུངས་ཡོད་རེད། ད་འདི་མར་གསུངས་ཡོང་དུས་ཙམ་པ་ང་ཚོ་འདི་རང་རིག་བཞག་ཡང་འདི་ཁོ་ཐ་སྙད་གནས་ཚུལ་དང་སྣང་ཚུལ་དེ་འདྲ་འཆད་དགོས་ས་མ་རེད་ཟེར། ད་སྤྱིར་བཏང་ཁོ་དེ་འདྲ་མ་ ད་གིན་དེ་སློབ་དཔོན་ཡང་ངེད་ཀྱིས་ག་རེ་ཞུས་སོང་ལ། ད་གིན་སློབ་དཔོན་གྱིས་སྐད་ཆ་དྲིས་ཡོང་ཙམ་པ་ལ་བུམ་འཛིན་རྟོག་པ་འདི་གིས་ཨ་ནི་བུམ་འཛིན་རྟོག་པ་ཡོད་རེད་ལབ་སོང་གསུངས་སོང་ར་ལ། ལགས་སོ་ལགས་སོ། བུམ་འཛིན་རྟོག་པ་འདི་གིས་བུམ་པ་འཛིན་ཐུབ་མ་རེད་ལབ་གསུངས་སོང་ལ། རེད་རེད་རེད་ལགས་སོ། བུམ་འཛིན་རྟོག་པ་ཟེར་ཡོང་ཙམ་པ་ལ་བུམ་པ་འཛིན་པའི་ལྡོག་ཆ་ནས་བུམ་འཛིན་རྟོག་པ་ལ་ནི་འཇོག་པ་མ་རེད་པས་ཟེར་གོ། དེ་མ་རེད་ད། དེ་མ་ཡིན་ན་བུམ་འཛིན་རྟོག་པ་འདི་གིས་བུམ་པ་འཛིན་མ་ཐུབ་པའི་རྒྱུ་མཚན་ག་རེ་ཆགས་ཀྱི་རེད། འདི་ཁོ་ལ་འདི་ཞུ་བ་ད་འདི་ད་གསལ་པོ་ཆུ་ན་མ་གཏོགས་ཆུ་ནི་རེད་མི་འདི་ང་ཚོ་ནམ་རྒྱུན་ཤི་མ་ཤི་འཁྲུག་བསྡད་ཀྱི་འདུག་རེད་བ། འདི་ལ་ད་ནམ་རྒྱུན་ཡོངས་གྲགས་ག་རེ་རེད། ད་ང་ཚོ་ཆེ་དྲགས་ནང་ལ་མར་འགྲེལ་བཤད་རྒྱག་ཡོང་དུས་འདི་ལ་ཨུ་ཚུགས་ཞུ་བ་འདི་ཨུ་ཚུགས་རྒྱབ་དགོས་ཀྱི་མི་འདུག་དྲན་གྱི་རེད། ད་འདི་ང་ཚོ་མི་ཕམ་རིན་པོ་ཆེ་དཔེ་གསལ་པོ་རེད། ད་འདི་ག་ཟེར་ན་གལ་སྲིད་དེ་རེད་ད་འདི་རེད་བ། ད་གཙོ་བོ་མི་ཕམ་རིན་པོ་ཆེ་དགོངས་པ་བཞེས་ས་དེ་ག་བ་ཆགས་དགོས་རེད་ཟེར་ཡོང་དུས་ཙམ་པ་ང་ཚོ་ཚད་མ་རྣམ་ངེས་ནང་ལ་ད་རྣམ་རྟོག་དངོས་མེད་སྣང་ཕྱིར་དང་། ཉེ་བར་ལེན་པ་བསླུ་བའི་ཕྱིར་ཟེར། ད་མ་མངོན་སུམ་ལྟར་སྣང་བཤད་ཡོང་དུས་ཙམ་པ་ད་འདི་ཚད་མ་རྣམ་ངེས་ནང་ལ་དཔེ་གསལ་པོ་བཤད་ས་རེད། ད་འདི་མ་གསལ་པོ་བཤད་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ། ད་དེ་ལ་ནི་ད་ང་ཚོ་གལ་སྲིད་བུམ་འཛིན་རྟོག་པ་དེ་ད་བུམ་འཛིན་རྟོག་པ་དེ་གིས་ཨ་ནི་ད་བུམ་པ་དེ་འཛིན་སོང་བ་ཡིན་ན་བུམ་པ་སྣང་དགོས་རེད་ཟེར། རེད་བ། ད་གལ་སྲིད་བུམ་འཛིན་རྟོག་པ་དེ་ད་བུམ་པ་དེ་སྣང་སོང་བ་ཡིན་ན་ད་དེ་འདྲའི་རྟོག་པ་དེ་དངོས་དབང་གིས་འཇུག་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ད་བུམ་འཛིན་རྟོག་པ་དེ་ང་ཚོ་བུམ་པ་སྣང་ཡོད་མ་རེད་ཟེར། ད་དེ་བཤད་གཅིག་པུ་གཅིག་འདི་རེད། ད་གཅིག་འདི་ད་ང་ཚོ་གསལ་བཤད་བྱེད་དགོས་ག་རེ་ཡོད་ལབ་ན་རྒྱ་གཞུང་ནང་ལོགས་ཁོ་རང་ད་ང་ཚོ་བུམ་འཛིན་རྟོག་པ་དེ་ལ་ང་ཚོ་བུམ་འཛིན་རྟོག་པ་ཟེར་བ་དེ་རྗེས་རྗེས་ལ་ད་ཁོ་ཐ་སྙད་མཁས་པ་དེ་ཚོ་སླེབས་བཞག་རྒྱུ་རེད་མ་གཏོགས་རྒྱ་གཞུང་རྩ་བ་ནང་ལ་ཁོ་རང་ཁ་ཐོག་ལྟ་ད་དེ་ལ་ག་རེ་སྤྱི་འཛིན་གྱི་རྟོག་པ་གསུང་གི་རེད། རེད་བ། དེ་ལ་སྤྱི་བློ་ལབ་དགོས་རེད། ད་དེ་ཡིན་དུས་ང་ཚོ་མི་ཕམ་རིན་པོ་ཆེ་དེ་ལ་ག་རེ་གསུང་གི་འདུག་ད་དེ་ལ། མངོན་སུམ་མཐོང་བ་སྔོན་པོ་ལྟ་བུ་འགའ་ཞིག་གི་རྗེས་སུ་དེ་ལྟར་ཤེས་པ་གང་ཡིན་པ་དེ་ནི་སྤྱིའི་དོན་ཅན་གྱི་རྣམ་པར་རྟོག་པའམ། རེད་བ། སྤྱི་དོན་འཛིན་པའི་རྟོག་པ་ཡིན་གྱི་རང་མཚན་འཛིན་པའི་རྟོག་པ་མེད་དོ་ཟེར་ལ་འདི་གསུངས་འདུག་བ། བྱས་ཙང་འདི་ཡིན་དུས་ད་འདིའི་འོག་ལ་ག་རེ་གསུངས་པ་རེད། ད་གལ་སྲིད་རང་མཚན་འཛིན་པའི་རྟོག་པ་ཡིན་ན་ཨ་ནི་རྟོག་པ་དེ་ཡང་སུ་ཡང་འཁྲུལ་སྲིད་ཀྱི་མ་རེད་ལབ་ཡ་དེ་ད་ང་ཚོ་དཔེ་གསལ་པོ་ཡོད་རེད། ད་འདི་ཡིན་དུས་ང་ཚོ་ག་རེ་ད་རྟོག་པ་ཡིན་ན་ད་མཐའ་གཅིག་ཏུ་རང་མཚན་མ་འཛིན་པས་ཁྱབ་ཟེར་ཐག་བཅད་ན་ད་དེ་ལ་གནོད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་འདི་ང་ཚོ་ནམ་རྒྱུན་འཁྲུལ་དགོས་མ་རེད། ནམ་རྒྱུན་ག་རེ་རྗེན་ཅེར་དུ་སྣང་གི་མ་རེད། རྟོག་པ་ཡིས་སྣང་ཟེར་དེ་འདྲ་བཤད་དགོས་ཡོད་མ་རེད། ང་ཚོ་ཁ་ཐོག་ཁོ་རང་རང་མཚན་ཡིན་ན་ག་རེ་མཐའ་གཅིག་རྟོག་པ་ཡིས་མ་སྣང་བས་ཁྱབ། མ་འཛིན་པས་ཁྱབ། དེ་རེད། བུམ་འཛིན་རྟོག་པ་ཟེར་ག་རེ་བྱས་ནས་བུམ་འཛིན་རྟོག་པ་ལབ་རེད་ལབ་ན་ཁོ་བུམ་པའི་དོན་སྤྱི་འཛིན་པའི་ཆ་ནས་ཁོ་ལ་བུམ་འཛིན་རྟོག་པ་ཟེར་བཏགས་ཟེར། ད་དེ་ནས་མར་ཐག་བཅད་ན་ད་མ་འགྲིག་པ་ཡོད་མ་རེད་དྲན་གྱི་འདུག་ཕུར་པ་ཟེར་ན། ཨོ། རྒན་ལགས་ལ་དེ་ནས་དྲི་བ་ཅིག་ཞུ་ཆོག་པ་བྱས། དེ་ནས་ད་ལྟ་དབུ་མ་རྒྱན་ད་ལྟ་བའི་བརྒྱུད་རིམ་ཁྲོད་ནས། ད་དེ་རིང་དྲི་བ་ཅིག་མ་ཞུས་རང་ཞུས་ཅིག་ཆགས་ཡོད་འདུག་དེ་ནས་ད་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཟེར་ཏེ། ད་རྒན་ལགས་ཀྱི་གོ་བ་འདྲ་སེམས་ལ་བཏང་ན་ཤེས་པ་ཡིན་ན་རང་གི་ངོ་བོ་ལ་རང་རིག་ཡིན་པས་ཁྱབ་ཟེར། ད་དེ་ནས་མ་སྐད་ཆ་བཤད་པ་གནད་འགག་དེ་དེ་ལ་ཐུག་གི་འདུག་དྲན་ནོ། དེ་འདྲ་ཡིན་ན་ཤེས་པ་ཡིན་ན་རྟོག་པ་ཡིན་པས། བློ་ཡུལ་རྟོགས་པས་ཁྱབ། ག་རེ་ཟེར་ན་རང་གི་ངོ་བོ་རྟོགས་པས་ཁྱབ་ཟེར་ན། ད་དེ་ཕལ་ཆེར་དེ་གོང་ལ་མང་པོ་ཅིག་དྲི་བ་ཡང་དྲིས་སོང་ལ། འོ་དེ་དེ་ཏག་ཏག་བསྡད་ས་མ་རེད་དྲན་འདུག་ད་དེ་ད་དྲི་བ་ངོ་མ་དེ་དེ་མ་རེད། དེ་གསལ་བཤད་འདྲ་བ་ཡིན། ད་དྲི་བ་ངོ་མ་དེ་དྲིས་ཤོག་ད་དྲི་བ་ངོ་མ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དེ་ནས་དཔེར་ན་ད་ལྟ་དབུ་མ་རྒྱན་ནང་ལ་ད་ལྟ་རང་རིག་བསྟན་པའི་སྐབས་སུ་ལ། དེའི་རང་རིག་གི་རྟོགས་ཚུལ་དེ་ག་རེ་གསུངས་འདུག་ཟེར་ན། གཅིག་པ་ཆ་མེད་རང་བཞིན་ལ། གསུམ་གྱི་རང་བཞིན་མེད་དེ་ཕྱིར། དེས་རང་གིས་རིག་པ་ན། བྱ་དང་བྱེད་པ་དངོས་པོ་མིན། དེ་ཕྱིར་རང་གིས་རིག་པ་ནི། རང་བཞིན་ཡིན་པ་བདག་ཤེས་རུང་ཟེར་གསུངས་འདུག་ལ། ད་དེ་ལྟ་བུ་རང་རིག་གི་ཡུལ་རྟོགས་སྟངས་དེ་དེ་ནས་ག་རེ་ཟེར་ན་བྱ་བྱེད་ཐ་མི་དད་པའི་སྒོ་ནས། ད་བྱ་བ་དཔེར་ན་དེའི་འོག་ལ་ཡང་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཚིག་གསལ་པོ་གསུངས་འདུག་ད་རྡོག་རྡོག་དེ་དྲི་བ། རྡོག་རྡོག་དྲི་བ་དེ་ཡིན། ད་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཟེར་ན་བུམ་འཛིན་མིག་ཤེས་ཀྱི་ཡུལ་ལ་དེ་ནས་བུམ་པ་རྟོགས་པའི་སྐབས་སུ་ལ་བྱ་བྱེད་ཐ་དད་པའི་སྒོ་ནས་རྟོགས་ཀྱི་རེད་མ་རེད། ད་བྱ་བྱེད་ཐ་དད་པའི་ཡོད་རེད་བ། དཔེར་ན་བུམ་པ་དང་བུམ་འཛིན་མིག་ཤེས་དང་དེའི་སྒོ་ནས་དེ་ནས་རྟོགས་པའི་དེ་ནས་བྱ་བ་རྟོགས་ཟེར་ཡ་དང་འོ་ད་དེ་ནས་འདུག་བ། དེ་དང་ནང་བཞིན་བྱས་ན་ཡང་དེ་མཉམ་དུ་དྲི་བ་རང་བཞིན་ལས་ཡོང་འདུག་ག་རེ་ཟེར་ན། ཤེས་པ་ཡིན་ན་རང་གི་ངོ་བོ་བེམ་པོ་མ་ཡིན་པས། རང་གི་ངོ་བོ་རིག་པར་བྱ་བ་རྐྱེན་གཞན་ལ་མ་ལྟོས་པར་ཟེར་ལ་ད། ད་རྒན་ལགས་ཀྱིས་གསུངས་སྟངས་ལྟར་ན་ད་ལྟ་རང་རིག་ཡིན་ན་རྐྱེན་ག་རེ་ཟེར་གོ། ཐུན་མོང་མ་ཡིན་པ་བདག་རྐྱེན་ལ་ངེས་པར་དུ་ལྟོས་དགོས་རེད་ཟེར་བ་ད། ད་དེ་གསུངས་ན་རྐྱེན་གཞན་ལ་ལྟོས་དགོས་མ་རེད། རང་གི་ངོ་བོ་རྟོགས་པ་ལ་རྐྱེན་ག་རེ་ཟེར་ན་བདག་རྐྱེན་དམིགས་བསལ་དང་ལྟོས་དགོས་མ་རེད་ཟེར། ད་དེ་གསུངས་པ་ད་དཔེ། འགག་འགྲོ་གི་འདྲ་བོ་ཅིག་ཏག་ཏག་ཆགས་འགྲོ་འདུག་འདི་ལ་གསལ་བཤད་གནང་རོགས་བྱེད། མར་ད་ན་འདི་རེད་དོ། བྱ་ན་བྱ་དང་བྱེད་པའི་དངོས་པོར་མིན་ཟེར་བ་དེ་རེད་བ། ད་གཙོ་བོ་ད་ན་འདི་གང་འདི་ག་རེ་གསུང་གི་ཡོད་རེད། ད་ན་མཁན་ཆེན་ཞི་བ་འཚོ་ཡིས་ད་ཤེས་པ་གང་ཤེས་པ་གཟུང་བ་དང་འཛིན་པ་ཡང་དག་པར་འདས་པ་གསུང་གི་འདུག་བ། དེ་གང་གཟུང་བ་དང་འཛིན་པ་ཡང་དག་པར་འདས་པ་ཟེར་འོང་བསམ་པ་ལ། ད་ཁྱེད་རང་སེམས་ཙམ་པ་ཁྱེད་རང་གིས་ད་དེ་འདྲ་བའི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་བ་དེ་དེ་འདྲ་བའི་ད་བདེན་པར་གྲུབ་པ། ད་ཡང་དག་པར་གྲུབ་པ། ད་བདེན་པར་གྲུབ་པ་ལབ་ན་དེ་དཀའ་ལས་ཁག་པོ་རེད། ད་ཡང་དག་པར་གྲུབ་པ་ཅིག་ཁས་ལེན་ཡོད་དོ། ད་ཡང་དག་པར་གྲུབ་པ་དེ་ད་དེ་འདྲའི་ཡང་དག་པར་གྲུབ་པའི་ཤེས་པ་དེ་ལ་ད་དེ་འདྲ་ཡང་ད་རིག་བྱ་རིག་བྱེད་སྒོ་ནས་ད་རྟོགས་པ་དེ་ཡང་ད་རིག་གི་ལབ་ན་རིག་གི་ཡོད་མ་རེད། ཡིན་ནའང་ད་ཐ་སྙད་དུ་སྤྱིར་བཏང་ཨ་ནི་ད་དེ་འདྲའི་འདྲ་བོ་ཅིག་མ་ཡིན་པ། སྤྱིར་བཏང་ཨ་ནི་ང་ཚོ་རིག་བྱ་རིག་བྱེད་སྒོ་ནས་ཐ་སྙད་ མ་པ་དེ་རང་རིག་གི་ཡུལ་རྟོགས་ཚུལ་སྟོན་གྱི་རེད་ལ། རང་རིག་གི་ཡུལ་རྟོགས་ཚུལ་ག་ལ་འཐེན་གྱི་ཡོད་རེད་ལ་དེ། བྱས་ཙང་འདི་ལབ་པ་རེད། ད་ཁྱེད་རང་བྱས་ཙང་དེ་འདྲའི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་འདྲའི་བདེན་པར་གྲུབ་པ་ཅིག་དེ་སོང་བ་ཡིན་ན། དེ་འདྲའི་ཤེས་པ་ཆ་མེད་པ་རང་བཞིན་གྱིས་ད་དེ་འདྲའི་ཅིག་བདེན་པར་གྲུབ་པ་ཡིན་སོང་བ་ཡིན་ན། ད་དེ་འདྲའི་ཡང་ད་རང་རིག་གི་ཡང་ད་རིག་བྱ་རིག་བྱེད་ཟེར་བ་དེ་འཐད་ཀྱི་མི་འདུག་ཟེར། ད་འདི་མ་བཀག་གི་ཡོད་རེད་ད། རེད་བ། ཡིན་ནའང་ད་མ་གི་ཨ་ནི་ཐ་སྙད་དུ་མ་བཞག་འོང་དུས་ཙམ་པ་ལ། ད་ཐ་སྙད་དུ་རང་ལུགས་དེ་ལ་དེ་འདྲའི་ཡང་ད་སྤྱིར་བཏང་ཨ་ནི་ཐ་སྙད་ཀྱི་རྣམ་གཞག་བཤད་འོང་དུས་ཙམ་པ་ལ། ཨ་ནི་ད་མྱོང་བྱ་དང་མྱོང་བྱེད། ཨ་ནི་ད་འཇལ་བྱ་ལ་སོགས་པ་གི་སྒོ་ནས་ཨ་ནི་ད་ཐ་སྙད་ཁ་ཅིག་ནས་བཞག་ན་ད་སྐྱོན་ཡོད་མ་རེད་ཟེར། མ་དེ་གི་ས་བཅད་ཁོ་ན་མ་གསལ་པོ་ཅིག་མ་བསྟན་གྱི་ཡོད་རེད་བ། འོ་ལགས་སོ། ད་དུས་ཚོད་རྫོགས་སོང་། དེ་ནས་སློབ་ཕྲུག་ཁ་ཤས་ཀྱིས་དྲི་བ་བཀོད་ཡ་རག་མ་སོང་། དགོངས་འགལ་མེད་པ་ཞུ། ད་མཇུག་སྡོམ་ཅི་ཞིག་ཞིག་ད་མ་ད་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ཟེར་དེ་ང་ཚོ་རང་རིག་གི་སླེབས་ཀྱི་འདུག་བ། དེ་ཡོང་དུས་ད་ཤེས་པ་རང་རིག་རང་གསལ། ཤེས་པ་ཐམས་ཅད་རང་རིག་རང་གསལ་ཡིན་ཟེར་ཡ་དེ་ངའི་བསམ་ཚུལ་རེད་ད། ཁོ་རང་བེམ་པོ་ལ་རྡོག་ཙམ་གྱི་གསལ་རིག་ཙམ་ལ་རང་རིག་ཟེར་རེད་མ་གཏོགས། ང་ཚོ་ཁོ་རང་ཡུལ་མྱོང་བའི་རང་རིག་རང་གིས་རང་མཐོང་བའི་རང་རིག་དེ་ཕལ་ཆེར་ངས་དེ་འདྲ་ཡིན་ས་མ་རེད་དྲན་གྱི་འདུག་དེ་གཅིག་བྱས། ད་མ་འདི། དེ་ནས་ད་གིན་སེམས་ཙམ་པ་གིས་མངོན་སུམ་བཞི་གི་ནང་ནས་རང་རིག་དང་གཟུང་འཛིན་གཉིས་སྟོང་ཤེས་པ་གཉིས་དེ་གཉིས་ངས་ཁ་ཁ་ཡིན་གྱི་རེད་བསམ་གྱི་འདུག་གཟུང་འཛིན་གཉིས་སྟོང་ཤེས་པ་ལབ་དུས་ཤེས་པ་མཐར་ཐུག་དེ་ལ་ཤེས་རེད་བ། ཁོ་ག་རེ་ཟེར། མངོན་སུམ་བཞི་གི་རང་རིག་མངོན་སུམ་ལབ་དུས་སྤྱིར་བཏང་ཁོ་རང་ཤེས་པ་རང་རིག་དེ་ལ་ཤེས་རེད་མ་གཏོགས། གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་ལ་ཕལ་ཆེར་ཤེས་ཀྱི་མ་རེད་དྲན་གྱི་འདུག་དེ་ནས་དེ་གཅིག་རེད། ང་ཚོ་དེ་ནས་ཁ་དྲོ་རང་རིག་བཀག་ཟེར་ཡ་དེ་ང་ཚོ་མུ་པ་རིན་པོ་ཆེ་དེ་གསུངས་རེད་བ། སེམས་ཙམ་པའི་གི་འདོད་པ་ལྟར་དུ་རང་རིག་དེ་འདྲས་ཅིག་མེད་ཟེར་གི་རེད་མ་གཏོགས། སྤྱིར་བཏང་རང་རིག་མེད་པ་བཀག་གི་མ་རེད། སྤྱིར་བཏང་ང་ཚོ་གྲུབ་མཐའ་གང་ངེས་ཀྱི་གོ་བ་ལེན་ཚུལ་རེད་ད། བཀག་འོང་དུས་འོག་མ་འོག་མ་གི་འདོད་པ་དེ་དེ་འགྲིག་གི་མ་རེད་ཟེར་ནས། ད་ག་རེ་ཟེར། གྲུབ་མཐའ་འོག་མ་ད་གཞན་ཤེས་འདོད་མཁན་རང་གི་མཚན་ཉིད་དང་དེ་འདྲའི་འདོད་མཁན་དེ་འདྲའི་ཅིག་ཡོད་མ་རེད་ཟེར་གི་རེད་མ་གཏོགས། སྤྱིར་བཏང་ང་ཚོ་མཐོང་དུས་གཟུགས་སྒྲ་ཚང་མ་མེད་ཟེར་གི་མ་རེད། ང་ཚོ་བོད་ཀྱི་རྩ་བ་ཤེས་རབ་ནང་ན་མ་བཀག་འོང་ར། རྐྱེན་བཞི་ཡོད་མ་རེད་ཟེར། སྤྱིར་བཏང་རྐྱེན་བཞི་ཡོད་རེད་བ། དེ་ཡིན་ན་དངོས་པོ་སྨྲ་བ་ནང་བཞིན་གྱི་དེ་འདྲའི་གི་རྐྱེན་དེ་འདྲའི་ཁོ་རང་རྫས་སུ་གྲུབ་པ་དང་ངོ་བོ་གྲུབ་པ་དེ་འདྲའི་གི་རྐྱེན་ཅིག་ཡོད་ན། དེ་ནི་རྒྱུ་རྐྱེན་ལས་སྐྱེ་བ་འཐད་གི་མ་རེད་ཟེར་ཡ། འོ་ད་དེ་འདྲ་ཞིག་ནས་ཤེས་ཀྱི་འདུག་བ། དེ་ཡོང་དུས་ད་ག་རེ་ཟེར། ཀུན་གཞི་མེད་ཟེར་ཡ་འདྲ་དང་རང་རིག་མེད་ཟེར་ཡ་དེ་ཚོ་ཚང་མ་སེམས་ཙམ་པའི་འདོད་པ་ནང་བཞིན་དེ་འདྲའི་ཅིག་མེད་ཟེར་གི་རེད་མ་གཏོགས། སྤྱིར་བཏང་དེ་ཚོ་ཚང་མ་མེད་པའི་དོན་དེ་ཕལ་ཆེར་སླེབས་དགོས་ས་མ་རེད་དྲན་གྱི་འདུག་ངས། ང་རང་གི་བསམ་ཚུལ་རེད་ད། དེ་ཡོང་དུས་ང་ཚོ་གྲུབ་མཐའ་ལ་མ་ལྟ་དུས་ཧ་གོ་གི་འདུག་གང་མང་གང་མང་དེ་འོ་མ་བཀག་འོང་དུས་ཁྱེད་རང་དེ་འདྲའི་འདོད་ན་སྐྱོན་འདི་བབས་དགོས་རེད། དཔེར་ན་ག་རེ་སེམས་ཙམ་པ་གིས་རྡུལ་ཕྲན་འགོག་པའི་རིགས་པ་བཀོད་འོང་དུས། ད་ཁྱེད་རང་རྡུལ་ཕྲན་བདེན་པ་གྲུབ་ནས་གྲུབ་ཀྱི་ཅིག་ཆ་བཞག་འོང་དུས་ཆ་ཡོད་དམ་མེད། ཤེས་པ་སྐད་ཅིག་ཤེས་འོང་དུས་དེ་ཅིག་བདེན་པ་གྲུབ་པ་ཆ་ཡོད་དམ་མེད་ཟེར་ཡ། འོ་ད་དེ་འདྲ་ཞིག་ནི་བཀག་འདུག་དེ་བཞིན་དུ་དབུ་མ་ད་ག་རེ་རྟོག་གེ་འབར་བ་ནི་ར། གལ་སྲིད་སེམས་ཙམ་པ་ཚུར་རང་ག་རེ་ཟེར། གཉིས་སྟོང་གི་ཤེས་པ་དེ་ཁོ་ནས་དང་དུ་ཡོད་ན། དེ་ནི་དེ་བཞིན་ཉིད་ལ་དམིགས་པའི་ཕྱིར། སངས་རྒྱས་དམིགས་མེད་མིན་ཕྱིར་ཏེ། དེ་བཞིན་ཉིད་ལ་དམིགས་པའི་ཕྱིར་ལབ་རོ། སངས་རྒྱས་དམིགས་པ་མེད་པ་མ་ཡིན་པར་ཐལ། གཟུང་འཛིན་གཉིས་ཀྱིས་སྟོང་གི་ཤེས་པ་ལ་དམིགས་པའི་ཕྱིར་ལབ་འོང་དུས། གཟུང་འཛིན་གཉིས་སྟོང་གི་ངོ་བོ་གྲུབ་པ་དེ་འདྲ་ཅིག་ཡོད་ན་དམིགས་རེད་ཟེར་ཡ་འདྲ། འོ་ད་དེ་འདྲ་ཞིག་ནི་མ་བཀག་འོང་འདུག་བཀག་སྟངས་ང་ཚོ་སྤྱིར་བཏང་ང་ཚོ་རྩ་བ་ཤེས་རབ། ཤེས་རབ་ལེའུ་ནང་གསུངས་ར། ང་ཚོ་སྤྱིར་བཏང་གཟུགས་སྒྲ་དེ་ཚོ་མེད་ཟེར་གི་མེད། འོ་ན་འཇིག་རྟེན་པ་དེ་ག་རེ་བྱེད་གི་ལ། ཁྱོད་རང་ཚོ་འདོད་པའི་གི་ནང་བཞིན་གྱི་དེ་འདྲས་ཀྱི་ཡོད་མ་རེད་ཟེར་གི་རེད་མ་གཏོགས། སྤྱིར་བཏང་གཟུགས་སྒྲ་ཁྱོན་མེད་ཙམ་ཟེར་གི་ཡོད་མ་རེད་ཟེར། འོ་ད་དེ་འདྲས་ཀྱི་བཀག་འོང་དུས་ངས་གི་ད་གོ་བ་ལེན་ཚུལ་དབང་དུ་བཏང་ན། ད་འོ་མ་འོ་མ་བཀག་ཡ་དེ་གྲུབ་མཐའ་རང་གི་འདོད་པ་དེ་འདྲས་ཀྱི་ཡོད་མ་རེད་ཟེར་ནས་གཙོ་བོ་ཞིག་བཀག་གི་རེད་མ་གཏོགས། སྤྱིར་བཏང་ཤེས་བྱ་ལ་ཚུལ་དུ་ཙམ་ནི་ཡོད་མ་རེད་ཟེར་དེ་འདྲས་ཀྱི་ཕལ་ཆེར་ཡིན་ས་མ་རེད་དྲན། འོ་ད་ང་རང་གི་བསམ་ཚུལ་ཟེར་གི་མ་རེད། རྨོངས་ཆ་ན་དེ་འདྲས་ཅིག་ད་དེ་རིང་དེ་ནས་འོ་དྲི་བ་དྲིས་ལན་དང་ཚང་མ་ཡག་པོ་བྱུང་སོང་། དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། འོ་ལགས་སོ།